ཚོགས་འདུ་མུ་མཐུད་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་ཕེབས་བཞིན་པ་རེད། སྤྱི་འཐུས་ཚེ་དབང་རིག་འཛིན་ལགས་མུ་མཐུད་རོགས་གསུང་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་ད་ལྟ་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་ཡ་བོད་མི་སྒེར་ལངས་ཐེངས་60་པ་སྲུང་བརྩི་དང་འབྲེལ་བའི་ཐོག་ནས་མགྲོན་འབོད་ཞུས་པ་ནང་བཞིན་གྱི་ཕར་ཆེད་བཅར་ཞུས་བྱས། ཨ་ནི་ཕ་གིར་ལ་ཡ་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཕ་གིར་ལ་ཡ་སོ་སོའི་གི་བྱེད་དགོས་ཡ་དང་། འདི་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་གཞུང་ཚབ་ཁང་ལ་ཡ་བཅར་བྱས། ཨ་ནི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་ཞུས་ནས། ད་ཅི་ངས་གོང་དུ་ཞུ་ཡས་ཀྱི་ལྷག་མ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཁེ་ན་ཌ་ལ་ཡ་ང་རང་ཚོ་བོད་མི་མང་པོ་ཅིག་དཔལ་ལྡན་ཚོགས་གཙོ་མཆོག་travel document གི་གནས་སྟངས་ཅིག་བར་ལ་ཡ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཁོ་རང་ཚོ་རྒྱ་གར་ལ་ཡ་ཚུར་ཡོང་པའི་སྐབས་ལ་ཡ་ཨ་ནི་travel document འདི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ཐོངས་མཆན་ཞུ་དགོས་ཡོད་དུས། འདི་དང་འབྲེལ་བའི་ཐོག་ནས་ད་ལྟ་སྐུ་ཚབ་ཆེན་མོ་ལ་ཡ་སོ་སོའི་ངོས་ནས་དེ་སྔ་ད་ལྟ་ཁོ་རང་ཚོའི་ངོས་ནས་རྒྱབ་སྐྱོར་གནང་གི་ཡོད་པ་དང་། འདི་ལ་ཡ་མཐུན་འགྱུར་གནང་གི་ཡོད་པ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་སྔར་ལྷག་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་སོ་སོའི་ངོས་ནས་འབོད་སྐུལ་ཞུས་པ་ཡིན། ད་རེས་ད་ལྟ་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ཁེ་ན་ཌ་ལ་ཡ་ཡོད་པའི་བོད་མི་ཚོ་ད་ལྟ་travel document ཡོད་མཁན་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་རྒྱ་གར་གཞུང་ཚབ་ཁང་ནས་ཨ་ནི་སྔར་ལྷག་མཐུན་འགྱུར་གནང་སྐྱོང་ཡོང་བའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབོད་སྐུལ་ཞུ་རོགས་གནང་ཞེས་བྱས་སོ་སོའི་ངོས་ནས་ཞུ་གི་ཡོད། ད་འདི་དང་མཉམ་དུ་ལ་ཡ་ད་ལྟ་ཁ་སང་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་Asia Reassurance Act སྒང་ལ་ཡ་གསུངས་ཚར་བ་རེད། དེ་འདི་སོ་སོའི་ངོས་ནས་དམིགས་བསལ་ཞུ་ཡ་མེད། ད་ཡིན་པའི་ནས་སྤྱི་ཡོངས་ནས་ད་ཕྱི་དྲིལ་ལས་ཁུངས་ཞེས་བྱས་ང་ཚོ་ལབ་པའི་སྐབས་ཡ་ད་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡ་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཅིག་ལས་དོན་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་དུས། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་ལྟའི་ཆ་ལ་ཡ་ང་ཚོའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་གནས་སྟངས་གནས་བབ་ཅིག་ག་འདྲས་ཡོད་རེད། ད་ང་རང་ཚོ་ཚང་མས་གི་མང་ཆེ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡ། གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡ་ད་ཅིག་སོ་སོའི་གི་ད་ཅིག་སྐད་ཆ་ཉན་བསྡད་པའི་སྐབས་ཡ་སྐད་ཆ་ཁག་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། ཏིས་ཅིག་ང་རང་ཚོ་ཅིག་ཞན་ཆ་ཡོད་པའི་གི་སྐད་ཆ་འདྲ་བོ་ཅིག་རིགས་ཅིག་སོ་སོའི་ངོས་ནས་གོ་ཡོང་གི་འདུག་དེ་ཡིན་དུས་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ང་རང་ཚོའི་གི་ལྷག་པར་དུ་གྲོས་ཚོགས་ར་བའི་གི་སྡིངས་ཆ་རྩ་ཆེན་པོ་འདི་འདྲས་ཅིག་སྒང་ནས་ང་ཚོ་གི་མར་སྐད་ཆ་བཤད་པའི་སྐབས་ཡ། མང་ཚོགས་རེད། ལྷག་པར་དུ་རྒྱ་ནག་གཞུང་ལ་ཡ་ང་ཚོ་ངོས་ནས་བརྡ་ལན་སྤྲད་ཡ་འདི། ཨ་ནི་ང་ཚོ་ལ་ཡ་སྙིང་སྟོབས་ཡོད་པ། ང་ཚོ་ལ་ཡ་ལྷག་བསམ་ཡོད་པ། ང་ཚོ་ལ་ཡ་བདེན་པ་ཡོད་པ། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་positive messaging འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ངས་ཚང་མ་ལོག་ལ་ཡ་ཨ་ནི་འདི་ཐུགས་ལ་ཡ་འཇགས་པའི་ཐོག་ནས་བཀའ་མོལ་གནང་ཐུབ་ན་ཡག་པོ་འདུག་ཅེས་ཅེས་འབོད་སྐུལ་ཞུ་ཡ་དང་། ཨ་ནི་ང་རང་ཚོ་གི་གནས་སྟངས་འདི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལ་ཡ་བདེན་པ་ཡོད་རེད། དེ་ཡིན་དུས་ག་ལ་ཡ་བདེན་པའི་གི་རིན་ཐང་དེ་ཉི་མ་ཉི་མ་ནས་ཅིག་ག་རེ་ཟེར་དགོས་རེད། ཆེ་རུ་འགྲོ་ཡ་མ་གཞི་ཆུང་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ད་ཨ་རི་གཙོས་པའི་གི་ཕྱི་རྒྱལ་ད་ལྟ་ཅིག་ད་རྒྱལ་ཁབ་ཆེ་ཁག་མང་པོ་ཅིག་གིས་ང་ཚོ་ལ་ཡ་རྒྱབ་སྐྱོར་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ག་ལ་ཡ་ང་ཚོའི་ངོས་ནས་རྒྱ་ནག་ལ་ཡ་སྟོབས་ཤུགས་དང་རྒྱ་ནག་ལ་ཡ་དམག་དཔུང་ག་ཚོད་ཡོད་མིན་ལ་མ་ལྟོས་པའི་གི་ང་རང་ཚོའི་གི་ལས་ཀ་དེ་ང་ཚོའི་གི་འགན་འཁྱེར་བྱས་མདུན་སྐྱོད་བྱས་པ་ཡིན་ན། ཨ་ནི་ཡག་པོ་ཅིག་ཡོང་ཡ་ཅིག་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་ཞུ་གི་ཡོད། འདི་ཡིན་དུས་ག་ལ་ཡ་ཨ་ནི་ཅིག་ང་རང་ཚོ་ཚང་མས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྱུང་འགྱུར་རྒྱལ་སྤྱིའི་སྒང་ལ་ཡ་ཨ་ནི་རྒྱལ་སྤྱིའི་གི་འགོ་ཁྲིད་དང་ཁོ་རང་ཚོ་ཐུག་པའི་སྐབས་ཡ་ཨ་ནི་གདེང་ཚོད་ཆེན་པོའི་ཐོག་ནས་བོད་ཀྱི་བདེན་དོན་འདི་ཞུ་གཏུག་བྱེད་ཐུབ་ཡ་དང་། འདི་ལ་ཡ་རྒྱབ་སྐྱོར་འཚོལ་ཐུབ་ཡ་དང་། ཨ་ནི་འདི་གས་འདི་ཆ་ཚང་བརྒྱུད་ནས་བོད་ཀྱི་བདེན་དོན་སེལ་ཐུབ་ཡ་གི་ཚང་མས་ཀྱི་དགོངས་པ་བཞེས་བྱས་མདུན་སྐྱོད་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་འདི་གཅིག་དེ་འདྲ་སོ་སོས་ཀྱི་ཞུ་ཡ་འདོད་པ་བྱུང་། ད་ད་ལྟ་ལངས་པའི་ཞོར་ལ་ཡ་སོ་སོའི་ངོས་ནས་གནད་དོན་གཅིག་འདི། ཉེ་ཆར་ད་ལྟ་ཕལ་ཆེར་ཚང་མས་ཀྱི་གཟིགས་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡ། ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་ཁོ་རང་གིས་བལ་ཡུལ་ལ་ཡ་ད་ལྟ་ཕ་གིར་ཕེབས་པའི་སྐབས་ཡ་ཉི་མ་གཉིས་གསུམ་གྱི་གནས་ཚུལ་རེད། ཉི་མ་གཉིས་གསུམ་སྔོན་གྱི་གནས་ཚུལ་རེད། དེ་ཡིན་དུས་ག་ལ་ཡ་ཁོ་རང་གིས་ཕ་གིར་ལ་ཡ་ད་ལྟ་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་མཇལ་བའི་ཐོག་ནས་ཨ་ནི་བོད་ག་རེ་ཟེར་དགོས་རེད། བལ་ཡུལ་ལ་ཡ་ཡོད་པའི་ང་རང་ཚོ་བོད་མི་ཚོ་ལ་ཡ་དཀའ་ངལ་ཡོང་གི་ཡོད་པ་འདི་ཐོག་ལ་ཡ་ཁོ་རང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བལ་ཡུལ་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཞལ་བཞེས་གནང་ཡ་འདི་ཨ་ནི་བོད་མི་ཕར་བོད་ལ་ཡ་ཕྱིར་ལོག་མ་བྱས་ཀྱི་ཞལ་བཞེས་གནང་བའི་གནས་ཚུལ་ཅིག་ཡོད་རེད། འདི་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་གོ་སྐབས་འདི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་མཆོག་ལ་ཡ་བཀའ་དྲིན་ཆེ་ཞེས་ཅིག་ཞུ་ཡ་དང་། ཨ་ནི་ཚང་མས་ཀྱི་མཁྱེན་གསལ་རེད། ད་ཟླ་ཉིན་དེ་བ་ཅིག་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་ད་ལྟ་ཆོས་སྡེ་ལྷན་ཚོགས་ཀྱི་ཚོགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་རིའི་གི་སྲིད་འཛིན་གཞོན་པ་ད་ལྟ་མའིག་པེན་སི་དང་ད་ག་ནང་བཞིན་གྱི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་ཁོ་རང་ཚོའི་ངོས་ནས་བོད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཡིན་དུས་ག་ལ་ཡ་དེ་གས་དེ་ང་རང་ཚོ་ཚང་མ་ཨ་ནི་ཅིག་ད་ལྟའི་སྲིད་གཞུང་གི་ངོས་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་ཅིག་ངོས་འཛིན་ཞུ་དགོས་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ནག་མཉམ་དུ་ལ་ཡ་ད་ལྟའི་ཆ་ལ་ཨ་རིའི་གཞུང་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ ཨ་ནི་ད་ལྟའི་གི་སྲིད་གཞུང་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཡ་ད་ཅིག་མ་དགའ་མཁན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་སྲིད་གཞུང་གི་སློབ་སྟོན་པ་གནད་འགག་ཆེ་བ་པི་ཊར་ན་ཝ་རོ་ལྟ་བུ་རེད། ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱ་ནག་ལ་ཡ་མཐའ་གཅིག་ཏུ་མ་དགའ་མཁན་དེ་འདྲ་རེད། དེ་ཡིན་དུས་ག་ལ་ཡ་དེ་ཚོའི་གི་གནས་སྟངས། ད་གནས་སྟངས་གཞན་གཅིག་དེ་ད་ལྟ་སི་ཊིབ་བྷེ་ནན་ཁོ་རང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་སྲིད་གཞུང་ལ་ཡ་ཡོད་མ་རེད་མ་གཏོགས་ཨ་ནི་རྒྱ་ནག་གཞུང་ལ་ཡ་དངོས་གནས་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་གནས་སྟངས་དེ་ག་དེ་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་ང་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་གོང་དུ་དགོངས་འཆར་གསུངས་པ་རེད། ཨ་ནི་གོ་སྐབས་དམ་འཛིན་བྱེད་དགོས་ཡ་དང་ཨ་ནི་གོ་སྐབས་དམ་འཛིན་བྱེད་པའི་ཐོག་ནས་ཨ་ནི་ཅིག་བོད་ཀྱི་བདེན་དོན་གསལ་ཐུབ་ཡ་ཅིག་གནང་དགོས་རེད་ཞེས་ཅིག་གསུངས་པ་རེད། དེ་ཡིན་དུས་ད་རེས་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ཕྱི་འབྲེལ་ལས་ཁུངས་ཀྱི་ཟུར་བཀའི་སྔོན་ཇུས་ཀྱི་ནང་ལོགས་ནས་ཆབ་སྲིད་འབྲེལ་བའི་ལས་དོན་དཔྱད་པ་དང་ཆད་པ་སྐོར་ལ་ཞུ་ཆོག་ཅིག་ལས་བྱེད་ཀྱི་ཟབ་སྦྱོང་གོ་རྟོགས་ལས་གཞི་དང་ཨ་ནི་ཡར་རྒྱས་དཔྱད་ཞིབ་ཀྱི་ལས་གཞི་ཞེས་ལས་གཞི་གཉིས་ཅིག་འདི་ནང་ལ་བཀོད་གནང་བཞག་ངའི་བསམ་པ་འདི་ཧང་སང་ཡག་པོ་ཞིག་མཐོང་སོང་། ད་ཡིན་ནའི་ཁ་གསལ་པོ་མེད་པ་ཅིག་འདི་ཕྱི་འབྲེལ་ལས་ཁུངས་རང་ཆེད་དུ་ཡིན་པ་ཡིན་ན་ལྷན་ཁང་ཆ་ཚང་ལ་ཁྱབ་པ་ཅིག་ཡིན་པ་ཡིན་ན་ཚོད་དཔག་ཐེབས་ཀྱི་མི་འདུག་ཡིན་པ་ཡིན་ན་དངུལ་འབོར་དེ་བལྟས་པ་ཡིན་ན་ཕལ་ཆེར་ཕྱི་འབྲེལ་ལས་ཁུངས་རྐྱང་པ་ཆེད་དུ་འདི་ལས་གཞི་དེ་མེད་འགྲོ་བསམ་བྱུང་། ད་ཕྱི་འབྲེལ་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་དེ་ལས་བྱེད་ཞུ་མཁན་ཁོ་རང་ཚོ་འདྲ་བོ་ཆ་བཞག་ན་ཧང་སང་ཡའི་ཕྱག་ལས་གལ་ཆེན་པོ་ཞིག་གནང་གི་ཡོད་རེད། ཁོ་རང་ཚོ་སྲི་ཞུ་བའི་ངོ་བོ་ཐོག་ནས་ཞུས་པ་ཡིན་ནའི་རེད། ཉམས་ཞིབ་པའི་ངོ་བོ་ཐོག་ནས་ཞུས་པ་ཡིན་ནའི་རེད། ད་གསར་འགོད་པའི་ངོ་བོ་ཐོག་ནས་ཞུས་པ་ཡིན་ནའི་རེད། གང་ལྟར་ལས་འགུལ་བའི་ངོ་བོ་ཐོག་ནས་ཞུས་པ་ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གལ་ཆེན་པོ་ཞིག་གནང་མཁན་ཅིག་དང་། ལྷག་པར་དུ་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཕྱག་ལས་གནང་མཁན་ཅིག་བོད་མི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཡོད་པའི་ཐོག་ནས་ཨ་ནི་ཕྱི་ལོགས་ལ་བཀའ་མོལ་གནང་མཁན་ཆགས་བསྡད་ཀྱི་ཡོད་ཙང་ཁོ་རང་ཚོ་གི་ཕྱག་ལས་གནང་ཕྱོགས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཚོ་དགོངས་དག་ཁོ་རང་ཚོ་ཆེད་དུ་ཆེད་མངགས་དེ་འདྲས་ཀྱི་ལས་འཆར་ཅིག་གོ་སྒྲིག་གནང་ཡ་དེ་ལེགས་གསོལ་ཅིག་དང་བྱས་ཙང་དེ་ལ་ཐུགས་རྗེ་ཆེ་ཞུ་ཆོག་པ་ཅིག་འདི་ནང་བཞིན་ལས་བྱེད་ཀྱི་ཟབ་སྦྱོང་གོ་རྟོགས་ནང་ལོགས་ལ་ད་ཅི་ངས་སྔོན་ཞུས་པ་ནང་བཞིན་རེད། བཙན་བྱོལ་བོད་གཞུང་ལ་ཡ་རྒྱ་ནག་གཞུང་ངོས་ནས་ད་ལྟ་སྐབས་སུ་བབས་པའི་དཀའ་ངལ་བཟོ་སྟངས་འདྲ་མི་འདྲ་མང་པོ་བཟོས་ཡོང་གི་རེད། ཕྱག་སྦྲེལ་ཆུང་འདིའི་ཐོག་ལ་བཀའ་མོལ་གནང་སོང་། དྲ་རྒྱ་གི་ཐོག་ནས་ང་རང་ཚོ་དཀའ་ངལ་ཞེ་པོ་བྱུང་གི་རེད། ལྷག་པར་དུ་གཞུང་འབྲེལ་མ་ཡིན་པ་ནང་ལོགས་ཡིན་པ་ནི་རེད། དྲ་རྒྱ་གི་ཐོག་ནས་ང་རང་ཚོ་ལ་དྲ་འབུ་བཏང་ཡས་དང་འདིའི་གི་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དྲ་འབུ་གི་དཀའ་ངལ་དེ་དེ་འདྲའི་འདྲ་བོ་ཅིག་རེད་ཟེར་བྱས་བཞག་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་མུ་མཐུད་ནས་དཀའ་ངལ་སྤྲད་ཡ་ཅིག་རེད་ཤག་ལྷག་པར་དུ་ལས་འགུལ་བ་ཚང་མ་ལ་དཔེ་དྲ་འབུ་གི་དཀའ་ངལ་ཞིག་ད་དཔེ་ལོ་ལྟར་རེ་ཡོང་ཡོང་བ་འདྲ་བོ་ཅིག་རེད། བྱས་ཙང་འདི་འདྲ་བོ་ཡིན་ན་ང་རང་ཚོ་གཞུང་འབྲེལ་མ་ཡིན་པ་འདྲ་བོ་གི་སྐུ་ཚབ་འདྲ་བོ་ཅིག་ཡིན་པ་ན་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་པ་དྲ་རྒྱ་གི་དོ་དམ་ཐོག་ལ་ཕྱག་རོགས་གནང་མཁན་ཆགས་བསྡད་ཀྱི་འདུག་ཡང་བོད་མི་སྒྲིག་འཛུགས་ནང་ལོགས་ནས་ཡང་འདིའི་ཐོག་ལ་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པ་ག་རེ་ཞུ་དགོས་རེད་དགོངས་དག་ཕྱི་འབྲེལ་གྱི་ལས་ཁུངས་ཀྱི་ཕྱག་ལས་གནང་མཁན་ཁོ་རང་ཚོ་ལ་ཡང་དྲ་རྒྱ་གི་དོ་དམ་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ག་ཟབ་སྦྱོང་གནང་བའི་ནང་ལོགས་ལ་འདིའི་ཐོག་ལ་བྱུང་བ་ཡིན་ན་ངས་ཐུགས་ཕན་གསོས་པོ་བྱུང་གི་རེད་བསམ་གྱི་འདུག་ག་རེ་ཞུ་ན་འདིའི་ནང་ལོགས་ཕྱག་ལས་གནང་མཁན་ནང་ལོགས་ནས་ཁོ་རང་ཚོའི་ངོས་ནས་ལས་འགུལ་བའི་ཕྱག་ལས་ངོ་བོ་ཞིག་ཐོག་གནང་གི་ཡོད་ཙང་ཁོ་རང་ཚོ་ལ་འདིའི་དཀའ་ངལ་སྤྲད་མ་སྲིད་པ་ཅིག་མ་རེད། བྱས་ཙང་འདིའི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ཐུགས་སྣང་ཅིག་གནང་ཐུབ་པ་ཡིན་ན་དགེ་མཚན་ཅིག་ངའི་ངོས་ནས་མཐོང་གི་འདུག་འདི་ནང་བཞིན་ཡར་རྒྱས་ཀྱི་དཔྱད་ཞིབ་ཀྱི་ལས་གཞི་ཞིག་གསུངས་གནང་ཤག་འདི་སྤྱི་བཏང་ནས་ལྷན་ཁང་ག་རེ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཅིག་ག་བ་ཡིན་པ་ཡིན་ནའི། དེའི་གི་གནས་སྟངས་ག་འདྲ་ཆགས་ཡོད་ན་ཟེར་བྱས་དཔྱད་ཞིབ་གནང་ཡས་དེ་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་དེའི་དཔྱད་ཞིབ་གནང་དུས་ང་རང་ཚོ་ནང་ལོགས་ནས་མ་ཡིན་པ་ཕྱི་ལོགས་མི་ཞིག་གིས་བལྟས་བྱས་འདི་གནས་སྟངས་ག་འདྲ་ཆགས་བསྡད་ཤག་ཨ་ནི་ཕྱིར་ཡར་རྒྱས་འགྲོ་ཡས་ཆེད་དུ་ང་རང་ཚོ་ངོས་ནས་ཕྱག་ལས་ག་རེ་ག་རེ་གནང་དགོས་འདུག་དེ་རང་ཚོ་དེ་ཚོ་དཔྱད་ཞིབ་གནང་བའི་ཐོག་ནས་ཡང་ག་རེ་ཞུ་དགོས་རེད། ད་5་དང་50་ནང་ལོགས་ཀྱི་བསམ་ཚུལ་ཞུ་བ་ནས་གང་ལྟར་ལོ་50་གནས་ཐུབ་ཡ་ལ་ང་ཚོས་ཀྱི་ག་འདྲས་བྱེད་འོས་འདུག་དེ་ཚང་མ་ཡང་དཔྱད་ཞིབ་ཐོག་ནས་ཧང་སང་ཐུགས་ཕན་གསོས་པོ་བྱུང་གི་རེད་བསམ་གྱི་འདུག་འདི་ནང་བཞིན་ད་ལྟ་ཕྱི་དྲིལ་ནང་ལོགས་ནས་ད་ལྟ་བརྙན་འཕྲིན་ཚན་པའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། ཡང་དེའི་གི་འགྱུར་བ་ནང་ལོགས་ལ་ཕྱིའི་དངོས་པོའི་ཐོག་ནས་ཡར་རྒྱས་བཏང་ཡོང་དུས་ཡང་དེའི་གི་ལས་བྱེད་ཁོ་རང་ཚོ་ལ་ཡང་ནང་ཐོག་ནས་ཁོ་རང་ཚོ་ཁྱད་ཆོས་འདྲ་བོ་ཅིག་དཔེར་ན་སོ་སོ་སི་ཀིལ་ག་འདྲས་བྱས་ནས་ཌེ་ཝེ་ལོབ་བྱེད་དགོས་ཡོད་མེད་དེའི་ཐོག་ལ་ཡང་ཐུགས་སྣང་ཅིག་གནང་བ་ཡིན་ན་དགེ་མཚན་ཅིག་ཡོད་རེད་བསམ་པའི་བསམ་འཆར་ཆུང་ཆུང་ཅིག་ཕུལ་ཆོག་ཅིག་འདི་ནང་ལོགས་ནས་ང་རང་ཚོའི་ངོས་ནས་ངས་མགོ་མ་ཚོས་པ་ཅིག་ག་རེ་ཡོད་ཞུས་པ་ན་འདི་ནང་ལོགས་ལ་ཁ་པར་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་རྒྱུའི་གི་ལས་འཆར་ཟེར་ཅིག་བཀོད་ཤག་འདི་ལས་འཆར་དེ་ག་འདྲས་རེ་ཞིག་ཡིན་པ་ན་ཚོད་དཔག་ཞིག་ཐིག་མ་སོང་། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་རྒྱུ་གསུངས་དུས་བོད་ནང་ལོགས་ལ་ཡར་རྒྱས་བཏང་ཡ་ཆེད་དུ་ཡིན་པ་ན། བཙན་བྱོལ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་ཆེད་དུ་ཡིན་པ་ན་ཚོད་དཔག་ཞིག་ཐིག་མ་སོང་། བྱས་ཙང་དེའི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་ཕྱག་སྦྲེལ་ཁ་ཤས་ཀྱིས་དེའི་ཐོག་ལ་བཀའ་མོལ་གནང་སོང་། སྤྱིར་བཏང་བྱས་ན་འདི་ནང་ལོགས་ལ་བཀའ་འཁྲོལ་རྒྱབ་གཉེར་དངུལ་འབོར་བཅས་ཡོད་མ་རེད། དེ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་གོ་རྟོགས་ཀྱི་ལས་གཞི་སྐོར་ལ་ཅིག་མང་པོའི་བཀའ་མོལ་ཅིག་གནང་ཡོང་སོང་། ད་ང་རང་ཚོ་གྲོས་ཚོགས་ནང་ལོགས་ནས་དེ་སྤྱི་མོས་ལ་བབས་པའི་སྲིད་བྱུས་རེད་ཟེར་བྱས་དེའི་གི་བཀའ་མོལ་ཐོག་ནས་ད་ལྟ་བར་དུ་ དབུ་མའི་ལམ་གྱི་གོ་རྟོགས་ཀྱི་ལས་གཞི་ག་རེ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ནས་འདི་ལ་རྒྱབ་སྐྱོར་གནང་རྐྱང་གནང་དགོས། ད་ལྟའི་གནང་བཞིན་པ་རེད། མུ་མཐུད་གནང་བཞིན་པ་རེད། ད་ལྟ་དངུལ་འབོར་འདི་ད་ག་རེ་ཞུ་བ་ནས་ག་རེ་ག་ཚོད་བཀའ་འཁྲོལ་ཞུ་བ་ཡིན་ན་ད་ག་རང་གནང་རོགས་གནང་ཟེར་བྱས་ང་རང་ཚོ་ངོས་ཞུ་གི་ཡོད་རེད་བ། བྱས་ཙང་འདི་ངའི་ངོས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདིའི་ཐད་ལ་ང་རང་ཚོས་སྲིད་བྱུས་ཀྱི་ངོ་སྤྲོད་ཅིག་གནང་ཡོང་དུས་སྲིད་བྱུས་རང་གི་ངོ་བོ་ཐོག་ནས་ངོ་སྤྲོད་ཅིག་གནང་ཐུབ་པ་ཡིན་ན་དགེ་མཚན་མཐོང་གི་འདུག་རེད་བ། བྱས་ཙང་སྲིད་བྱུས་དེ་གནས་བབ་ག་འདྲ་རེད་ཤག་འགྲེལ་བཤད་གནང་མཁན་ཁོ་རང་ཚོ་ངོས་ནས་གནས་སྟངས་ག་འདྲ་རེད་ཤག་ཨ་ནི་ཐོག་མ་དེ་ངས་གལ་ཆེ་ཤོས་དེ་བོད་ཀྱི་ལོ་རྒྱུས་ཀྱི་ངོ་སྤྲོད་བྱེད་དགོས་འདི་མཉམ་པོ་ཧང་སང་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ཞུས་པ་ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་སྐུ་ཚབ་ཡིན་ཟེར་བྱས་མར་བཀའ་མོལ་གནང་མཁན་མང་པོ་ཡོད་དུས་ཁོ་རང་ཚོས་ཀྱི་ལོ་རྒྱུས་ནོར་བ་འགྲེལ་བཤད་རྒྱག་ཡ་དང་དབུ་མའི་ལམ་གྱི་སྲིད་བྱུས་འདི་ག་རེ་ཞུ་དགོས་རེད། ཆུང་ཆུང་ཞེ་པོ་ཅིག་བཟོས་བྱས་ག་རེ་ཞུ་དགོས་རེད། ད་འདི་ཞུ་བས་ན་མ་འགྲིག་པ་ཟེར་གལ་མི་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད་ཟེར་བྱས་ད་ག་རང་ཐོག་ནས་འདི་ལ་ལྷག་འགྲེལ་བཤད་མ་འགྲོ་མཁན་འདྲ་བོ་ཅིག་ང་རང་ཚོ་གནད་ཡོད་མི་སྣ་ནང་ལོགས་ནས་དབུ་མའི་ལམ་འདི་ང་མགོ་ཚོས་ཀྱི་མེད་གསུངས་བྱས་དེ་འདྲ་གསུང་མཁན་དེ་འདྲ་བྱུང་ཡོད་རེད། བྱས་ཙང་ང་ཚོ་དབུ་མའི་ལམ་གྱི་གོ་རྟོགས་དེ་ཡིན་གཅིག་དགོས་འདུག་ཁ་ཡོད་ལག་ཡོད་དབུ་མའི་ལམ་དེ་ག་རེ་ཡིན་པ་སྲིད་བྱུས་དེ་ངོ་སྤྲོད་ཁ་གསལ་པོ་ཞེ་པོ་ཞིག་དགོས་འདུག་ཨ་ནི་འགོ་བཙུགས་གནང་དུས་ང་རང་ཚོ་གནད་ཡོད་མི་སྣ་ནང་ལོགས་ནས་དབུ་མའི་ལམ་འདི་ངོ་སྤྲོད་ཅིག་འགོ་བཙུགས་ཐུབ་པ་ཡིན་ན་ཧང་སང་ངས་དགེ་མཚན་ཡོད་རེད་བསམ་གྱི་འདུག་མ་གཏོགས་ཡང་ཕྱི་ལོགས་ལ་ཕེབས་བྱས་དབུ་མའི་ལམ་གྱི་ངོ་ཚབ་བཟོ་འདྲ་ཞིག་ཕེབས་བྱས་ཡང་འགྲེལ་བཤད་ཕར་འཐེན་ཚུར་འཐེན་མི་མང་ནང་ལོགས་ལ་དཀྲུག་དཀྲུག་ཐད་ཀྱི་འགྲེལ་བཤད་རྒྱག་ཡོང་དུས་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་ཙང་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་གསུངས་པ་ནང་བཞིན་དབུ་མའི་ལམ་གྱི་བོད་མི་སྒྲིག་འཛུགས་ཀྱི་ག་རེ་ཞུ་དགོས་རེད། གྲོས་ཚོགས་ནང་ལོགས་ལ་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་དུས་དེ་ལག་བསྟར་གནང་མཁན་བཀའ་ཤག་ཆགས་བསྡད་ཀྱི་ཡོད་རེད། འདི་གི་འགྲེལ་བཤད་སྐྱོན་མཁན་བཀའ་ཤག་ཆགས་བསྡད་ཀྱི་ཡོད་ཙང་འགྲེལ་བཤད་མཐིལ་ཕྱིན་པ་ཅིག་དོན་དག་ཡོད་པ་ཅིག་འདི་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཕར་འཐེན་ཚུར་འཐེན་དེ་ཚོ་ལ་ཡང་མཉམ་པོ་གསལ་བཤད་གནང་ཐུབ་པ་ཡིན་ན་མི་མང་ནང་ལོགས་ལ་མགོ་ཚོས་ཡས་ལ་དགེ་མཚན་བྱུང་གི་རེད། འདི་ནང་བཞིན་འདི་ལ་གཞི་བཞག་པའི་ཐོག་ནས་ང་རང་ཚོའི་ངོས་ནས་ད་རྒྱ་གི་གྲོགས་པོ་ཞུ་ནས་མ་འགྲིག་པ་ཁྱེད་མི་འདུག་ཁོ་རང་ཚོ་ལ་གསལ་བཤད་བྱས་ལ་ཧང་སང་ཁེ་ཕན་བྱུང་གི་རེད་བསམ་པའི་འདི་ངས་བསམ་ཚུལ་ཞུ་ཆོག་པ་ཞིག་ཐུགས་རྗེ་ཆེ། དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་གྱི་ཟུར་བཀོད་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་དང་བསམ་ཚུལ་ཅིག་བཤད་ཡོད། ཁ་ཤས་བཤད་ཡོད། སྤྱིར་བཏང་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དེ་ད་གཙོ་བོ་ཕྱི་དྲིལ་གྱི་ཕྱི་འབྲེལ་དང་ཕྱི་དྲིལ་གྱི་འགན་དེ་གཉིས་ཆ་རེད། དེའི་ནང་ལོགས་ནས་ཕྱི་དྲིལ་དྲིལ་བསྒྲགས་ཀྱི་འགན་དེ་ལོ་ཁ་ཤས་ནང་ལོགས་ལ་གང་ལ་གང་འཚམ་ཡར་རྒྱས་ཕྱིན་སོང་། དེ་ཚོ་ཡག་པོ་ཞེ་དྲག་རེད། ང་ཚོ་བོད་གཞིས་བྱེས་གཉིས་ཀྱི་མགྲིན་ཚབ་པ་ཡིན། སྒྲིག་འཛུགས་དེ་དེ་གསུང་གི་ཡོད་རེད། དུས་གང་ལ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ཁག་ཕྱི་དྲིལ་གྱི་འོག་ན་ནི་གསར་འགྱུར་བརྒྱུད་ལམ་གྱི་སྡེ་ཚན་ཟེར་ན་རེད། ད་ཁོ་བརྒྱུད་ལམ་ཁ་ཤས་ཅིག་ཡོད་རེད། དེ་ཚོ་ཚང་མ་གང་ལ་གང་འཚམ་ཡར་རྒྱས་ཕྱིན་སོང་། ད་ག་ནང་བཞིན་སོ་ཤལ་སྤྱི་ཚོགས་བརྒྱུད་ལམ་དེ་ཡང་མང་པོ་ཅིག་ད་ལྟ་བེད་སྤྱོད་གཏོང་དང་གཏོང་བཞིན་པ་རེད། དེ་ཚོ་ཡང་ཡག་པོ་རེད། གལ་ཆེན་པོ་རེད། ད་ལྟ་གི་དུས་ཚོད་ལ། ཡིན་པ་ཡིན་ན་གནས་ཚུལ་གཅིག་ག་འདྲ་ཡོང་གི་འདུག་ལབ་པ་ཡིན་པ་ན། ང་ཚོས་དྲིལ་བསྒྲགས་བྱེད་དུས་སྒང་ལ། ཕྱི་དང་ནང་གཉིས་ཆ་གི་ནང་དེ་གལ་ཆེ་འཛིན་གི་ཡོད་གི་རྣམ་པ་གཅིག་ཡོང་གི་འདུག་ཕྱི་གི་སྐད་ཡིག་དང་ནང་རང་གི་སྐད་ཡིག་གཉིས་ཀ་གི་ཡང་རང་གི་སྐད་ཡིག་དང་། ཕྱི་གི་མི་དང་རང་གི་སོ་སོ་གི་མི་གཉིས་ཀ་ཡང་སོ་སོ་གི་མི་དེ་གལ་ཆེ་འཛིན་པ་དང་དྲིལ་བསྒྲགས་ཆེ་བྱེད་གི་ཡོད་གི། དེ་འདྲའི་གི་སྤྱི་ཚོགས་མཐོང་ཚུལ་འདུག་ད་སོ་སོ་ན་དེ་འདྲ་ཞིག་མཐོང་སོང་། དེ་འདུག་སྒང་ལ་དེའི་ཁ་ཕྱོགས་དེ་ཕྱི་ལ་བསྐོར་ཡ་དང་། དེ་གལ་ཆེན་པོ་རེད་ཞེས་ཞུ་གི་ཡོད། ད་ག་ནང་བཞིན་སྤྱི་ཚོགས་བརྒྱུད་ལམ་དྲིལ་བསྒྲགས་ལས་ཁུངས་ངོས་ནས་སྔོན་མ་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཅིག་ཞུ་རྒྱུ་བྱུང་། སྤྱི་ཚོགས་བརྒྱུད་ལམ་ཁ་ཤས་ཡོད་ཟེར་ནས་དེའི་མིང་ཐོ་སྤྲད་སོང་། དེ་ཚོ་གི་ལས་ཀ་བྱེད་ཕྱོགས་ཧ་ལས་པ་ད་ག་རེ་ལབ་དགོས། དབྱིན་ཇི་བྱས་པ་ཡིན་ན་ཨེག་ཊིབ་རེད། ཧང་སོང་བ་བཏང་གི་འདུག་ཡིན་པ་ཡིན་ན་དེ་ད་ག་རང་རེད། ང་ཚོ་བོད་སོ་སོ་གི་ནང་ཁུལ་གྱི་ཅིག་བྱེད་པ་དང་། ཨ་ནི་ཡར་མར་ཕེབས་ཡ་དང་བཀའ་སློབ་གནང་ཡ་དེ་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ཕར་ཕྱི་ཕྱོགས་དང་རྒྱལ་སྤྱིའི་སྟེང་དང་ཡང་ན་རྒྱ་ནག་ག་འདྲ་ཅིག་བྱེད་ཀྱི་ཡོད་ན་བསམ་ནས་དེའི་ཚོར་བ་དེ་བྱུང་སོང་། དེ་འདུག་སྒང་ལ་དེ་ཚོ་དེ་ཅིག་ཕྱི་ཕྱོགས་བྱེད་ཡ་དེ་གལ་ཆེར་གཏོང་དགོས་འདུག་བསམ་ཚུལ་དེ་ཅིག་ཞུ་ཡ་ཡིན། གཉིས་པ་དེ། ད་ལྟ་དྲིལ་བསྒྲགས་ཀྱི་རྒྱ་ཡིག་སྡེ་ཚན་དེ་ད་ལྟ་ སྤྱིར་བཏང་ངོ་མ་ནས་ཡང་དེའི་སྒང་ལ་སོ་སོ་ཡིན་ན་དེའི་སྒང་ལ་སྐད་ཆ་བཤད་བསྡད་ཡིན་ཅིག་ཡིན། ང་ཚོ་གི་ཁ་གཏད་ས་གཙོ་བོ་དེ་རྒྱ་ནག་རེད། རྒྱ་ནག་དེ་ད་ལྟ་IT་ད་ལྟ་བརྡ་འཕྲིན་གྱི་སྟེང་ནས་ཤུགས་ཆེན་པོ་ཞེ་པོ་རེད། དེ་འདུག་སྒང་ལ་དེའི་སྒང་ལ་ཤུགས་ག་ཚོད་ཅིག་སྐྱོན་ཐུབ་ཀྱི་ཡོད་ན། དཔེ་བཞག་པ་ཡིན་པ་ན་ང་ཚོ་ད་ལྟ་ང་རང་གི་མཐོང་སྟངས་བྱས་པ་ཡིན་ན་སྤྱི་ཚོགས་བརྒྱུད་ལམ་མང་པོ་ཅིག་འདུག་དབྱིན་ཇི་དང་བོད་ཡིག་གི་ནང་ལོགས་ལ། རྒྱ་ཡིག་གི་ནང་ན་ག་ཚོད་ཅིག་ཡོད་ན་དེ་དྲི་བ་དེ་ཡིན། སྤྱི་ཚོགས་བརྒྱུད་ལམ་སོ་ཤལ་ནེཊ་ཝོརཀ་ག་ཚོད་ཅིག་བེད་སྤྱོད་བཏང་གི་ཡོད་ན། རྒྱ་ནག་ལ་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཧ་ལས་པ་ཤུགས་ཆེན་པོ་རེད། གཞུང་འབྲེལ་གྱི་བརྒྱུད་ལམ་མ་བལྟས་ན་སྤྱི་ཚོགས་བརྒྱུད་ལམ་དེ་ཤུགས་ཆེན་པོ་རེད། སྤྱི་ཚོགས་བརྒྱུད་ལམ་གྱི་ང་ཚོ་རྒྱལ་སྤྱིའི་ཐང་ན་གང་ཡོད་པ་དེ་ཁོ་རང་ཚོ་ཡོད་རེད། ད་དམིགས་སུ་བཀར་ཞུས་པ་ཡིན་པ་ན་དཔེ་བཞག་པ་ཡིན་པ་ན་ང་ཚོ་ད་ལྟ་ངོ་དེབ་དང་ད་ལྟ་ཊུ་ཝི་ཊར་དང་དེ་འདྲའི་མང་པོ་ཞིག་ཡོད། རྒྱ་ནག་ག་ད་ག་རང་ཡོད་རེད། དེ་འདྲའི་ང་ཚོས་ག་ཚོད་ཅིག་བེད་སྤྱོད་གཏོང་ཐུབ་ཀྱི་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་ན་གྲངས་ཀ་ག་ཚོད་ཅིག་ཡོད་ན་དེ་ཅིག་གསུང་རོགས་བྱེད། དཔེ་བཞག་ན་རྒྱ་ནག་ག་ཡིན་པ་ན་ཝེ་པོ་ཟེར་ཡ་འདྲ་བོ། ཡུ་ཁུ་ཟེར་ཡ་འདྲ་བོ། ཨ་ནི་ཝུ་ཡོ་ཟེར་ཡ་འདྲ་བོ། དེ་འདྲའི་ད་ལྟ་ལའི་ཧྥུ་སྒང་ནས་རྒྱལ་སྤྱི་གི་སྟེང་ན་སྐད་གྲགས་ཆེན་པོ་འགྲོ་གི་ཡོད། དེ་འདྲའི་རྒྱ་ནག་ལ་འདུག་དེ་འདྲའི་གི་ཚོགས་པ་ང་ཚོས་བཙུགས་ཡ་དང་ཨ་ནི་དྲིལ་བསྒྲགས་བྱེད་ཡ་རྒྱ་ཡིག་དང་དེ་འདྲའི་སྒང་ནས་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད། སྤྱིར་བཏང་དྲིལ་བསྒྲགས་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་དེ་ད་ལས་བྱེད་མ་རག་པའི་དཀའ་ངལ་ཡོད་རེད། སྔོན་མ་བཀའ་ཤག་ཡིན་ན་དེ་སྲིད་དཔལ་ལྡན་སྲིད་སྐྱོང་མཆོག་སྐུ་ངོ་ནས་ན་གསུངས་སོང་། ཡིན་ན་ཐབས་ལམ་གཞན་པ་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལ་དངུལ་ཕར་བཏང་ནས་མི་ལ་ལས་ཀ་སྤྲད་ནས། དེ་འདྲའི་གི་ལམ་ཁ་མང་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ན་ནིང་ཅིག་ལ་ཨ་ནི་ཡིག་སྒྱུར་གྱི་ཅིག་དེ་འདྲའི་སྤྱི་ཚོགས་ནང་ལ་ཅིག་བྱེད་ཡ་ཅིག་རྒྱ་ཡིག་ནས་ཚུར་བསྒྱུར་ཡ་གི་ཅིག་སྔོན་ཅིག་ནང་ནས་མཐོང་སོང་། ད་ལྟ་ཡིན་ན་དེ་ཚོ་ཡིན་ན་ཡང་ཤུགས་ཆེ་རུ་བཏང་ཡ་གི་ལམ་ཁ་ཡོད་རེད། དཔེ་བཞག་པ་ཡིན་པ་ན། གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ནས་ཡིག་སྒྱུར་ཡི་གེ་གཅིག་ཚུར་བསྒྱུར་བ་ཡིན་པ་ན་སྒོར་མོ་གཅིག་གཉིས་ད་ལྟ་ཧ་ལམ་ལྔ་སྤྲད་གི་ཡོད་ས་རེད། དྲིལ་བསྒྲགས་ཀྱི་ངོས་ནས་དེ་འདྲས་བྱེད་ཐུབ་ཀྱི་རེད་པས། རྒྱ་མི་གིས་ཡི་གེ་གཅིག་བསྒྱུར་བ་ཡིན་པ་ན་རྒྱ་གར་གྱི་སྒོར་མོ་ལྔ་སྤྲད་ཡ། ཚུར་བསྒྱུར་ན་རེད། ཕར་བསྒྱུར་ན་དེ་ལས་ཆེ་སྤྲད་ཡ། སྤྱི་ཚོགས་ནང་ལ། རྒྱ་ཡིག་གི་སྒང་ལ་ང་ཚོའི་གཞུང་གི་ཡིག་ཆ་དང་ནི་དྲིལ་བསྒྲགས་ཀྱི་གོ་དོན་ནི་གལ་ཆེན་པོ་དེ་ཚོ་ཕར་བསྒྱུར་བ་ཡིན་པ་ན། དེ་འདྲའི་གི་ལས་གཞི་འཛུགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འཆར་གཞི་ཡོད་དང་མེད་འདི་ཚོ་གལ་ཆེན་པོ་རེད་དེ། དོན་ཚན་གཉིས་པ་དེ་ཞུ་ཡ་ཡིན། གསུམ་པ་དེ། ད་ད་ལྟ་འདི་རེད། རྒྱ་ནག་གི་ད་ང་ཚོ་ལ་ཅིག་རྒྱ་ཡིག་སྡེ་ཚན་དང་འབྲེལ་བ་ཡོད་ཟེར་ན་རེད། དྲིལ་བསྒྲགས་ཀྱི་ངོས་ན་ནི་ཅིག་ལན་འདེབས་ཚོགས་ཆུང་ཅིག་ངོ་མ་ཡོད་རེད། དེ་ད་ལྟ་ཡོད་རེད་ཡོད་མ་རེད། འདིའི་ནང་ན་རྩིས་འགོ་དང་དེ་འདྲས་ཅང་མཇལ་མ་སོང་། སྤྱིར་བཏང་ཁོ་དམིགས་བསལ་གྱི་ལས་གཞི་བྱེ་བྲག་པ་མི་འདུག་སྒང་ལ་ནི་ཡང་ཅིག་ཁོ་རྒྱུན་གྲོན་གྱི་རྣམ་པ་སྒང་ནས་འདིའི་ནང་ན་ཡོད་ད་ཡོད་རྒྱུ་རེད། ད་ད་ལྟ་གནས་སྟངས་ག་རེ་ཆགས་ཡོད་རེད། ལས་བྱེད་ག་ཚོད་ཡོད་རེད། ལས་བྱེད་ཀྱི་གནས་སྟངས་ག་ཚོད་ཆགས་ཡོད་རེད། ལན་འདེབས་ཚོགས་ཆུང་དེ་ལ། ད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ཁ་སང་ནས་དེ་རིང་བར་དུ་སོང་སོང་རྒྱ་ནག་གི་སྐྱོན་བརྗོད་ཞེ་པོ་ཅིག་བྱས་ཡོང་གི་འདུག་ཨ་ནི་དེ་ཚོ་ལ་ང་ཚོས་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ། དངོས་ཡོད་གནས་ཚུལ་རེད། རྒྱ་ནག་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཚང་མ་གི་མཐོང་གི་རེད་བ། བརྒྱུད་ལམ་ཁག་ན། ང་ཚོར་བ་ག་འདྲ་འདྲ་བོ་བྱུང་སོང་ལབ་ཡིན་པ་ན། སྔོན་མ་2005-6་དུ་བ་ནས་སོ་སོ་བརྒྱུད་ལམ་གྱི་ལས་ཀ་བྱེད་མཁན་ནམ་རྒྱུན་དོ་སྣང་ཡོད་མཁན་ཅིག་ཡིན། དེ་དུས་ཁ་ཐུག་ལ་ཡང་དེ་འདྲ་གི་གནས་ཚུལ་ཞིག་བྱུང་རེད། སྐབས་དེ་གི་གྲོས་ཚོགས་ནང་གི་བགྲོ་གླེང་གི་གནས་ཚུལ་དེ་མཐོ་བོ་རེད། རྒྱ་ནག་གི་དེ་འདྲའི་གི་སྐྱོན་བརྗོད་ཡོང་གི་འདུག་ད། འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད། རྒྱ་ནག་གི་དབུས་གཞུང་གི་ཆབ་སྲིད་སྡེ་ཚན་གྱི་ནང་གི་སུ་སུ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་གི་བརྒྱུད་ལམ་ཁག་ཡོངས་སུ་དེ་གི་མི་སྣ་འགན་འཁུར་མཁན་གཙོ་བོ་སུ་སུ་རེད་ཟེར་ཡ་གི། འདིའི་ནང་ན་ད་ལྟ་གྲོས་ཚོགས་འཐུས་མི་རྒན་པ་གི་ནང་ན་སྐབས་དེ་གི་མི་ཁ་ཤས་ཡོད་རེད། མཁྱེན་གི་རེད། གསལ་བོ་མཁྱེན་གི་རེད། དེའི་བགྲོ་གླེང་ཅིག་རེད། དཔེ་བཞག་པ་ཡིན་པ་ན་རྒྱ་ནག་དབུས་གཞུང་གི་ཆབ་སྲིད་སྡེ་ཚན་ཀྲུང་ཧྲུའུ་ཅུས་ཟེར་གོ་ནོ་དེའི་ནང་གི་མི་ག་ཚད་ཅིག་བོད་གི་སྟེང་ལ་ལྟ་སྟངས་ཡོད་རེད། བཟང་ཕྱོགས་ཀྱི་ལྟ་སྟངས་ཡོད་རེད་ཟེར་ཡ། དེ་སྐབས་དེ་གི་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་གི་བརྗོད་གཞི་དེ་དང་འབྲེལ་ནས་གྲོས་ཚོགས་ནང་གི་དེ་འདྲའི་གི་གླེང་སློང་ཅིག་རེད། བགྲོ་གླེང་ཅིག་རེད། ཚད་མཐོ་རེད། ད་ད་ལྟ་ཡོང་གོ་གི་འདིའི་བགྲོ་གླེང་བྱེད་ཕྱོགས་བལྟས་པ་ཡིན་པ་ན་ནང་ལ་ཞུ་ཡ་གི་འབད་བརྩོན་བྱེད་ཡ་གི་རྣམ་པ་སྒང་ལ་འགྲོ་གི་འདུག་ནང་ལ་ཞུ་བྱེད། རྒྱ་མི་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དང་དེ་ཁྱེར་ནས་ཡོང་ནས་ནང་ལ་བེད་སྤྱོད་བཏང་ཡ་གི། དེའི་རིགས་ཅིག་ལག་ཆ་གི་བཟོ་འདྲ། ཧ་ལམ་མ་སོང་ན་ཅིག་དགའ་གི་ཡོད་རྣམ་པ་འདྲ། དེ་འདྲ་ཅིག་ཐོན་འོང་འདུག་དེ་ངས་ཁྱད་མཚར་ཞེ་པོ་མཐོང་སོང་། སྤྱིར་བཏང་གི་རྒྱ་ནག་གི་སྐྱོན་བརྗོད་བྱེད་ཀྱི་འདུག་ཧང་སང་བ་མ་རེད། ངས་ག་རེ་བྱས་ཧང་སང་བ་མ་རེད་ལབ་ཡིན་པ་ན། རྒྱ་ནག་གི་སྔོན་མ་ནས་བཟུང་སྟེ་བོད་བཙན་འཛུལ་བྱས་ཡ་རེད། མི་མང་པོ་བསད་པ་རེད། བཤད་བཤད་བྱེད་བྱེད་ལེན་ལེན་ཚང་མ་འཁྱོག་བརྗོད་རེད། དྲང་བདེན་མ་ཡིན་པ་རེད། རྒྱལ་སྤྱི་སྒང་གི་ཧ་གོ་གི་ཡོད་རེད། དེ་ལ་ཆ་འཇོག་གང་བྱེད་ཀྱི་ཡོད་མ་རེད། ད་ལྟ་ན་ད་ག་རང་རེད། ཡིན་གཅིག་རེད། དེ་ང་ཚོ་དེ་འདྲའི་གི་ཧང་སང་དགོས་སྤྱིར་བཏང་སྡུག་ཅག་རེད། ང་ཚོ་བལྟས་པ་ཡིན་པ་ན་ཕག་པོ་རེད། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་སོང་ང་རྒྱ་ནག་གི་བཤད་པ་ཡིན་ན། བྲིས་པ་ཡིན་ན། གཞི་མེད་སྙོན་འཛུགས་དེ་འདྲ་བྱས་པ་ཡིན་ན། ཡིན་ན་ང་ཚོ་བོད་པ་ནང་ཁུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡ་ཅིག་ཟུར་ཟ་བྱེད་ཡ་དང་སྐྱོན་བརྗོད་བྱེད་ཡ་དང་། ཨ་ནི་དེ་ཅིག་འགྲིག་ལ་མ་འགྲིག་དངོས་ཤུགས་བརྒྱུད་གསུམ་ནས་ཡོང་བ་ཡིན་པ་ན་ང་ཚོ་དེ་ལས་ཕམ་གི་རེད། ཁ་སང་སྒང་ནས་ཕྱག་བྲིས་བྱེད་དུས་ཅིག་གི་གསུངས་སོང་། ང་ཚོས་སྲོག་བློས་གཏོང་དགོས་ན་གཏོང་ཐུབ་དགོས། དངོས་ཡོད་གནས་ཚུལ་རེད། བོད་གཞིས་བྱེས་རྒྱ་ཆེའི་མི་མང་བོད་ནང་ན་ཡོད་རེད། བོད་གཞིས་བྱེས་རྒྱ་ཆེའི་མི་མང་གི་སེམས་པ་རྡ་རམ་ས་ལ་ན་ཡོད་རེད། གཏད་ས་དེ་གཉིས་རེད། གཅིག་དེ་ང་ཚོའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། གཉིས་པ་དེ་ང་ཚོའི་བོད་མིའི་སྒྲིག་འཛུགས་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཟེར་བ་དེ་ངས་སྒྲིག་འཛུགས་འདི་ཞུ་གི་ཡོད། ད་དེ་དབུ་ཁྲིད་མཁན་གང་ཟག་དེ་ཚོ་ཞུ་གི་མེད། དེ་འགྱུར་བ་འགྲོ་གི་རེད། ང་ཚོའི་སྒྲིག་འཛུགས་འདི་བོད་གཞིས་བྱེས་རྒྱ་ཆེའི་མི་མང་གི་སེམས་རེད། སོ། དེ་ལ་ང་ཚོས་ཕོག་ཐུག་བཏང་བ་ཡིན་པ་ན་བཟོད་ཐུབ་ཀྱི་རེད། སྐྱོན་བརྗོད་བྱེད་མཁན་ཙམ་མ་རེད། སྐྱོན་བརྗོད་བྱེད་མཁན་ལ་མཉམ་རུབ་བྱེད་ཡ་དང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་ཡ་དང་། དེ་ཚོ་ང་ཚོས་བཟོད་ཐུབ་ཀྱི་རེད། དེ་ཛ་དྲག་ཆེ་ཤོས་མ་རེད། ངས་བསམ་བཏང་ན་དེ་རྒྱ་ནག་གི་སྐྱོན་བརྗོད་བྱེད་ཡ་ལས་ཛ་དྲག་ཆེ་ཤོས་དང་ང་ཚོའི་བོད་གཞིས་བྱེས་མི་མང་གི་སེམས་ཕམ་ཤོས་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོའི་ནང་ཁུལ་གྱི་ན་དེ་བཟོད་བསྲན་མ་ཐུབ་པ་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཇི་ནི་ཝར་དོན་གཅོད་བརྒྱུད་ཕྱག་ལས་ཤིག་གནང་བསྡད་ཀྱི་ཡོད་རེད། འདི་ཕྱག་ལས་ད་ཡག་པོ་གནང་གི་ཡོད་པ་ངོས་འཛིན་པའི་ཐོག་ནས་ནིའུ་ཡོག་ལ་ཡིན་པ་ཡིན་ན་ཡང་དེ་འདྲའི་ཅིག་ག་ཚོད་རེད། ལས་ཁུངས་ཟེར་ནས་ལས་བྱེད་བཙུགས་གནང་བྱས་བྱས་དགོངས་ཚུལ་ཞིག་ཕེབས་སོང་། གཞི་རྩའི་ད་ཚང་མས་མཁྱེན་གྱི་ཡོད་རེད། 1960 གྲངས་ལོ་ད་དང་པོ་ང་ཚོ་ཨ་རི་ལ་བྱང་ཨ་རིར་དོན་གཅོད་བཙུགས་དུས་སྐབས་ལ་ནིའུ་ཡོག་བཙུགས་དགོས་དོན་འདི་ཨ་ནི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཡོད་ཙང་དེ་དུས་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་འབད་བརྩོན་བྱེད་ཆེད་དུ་དོན་གཅོད་ཐོག་མར་ནིའུ་ཡོག་བཙུགས་པ་རེད། བཙུགས་བྱས་འབད་བརྩོན་གནང་ཡོད་རེད་ལ། གནང་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་རིམ་པ་བཞག་ཐུབ་པ་བྱུང་ཡོད་རེད། དེ་ནས་1970 དོན་གྲངས་ནས་བྱས་བྱས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་ང་ཚོའི་བཅར་ཐུབ་ཡ་དང་འབད་བརྩོན་བྱེད་ཡ་དེ་ཁོ་རང་བཞིན་གྱི་གནས་སྟངས་འགྱུར་བ་ཕྱིན་པ་ལ་བརྟེན་ནས་དཀའ་ལས་ཁག་རུ་འགྲོ་ཡོད་རེད། ཕྱིས་སུ་ད་ཧ་ལམ་ད་ཁོ་མཉམ་འབྲེལ་རྒྱལ་ཚོགས་འབྲེལ་བའི་ཨ་ནི་ཚོགས་འདུ་འཚོགས་པའི་སྐབས་ལ་ད་ཟུར་ཉན་འདྲ་བྱས་བྱས་བཅར་ན་མ་གཏོགས་ཅིག་པའི་ཕ་གི་ནང་བཅར་བྱས་ཅིག་གསུང་ཡག་དང་དེ་འདྲའི་གི་གོ་སྐབས་འདི་ཧ་ལས་པའི་དཀོན་པོ་ཞེ་དྲག་རེད། གང་ཟེར་ན་ད་ལྟ་ཇི་ནི་ཝ་འདི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་འདི་ནང་ལ་གཞུང་གི་སྐུ་ཚབ་དང་ཡང་འགྲོ་བ་མིའི་ཐོབ་ཐང་སྒང་མཁས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཚང་མ་ལ་དགོངས་ཚུལ་གསུང་ཡག་དང་སྤུངས་ཡག་གི་སྡིངས་ཆ་ཅིག་ཡོད་རེད། ད་ནིའུ་ཡོག་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་འདི་གཞུང་རང་གི་སྐུ་ཚབ་དང་འདི་གས་མ་གཏོགས་བཅར་ཡག་མེད་པའི་གི་གནས་སྟངས་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་མཉམ་འབྲེལ་རྒྱལ་ཚོགས་འོག་ལ་ཨ་ནི་ཡང་ཚོགས་འདུ། སྡེ་ཚན་ཁག་ཚོགས་འདུ་དེ་འདྲ་འཚོགས་པའི་སྐབས་ལ་བཅར་ཡག་ཡོད་པ་དང་མཚམས་མཚམས་དགོངས་ཚུལ་གསུང་ཡག་ཡོད་པ། དེ་འདྲའི་གནས་སྟངས་ཆགས་ཡོད་ཙང་ཕ་གིར་ལས་བྱེད་ཅིག་བསྐོས་པ་ཡིན་ན་ཡང་ནམ་རྒྱུན་དུ་ནས་ཕྱག་ལས་འདི་ཉུང་ཤས་ཅིག་ཡིན་པ། འདི་ལ་བརྟེན་ནས་ནི་གཞི་རྩའི་རང་བཞིན་གྱི་1980 གྱ་གྲངས་90་དེ་ནས་ནི་གོ་སྐབས་འདི་ཧ་ལས་པའི་དཀོན་པོ་བྱུང་བ་ལ་བརྟེན་ནས་ཨ་ནི་བཀའ་ཤག་སྐབས་14་སྐབས་ལ་ཡིན་ན་ཡང་ད་དོན་གཅོད་མང་ཆེ་བ་ཟེར་ནས་ད་ཆ་ཚང་ང་ཚོས་ལུང་པ་སོ་སོ་རྒྱལ་ས་རང་ལ་ཡོད་རེད་བྱས་བྱས་ད་ནིའུ་ཡོག་ནས་ཝ་ཤིང་ཊོན་ཌི་སི་སྤོ་ཡག་གི་དགོས་དོན་གཙོ་བོ་དེ་གཅིག་འདི་རེད། དེ་སོང་ཙང་ད་ལྟའི་ཆ་ལ་ང་ཚོ་ཕ་གི་ལ་ནི་ཡང་ལས་བྱེད་བསྐོ་ཡག་གི་དེ་འདྲའི་འཆར་གཞི་མེད་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན་ན་ཡང་གོ་སྐབས་དེ་འདྲའི་ཚོགས་འདུ་ཁག་ལ་བཅར་ཡག་གི་གོ་སྐབས་ནམ་བྱུང་བ་ཡིན་ན་ཡང་དེ་དུས་སྐབས་ལ་ཡང་ང་ཚོའི་ཕ་གིའི་ཚོགས་འདུ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཚོགས་འདུ་དེ་འདྲ་བཅར་ཡ་བྱུང་བ་ནི་བཅར་ཡག་གི་འབད་བརྩོན་དེ་སྔ་ཡང་ཞུས་བསྡད་ཀྱི་ཡོད་རེད་ལ་མ་འོངས་པ་ཡང་མུ་མཐུད་ནས་ཞུ་གི་ཡིན་བྱས་བྱས་ཞུ་ཡ་ཡིན། དེ་ནས་ད་ཨོ་ཊ་ཝ་ལ་བཀུར་འོས་སྤྱི་འཐུས་ཕེབས་བྱས་ཨ་ནི་ཕ་གིར་རེད་གནས་ཚུལ་བྱུང་ཤག་གཞི་རྩའི་རྒྱ་གར་གཞུང་ཚབ་ཁག་མ་འདྲ་མ་འདྲ་ལ་ནི་ཡང་གནས་ཚུལ་མ་འདྲ་མ་འདྲ་ཡོང་གི་འདུག་གཞི་རྩའི་ད་ཁོ་རང་ཁེ་ན་ཌ་ལ་ཡིན་པ་ཡིན་ན་རེ་སི་ཌེན་སི་པར་མིཊ་ཟེར་གྱི་ཡོད་རེད་པ། ཁོ་རང་ཚོ་བཞུགས་ཆོག་ཡག་གི་ལག་ཁྱེར་དེ་ཡོད་ན་ཡང་ཕྱི་ལ་ཕེབས་ཡག་གི་ད་བི་ཟ་རྒྱ་གར་གྱི་ད་བི་ཟ་ཞུས་པའི་སྐབས་ལ་ཨ་ནི་ཡང་རྒྱ་གར་གཞུང་ཚབ་ཁ་ཤས་ཀྱིས་གནང་གི་མི་འདུག་ཡང་ཁ་ཤས་ཀྱིས་གནང་གི་འདུག་དེ་ཨོ་ཊ་ཝ་ལ་མ་གནང་བ་བྱུང་ཡང་ཊོ་རོན་ཊོ་ཕྱིན་ན་གནང་མཁན་བྱུང་ཤག་འདི་ཡི་བཀུར་འོས་སྤྱི་འཐུས་ཕལ་ཆེར་མཁྱེན་ཡོང་གི་རེད། ད་ཧའི་ཀོ་མི་ཤི་ནར་ཁོ་རང་ང་ཐེངས་གཉིས་མཇལ་མྱོང་ཡོད། དེ་གང་ཟེར་ན་གཙོ་བོ་དེ་Halifax Security Forum ང་ལོ་ལྟར་བཅར་གྱི་ཡོད་རེད་པ། ཕ་གི་ལ་གཞུང་ཚབ་ཁག་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་འཛམ་གླིང་ཡོངས་ནང་ནས་ད་བློན་ཆེན་དང་ཨ་ནི་བདེ་འཇགས་དང་འབྲེལ་བའི་གནད་ཡོད་མི་སྣ་མང་པོ་ཞིག་ཕེབས་པའི་སྐབས་མཇལ་མྱོང་། འདི་ཡི་ཉེ་ཆར་རང་རེད། ཨ་རི་དོན་གཅོད་ཨོ་ཊ་ཝ་བཅར་བའི་སྐབས་ལ་ཨ་ནི་ཧའི་ཀོ་མི་ཤི་ནར་རང་མཇལ་བྱས་བཀུར་འོས་སྤྱི་འཐུས་ཀྱིས་ནས་ཞུ་གཏུག་ཕུལ་བ་དགོངས་ཚུལ་གསུངས་པ་ནང་བཞིན་བྱས་བྱས་ཨོ་ཊ་ཝ་ནང་ལ་ད་ ཁོ་རང་ཚོ་travel document་སྒང་ལ་བི་ཛ་གནང་ཡ་དེ་ཕལ་ཆེར་འགོ་བཙུགས་ཡོད་བསམ་གྱི་འདུག་ཡིན་ན་ཡང་ད་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་ང་ཚོས་མུ་མཐུད་ནས་སེལ་ཡ་གི་འབད་བརྩོན་བྱེད་ཆོག་པ་བྱས། ཨ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ཨ་རི་གི་ཕྱི་སྲིད་བློན་ཆེན་ནས་ཉེ་ཆར་ཡིག་ཐོག་རང་ཐོག་ནས་ཨ་ནི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ལ་ཕྱག་བྲིས་ཕུལ་བའི་ནང་ལ་ད་extradition སྔོན་མ་བལ་ཡུལ་ནང་ལ་གནས་ཚུལ་བྱུང་བ་རེད། ད་རྒྱ་ནག་གཞུང་གིས་འབད་བརྩོན་དེ་བྱེད་ཀྱི་ཡོད་རེད། བལ་ཡུལ་ལ་ཡོད་པའི་བོད་པ་ཟེར་ནའི་རེད། བོད་ནས་ཡོང་མཁན་བོད་པ་ཟེར་ནའི་རེད། དེ་འདྲས་ལ་རྙོག་གླེང་བྱུང་བ་ཡིན་པ་ཡིན་ན། བོད་ལ་ཕར་སློག་དགོས་རེད། བྱས་ཙང་ད་extradition treaty་བཞག་ཡ་ཅིག་ཡོད་རེད། ཡིག་ཆ་གན་རྒྱ་བཞག་ཡ་ཅིག་ཡོད་རེད། འདི་འབད་བརྩོན་བྱེད་དགོས་རེད། འདི་ཚགས་པར་ཁག་ནང་ཡང་ཐོན་ཡོད་རེད་ལ། ཡིན་ནའི་འདིའི་ཐོག་ལ་ཨ་ནི་ཨ་རི་གཙོས་པའི་ཕ་གིའི་ད་སུད་སི་དང་ཨ་ནི་གཞུང་ཚབ་ཁག་ཡོད་མཁན་ཚོ་གིས་འབོད་སྐུལ་ཞུ་ནའི་རེད། གནོན་ཤུགས་ཤུགས་ཆེན་པོ་ཞུས་པ་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་ནག་གཞུང་དང་བལ་ཡུལ་བར་ཡིག་ཆ་འདི་འདྲ་བཞག་ཐུབ་ཡོད་མ་རེད། ད་ལྟའི་ཆ་ལ་བཞག་ཡོད་མ་རེད། ཨ་ནི་འདི་ཁ་གསལ་བོ་བྱས་བྱས་ཨ་ནི་ཨ་རིའི་ཕྱི་སྲིད་བློན་ཆེན་རང་ནས་ཡིག་ཐོག་རང་ཐོག་ནས་ཨ་ནི་བོད་དོན་བོད་པའི་སྒང་དེ་གནང་རྒྱུ་ཡོད་མ་རེད། མ་ཚད་ཨ་ནི་བོད་དོན་སྒང་ལ་ང་ཚོ་རྒྱབ་སྐྱོར་ཡོད་བྱས་བྱས་ཡིག་ཐོག་རང་ཕུལ་བཞག་པ་དེ་ཡང་དེ་སྔ་ཡང་བྱུང་མྱོང་ཡོད་མ་རེད་ཟེར་ན་འགྲིག་གི་ཨ་ཡིན་ན། དེ་ཡིན་ནའི་བྱུང་བ་ཡིན་ནའི་ཧ་ལས་པའི་དཀོན་པོ་རེད། གང་ཟེར་ན་ཨ་རིའི་ཕྱི་སྲིད་བློན་ཆེན་རང་གིས་ད་ཡིག་ཐོག་ཕུལ་བཞག་པ་དེ་འདྲས་བྱུང་བཞག་འདི་ལ་ད་བཀུར་འོས་སྤྱི་འཐུས་ནས་བསྔགས་བརྗོད་ཞུས་པ་ནང་བཞིན་ད་ག་རང་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ཨ་རིའི་སྲིད་འཛིན་གཞོན་པ་Mike Pence་རེད། ཁོང་ཡིན་པ་ཡིན་ནའི་རྒྱ་ནག་སྒང་ལ་ད་ཤུགས་ཆེན་པོ་ཟེར་ནས་ཟེར་དགོས་རེད་པ། བདེན་པའི་གནས་ཚུལ་དེ་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ། རྒྱ་ནག་སྤྱི་ཡོངས་ནང་ལ་ཡོད་པ། བཀའ་སློབ་རིམ་པ་ད་ཧ་ལས་པའི་སྐད་གྲགས་འཛམ་གླིང་ནང་ལ་ཡོངས་ཁྱབ་འགྲོ་ཐུབ་ཡ་གི་ཨ་ནི་བཀའ་སློབ་དེ་འདྲ་གནང་བཞག་པ་ཅིག་ཡོད་རེད་བྱས་བྱས་ཞུ་ཡ་དེ་ཡིན། ཨ་ནི་དེ་ནས་འདི་གའི་ཚང་མ་ངོས་འཛིན་ཞུ་གི་ཡོད། བཀུར་འོས་སྤྱི་འཐུས་ནས་དུས་རྟག་ཏུ་ཆབ་སྲིད་རེད། ཨ་རི་ནང་ལ་ག་རེ་གནང་གི་ཡོད་མེད། ཁེ་ན་ཌ་ནང་ག་རེ་གནང་གི་ཡོད་མེད་ཐུགས་སྣང་གནང་བྱས་དགོངས་ཚུལ་གསུང་མཁན་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་ད་ད་ལྟ་དྲ་རྒྱ་བརྒྱུད་ཀྱི་ནད་འབུ་ཟེར་ནའི་རེད། ད་དྲ་འབུ་ཟེར་ནའི་རེད། དེ་ཏན་ཏན་རང་བཞག་བཞག་རྩ་ནས་མ་རེད། དེ་སོང་ཙང་ཨ་ནི་ང་ཚོའི་ཡིན་ནའི་ཡང་དེ་ཕྱི་ནས་མི་གླ་དགོས་བྱུང་ནའི་རེད། སྐད་བཏང་དགོས་བྱུང་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་ཉེ་ཆར་རང་བདུན་ཕྲག་གཅིག་གཉིས་ནང་ལ་རེད། ད་དེའི་སྒང་ལ་ང་ཚོས་དུས་རྟག་ཏུ་ཡར་རྒྱས་བཏང་བྱས་འབད་བརྩོན་འགྲོ་དང་འགྲོ་བཞིན་པ་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལ་ད་ང་ཚོས་TCRC་ཁོ་རང་སྡེ་ཚན་ལ་ཞུས་པ་ཡིན། དེ་ནད་འབུ་འདི་ད་བོད་པའི་སྒྲིག་འཛུགས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་དཀའ་ངལ་གཅིག་རེད། འདྲེས་བསྡད་ཡོད་རེད། ནམ་རྒྱུན་ཡིན་ན་གཞུང་དང་གཞུང་འབྲེལ་མ་ཡིན་པའི་དབྱེ་བ་ཕྱེ་དགོས་རེད་པ། འདི་འདྲེས་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་ལ་ནད་འབུ་འདི་འདྲས་བྱུང་བ་ཡིན་པ་ཡིན་ན་དེ་ཡི་གེ་ཞིག་བཏང་བ་ཡིན་ན་ཡང་ནད་འབུ་འདི་ཚུར་སླེབས་བྱས་ཨ་ནི་གཞུང་གི་ཁ་སོ་ཀམ་པུ་ཊར་འདི་གའི་ཚང་མ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད་པ། འདི་སོང་ཙང་ཟབ་སྦྱོང་གནང་བའི་སྐབས་ལ་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་དེ་འདྲས་སྐད་བཏང་ཡ་དེ་འདྲས་ཡོད་པ་ཡིན་ན་བཏང་དགོས་རེད། ཨ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་གཞན་མཁས་པ་དེ་འདྲས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཡང་གོ་སྒྲིག་དེ་འདྲས་བྱས་པ་དེ་འདྲས་ཡོད་པ་ཡིན་ན་ང་ཚོའི་ཐོག་ནས་ཡང་བཅར་དགོས་ཡ་དེ་འདྲས་ཡིན་ན་ཨ་ནི་བཅར་དགོས་ཀྱི་རེད། གང་ཟེར་ན་cyber security་དང་offensive defensive་ཟེར་ཡ་ཅིག་དེ་ནང་ལ་ནད་འབུ་འདྲ་མིན་སྣ་ཚོགས་ཞེ་པོ་ཅིག་ཡོད་རེད་པ། ཟབ་སྦྱོང་སྤྲད་མཁན་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། འདི་ང་ཚོས་དབྱེ་བ་མ་ཕྱེ་རང་འབད་བརྩོན་བྱེད་ཀྱི་ཡོད། ལམ་སྟོན་གཞིར་བཟུང་ད་ལྟ་ཕེབས་བསྡད་ཀྱི་ཡོད་རེད། ངས་ཧ་གོ་ཡ་བྱས་པ་ཡིན་ན་བོད་ཁྱིམ་དང་ཚོགས་པ་ཁག་འགའ་ཤས་ཁོ་རང་ཚོ་གདན་འདྲེན་ཞུ་གི་ཡོད་རེད། མཉམ་དུ་ཕྱག་ལས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་རེས་དབུ་མའི་ལམ་ཐོག་ནས་ད་གིན་འདི་ཞུས་ཚར་བ་ཡིན། ཏན་ཏན་རང་རེད། དབུ་མའི་ལམ་ཐོག་ནས་ཟབ་སྦྱོང་གནང་མཁན་འདི་བོད་རྒྱལ་རབས་ལོ་རྒྱུས་མཁྱེན་མཁན་གཅིག་དང་དབུ་མའི་ལམ་ག་རེ་ཡིན་པ་གསལ་པོ་མཁྱེན་མཁན་གཅིག་བྱུང་ན་བྱས་བྱས་ད་ཆེད་དུ་མངགས་ནས་ཕྱི་དྲིལ་ལས་ཁུངས་ལ་སྡེ་ཚན་བཙུགས་དགོས་དོན་གཙོ་བོ་ད་ག་རང་རེད། གང་ཟེར་མི་རེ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 ་གསུངས། ཨ་ནི་གཞིས་ཆགས་ཁག་འགྲོ་དུས་ཁག་ལ་ང་རང་རང་མཇལ་མྱོང་བའི་ཕལ་ཆེར་བཀུར་འོས་སྤྱི་འཐུས་རྣམ་པ་ཡོང་མདོག་ཁ་པོ་རེད། ཨ་ནི་ཁ་སང་མི་གཅིག་སླེབས་སོང་དབུ་མའི་ལམ་ཟེར་གི་འདུག་ད་རིང་སྲིད་སྐྱོང་གཅིག་སླེབས་གཅིག་ཟེར་གི་འདུག་ཡང་གཞན་ཚོགས་པ་གཅིག་སླེབས་ཟེར་གི་འདུག་དབུ་མའི་ལམ་ག་རེ་རེད་ཟེར་མཁན་བཟོ་འདྲ་ཡོད་རེད་པ། རྩ་ནས་ཡོང་རྒྱུ་མི་འདུག་དེ་བཀའ་ཤག་གི་ཡིག་ངག་གཉིས་ཀ་ཐོག་ནས་བཀོད་བཞག་པ་ད་ག་རང་རེད་བྱས་བྱས་ཨ་ནི་ང་ཚོས་ཞུ་ཐུབ་དགོས་ཀྱི་རེད། བྱས་བྱས་ཨ་ནི་འདི་ཆེད་དུ་ང་ཚོ་ཆེད་དུ་མངགས་ནས་ཨ་ནི་ཟབ་སྦྱོང་གནང་མཁན་ཚོ་ཡིན་པ་ལས་བྱེད་ནང་ལ་ཏན་ཏན་སིག་སིག་བྱས་བྱས་བདམས་བྱས་ཁོ་རང་དང་པོ་ཆ་ཚང་ཁོ་རང་ལ་ཟབ་སྦྱོང་ཆ་ཚང་བྱུང་བའི་ཐོག་ཨ་ནི་གཞི་ནས་ཨ་ནི་མི་མང་ནང་ལ་ཨ་ནི་ཟབ་སྦྱོང་གནང་མཁན་བཀོད་སྒྲིག་བྱེད་དགོས་རེད་བྱས་བྱས་ཞུ་ཡ་ཡིན། ད་འདི་ཡིན་ནའི་ཡང་གང་ཟག་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ད་ང་ཚོ་དེ་གཞི་རྩའི་བོད་མིའི་སྒྲིག་འཛུགས་རེད། ཕྱི་དྲིལ་ལས་ཁུངས་དེབ་དེ་པར་སྐྲུན་བྱས་ཡོད་རེད། ཨིན་ཇི་ནང་ད་ང་ཚོ་དེབ་དང་པོ་ཞིག་བཏོན་ཚར་བ་རེད། དེ་ཡིན་ནའི་འདི་ནང་ཡང་ག་ཚོད་ཚེས་གྲངས་དང་མིང་དང་དེ་འདྲ་ཏོག་ཙམ་དེབ་ཅིག་ག་ཚོད་བཏོན་པ་ཡིན་ནའི་ཡང་ཞུ་དག་ག་ཚོད་བཏང་བའི་ནོར་འཁྲུལ་དེ་འདྲ་ཏོག་ཙམ་ཐོན་ཡོང་གི་འདུག་འདི་བཏོན་ཚར། ད་ང་ཚོ་ད་ལྟའི་ཆ་ལ་འདི་གི་ཚང་མ་གཙང་བཤུ་བཏང་བྱས་དྲ་རྒྱ་ནང་བླུགས་ཚར་བ་ཡིན། དེབ་འདི་ད་ཤོག་ལྷེ་ཁྲ་ཁ་དང་ཤོག་ལྷེ་བཀྲ་བ་ཟེར་གི་རེད། ཨིན་ཇི་ཐོག་ནས་ཤོག་ལྷེ་བཀྲ་བ་འདི་མར་ཐོན་གི་ཡོད། དེ་ནས་བོད་ཡིག་དེ་ཕར་བླུགས་ཚར་བ་ཡིན། ད་དེ་ནས་རྒྱ་ཡིག་ལ་བསྒྱུར་གྱི་ཡོད། ད་དེབ་གཙོ་བོ་གཞི་བཞག་པའི་ཐོག་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ད་མཁྱེན་པའི་བདག་པོ་རེད། གཟིགས་དགོས་ཡ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ཐུགས་སྣང་གནང་མཁན་དེ་འདྲ་ཡིན་པ་ཡིན་ན། ད་དེབ་འདི་གཙོ་བོ་གཞི་བཞག་པའི་ཐོག་ནས་རྒྱལ་རབས་ལོ་རྒྱུས་ཐོག་ནས་ག་རེ་རེད། རང་ལུས་མེར་སྲེག་བཏང་ཡ་ག་རེ་རེད། ཁོར་ཡུག་ཐོག་ནས་ག་རེ་རེད། ཆོས་དད་རང་དབང་། ཨ་ནི་རིག་གཞུང་གཏོར་བཤིག་ཨ་ནི་དབུ་མའི་ལམ་སྒང་ལ་ག་རེ་ཡིན་པ། དེབ་དེ་ལ་ང་ཚོས་ཆ་ཚང་ཁོ་རང་ལེའུ་ལྔ་ཡོད་པ་བྱས་བྱས་ཆེད་དུ་མངགས་ནས་བཟོས་བཞག་ཡོད། ད་དེ་ཕལ་ཆེར་རྒྱ་ནག་གཞུང་གིས་གོང་ས་མཆོག་དབུས་པའི་བོད་པའི་གནད་དོན་སྒང་ལ་སྐྱོན་བརྗོད་དང་ཁྱབ་བསྒྲགས་ག་ཚོད་བྱས་པ་ཡིན་ན་ཡང་འདི་གིས་ལན་ཐེབས་བཞག་པ་ཡོད་བསམ་བསམ་བཟོ་འདྲ་ཕྱོགས་སྒྲིག་བྱས་བཞག་ཡོད། འདི་ནང་ལ་མི་ཕྱག་ལས་གནང་མཁན་གྱི་ཕལ་ཆེར་18་རེ་ཅིག་ཕྱག་ལས་གནང་ཡོད་རེད། འདི་ཡོང་དུས་སྒང་ལ་ཨ་ནི་འདི་འགའ་ཤས་བོད་ཡིག་ནས་རྩོམ་ཡོད་རེད། འགའ་ཤས་ཨིན་ཇི་ནས་རྩོམ་ཡོད། ཨིན་ཇི་དེ་བོད་ཡིག་བསྒྱུར། བོད་ཡིག་དེ་ཨིན་ཇི་བསྒྱུར། ཨ་ནི་ཚང་མ་རྒྱ་ཡིག་ལ་བསྒྱུར་བྱས་འགྲོ་བསྡད་ཡོད། དེབ་འདི་ཚང་མས་ཀྱི་ཐུགས་ཕན་གསོས་པ་བེད་སྤྱོད་བཏང་ཡ་ཡོད་རེད། ཨ་ནི་ཡང་བོད་མི་སུ་ཡིན་པ་ཡིན་ནའི་ཡང་ཕྱི་དྲིལ་ལས་ཁུངས་ལ་ཕེབས་པ་ཡིན་ན། དེབ་འདི་ལ་ད་ང་ཚོ་རིན་པ་ལེན་དགོས་ཡོད་ན་མེད་ན་བསམ་བསྡད་བསྡད་ཡོད། ཡིན་དེབ་འདི་ཨ་ནི་དྲ་རྒྱ་ནང་ལ་ཡོད་ཡོད་པ་རེད། འདི་ཚང་མས་གཟིགས་རོགས་གནང་། འདི་གཟིགས་པའི་ཐོག་ནས་ད་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་གསལ་པོ་ཞེ་དྲག་བཀོད་ཡོད། འདི་ན་དེབ་རྒྱབ་ཤ་ནང་ལ་ག་རེ་བཀོད་ཡོད་ཟེར་ན། བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་བྱུང་ཡོད་མ་རེད། ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད། ཡིན་ན་ཡང་དབུ་མའི་ལམ་ཐབས་ལམ་ཡག་ཤོས་རེད། བྱས་བྱས་ད་ཁ་གསལ་པོ་ཞེ་པོ་ཅིག་བཀོད་བཞག་བཞག་རེད། དེ་ཡོང་དུས་སྒང་ལ་ཡང་ད་ལྟ་ད་ག་དུས་ཡིན་ན་ཡང་ད་རང་བཙན་དང་དབུ་མའི་ལམ་དང་ཅིག་བོད་མི་སྒྲིག་འཛུགས་ལངས་ཕྱོགས་དེ་གསུང་གི་ཡོད་དུས་ད་ཁ་གསལ་པོ་ཞེ་པོ་བྱས་བྱས་ཞུས་བཞག་ན་དེབ་ནང་གསལ་པོ་ཞེ་དྲག་ཡོད། རང་བཙན་ཡིན་པའི་གཞི་རྩའི་ད་ཁོ་རྒྱལ་རབས་ལོ་རྒྱུས་ཟེར་ནས་བྲིས་ལབ་པ་ཡིན་ན་ད། པོ་ཏི་མང་པོ་བྲིས་ཡ་ཡོད་རེད། ལེའུ་མང་པོ་བྲིས་ཡ་ཡོད་རེད་དེ། སྙིང་བསྡུས་ནང་ལ་རང་བཙན་གཙང་མ་ཡིན་པ་ཆ་ཚང་བཀོད་བཞག་དེ་ན་སྙིང་བསྡུས་བྱས་བྱས། རང་བཞིན་དབུ་མའི་ལམ་ག་རེ་ཡིན་པའི་སྙིང་བསྡུས་ཐོག་ནས་ཆ་ཚང་བཀོད་བཞག་ཡོད་རེད། འདི་བོད་ཀྱི་ད་ལྟའི་གནས་སྟངས་ག་རེ་ག་རེ་ཡོད་མེད་ཆ་ཚང་རང་ལུས་མེར་སྲེག་ནས་གཙོས་པའི་ཡང་སྲིད་དང་འབྲེལ་བ་ཆ་ཚང་ཞིག་འདི་ན་ཡོད། འདི་ཚང་མས་ཀྱི་ལྗགས་ཀློག་གནང་བ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་ཅེས་བྱས་ཞུ་ཡ་འདི་ཡིན། འདི་སྔོན་མ་བཀའ་འཁྲོལ་དངུལ་རྩིས་བཀའ་འཁྲོལ་གནང་བ་རེད། བཀའ་འཁྲོལ་གནང་བ་གཞིར་བཟུང་ད་ལན་འདི་ང་ཚོ་ཕྱི་རྒྱལ་མི་སྣ་མང་པོ་ཅིག་ལ་གཟིགས་ཡོད་རེད། ཁོང་ཚོས་དངོས་གནས་རང་སྤུས་ཚད་ལྡན་པ་འདུག་ཞེས་བྱས་གསུང་གི་འདུག་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས། བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་དྲིལ་བསྒྲགས་ལས་ཁུངས་ཕྱི་དྲིལ་ལས་ཁུངས་སྤྱི་ཡོངས་ཡར་རྒྱས་འགྲོ་གི་ཡོད་པ་དང་། གསར་འགྱུར་བརྒྱུད་ལམ་སྟོན་མཁན་དང་ཕྱག་ལས་གནང་མཁན་སྤྱི་ཡོངས་ཡར་འགྲོ་གི་ཡོད་པར་བསྔགས་བརྗོད་གནང་བ་ཐུགས་རྗེ་གནང་། དེ་ནི་སྤྱི་ཚོགས་དྲ་རྒྱ་རེད། འདིའི་བརྒྱུད་ནས་སྟོན་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་སྔ་བཀུར་འོས་སྤྱི་འཐུས་རང་ནས་ནི་དྲ་རྒྱ་ཁ་བྱང་ག་རེ་ག་རེ་ཡོད་རེད་ཞེས་བྱས་བཀའ་འདྲི་གནང་སོང་། ངས་ཕལ་ཆེར་མིང་ཐོ་འདི་གི་ཕུལ་ཡོད་བསམ་བསམ་བཟོ་འདྲ་ཞིག་དྲན་གྱི་འདུག་འདིའི་ཐོག་ལ་ནི་ང་ཚོས་མུ་མཐུད་ཡར་རྒྱས་གཏང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ཡང་ནང་གི་གནས་ཚུལ་མང་ང་དང་ཕྱི་གི་གནས་ཚུལ་ཏོག་ཙམ་ཉུང་ང་འདུག་ཞེས་འདི་ང་ཚོ་བཀའ་བསྡུར་རིམ་པ་བྱུང་བསྡད་ཀྱི་ཡོད་རེད། གང་ཟེར་ན་ཡང་བོད་མི་སྒྲིག་འཛུགས་ཀྱི་ད་དངུལ་རྩིས་འགྲོ་སྟངས་བྱས་པ་ཡིན་པ་ཡིན་ན། སྒྲིག་འཛུགས་ནང་ལ་ཡོད་པ་མ་གཏོགས་གཅིག་པའི་གཞན་ཕྱི་གི་གནས་ཚུལ་སྟོན་གྱི་ཡོད་མ་རེད། ཡིན་ནའི་ཆེད་དུ་མངགས་ནས་ད་ལྟ་ང་ཚོ་དྲིལ་བསྒྲགས་ལས་ཁུངས་ནང་ལ་འགྱུར་བ་བཏང་བྱས། ཨ་ནི་Tibet News Bureau ཞེས་བྱས་ད་བོད་ཀྱི་གནས་ཚུལ་གྱི་སྡེ་ཚན་ཟེར་དགོས་རེད་པ། ཅིག་ཚད་མཐོ་རུ་བཏང་བྱས། ཨ་ནི་བརྙན་འཕྲིན་དང་དྲ་རྒྱ་དང་བོད་ཡིག་དབྱིན་ཇི་རྒྱ་ཡིག་ཚན་པ་ཚང་མ་མཉམ་དུ་གསར་འགྱུར་བཀོད་ཡག་ཚང་མ་གཅིག་བསྒྲིགས། གནས་ཚུལ་བཀོད་ཡག་དེ་ཡིན་པ་ཡིན་ནའི་ད་ང་ཏོག་ཙམ་གུ་ཡངས་རུ་བཏང་ཡག་འབད་བརྩོན་བྱེད་ཀྱི་ཡོད། དཔེར་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གིས་དེ་སྔ་ཡིན་པ་ནི་གནས་ཚུལ་ལས་འགུལ་ག་རེ་སྤེལ་བ་བཀོད་ཀྱི་ཡོད་མ་རེད། ཡིན་ནའི་ཡང་བོད་དང་འབྲེལ་བའི་ཐོག་ནས་མཐོ་སློབ་ཁག་ཡིན་ནའི་ལྟེ་གནས་ཁང་ཆེན་པོ་གཅིག་ལ་ཚོགས་འདུ་ཆེན་པོ་ཞིག་བསྐོང་བྱས་མཁས་པ་མང་པོ་གདན་འདྲེན་ཞུས་ཡོད་པ་ཡིན་ན། དེ་ང་ཚོ་གནས་ཚུལ་བཀོད་དགོས་ཀྱི་འདུག་གང་ཟེར་ཕྱི་ལ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ཕྱི་ལ་ལྟེ་གནས་ཁང་དང་མཐོ་སློབ་ཁག་ཆེན་པོ་གཅིག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་ཚོགས་འདུ་ཆེན་པོ་ཞིག་བསྐོང་བྱས་མཁས་པ་མང་པོ་གདན་འདྲེན་ཞུས་ཡོད་པ་ཡིན་ན། མཁས་པ་དེ་གིས་ག་རེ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 ་གསུངས་སོང་ཚང་མ་མར་བཀོད། མཐའ་མ་དེ་ལ་ཚོགས་འདུ་གོ་སྒྲིག་གནང་མཁན་འདི་མཐོ་སློབ་འདི་དང་ཨ་ནི་ཡང་ལྟེ་གནས་ཁང་འདི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཅེས་འདི་ངོས་ལེན་བྱས་བཞག་ན། ཡང་འདི་ཟེར་དུས་སྒང་ལ་ཡང་གཞུང་འབྲེལ་མ་ཡིན་པའི་ལྟ་བ་འདི་ཁུངས་སླེབས་པ་ཡིན་ན་འདི་ལུགས་མ་རེད། འདི་ན། ཡིན་ནའི་ཚོགས་འདུ་གོ་སྒྲིག་བྱས་བཞག་པ་དེ་གསར་འགྱུར་ལ་བཀོད་ན། འདི་འདྲའི་བྱས་བྱས་ང་ཚོ་ཏོག་ཙམ་གུ་ཡངས་རུ་བཏང་གི་ཡོད། ད་ག་ནང་བཞིན་ཕྱི་ལ། ཕྱི་རྒྱལ་མི་མཁས་པ་ཡིན་ནའི་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་གནང་མཁན་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡོད་པ་ཡིན་ནའི་རྩོམ་དེ་འདྲས་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཡང་འདིར་ད་ཡང་མིང་ཐོ་ཚང་མ་གཏན་འབེབས་བྱེད་དགོས་པ་རེད། ད་མི་སྣ་འདི་གས་བྱས་བྱས་ཡོད་རེད་པ། འདི་གས་ལ་ཕར་ང་ཚོས་འདི་ག་ཚོད་རེ་འདུན་བཏོན་གྱི་རེད། རེ་འདུན་བཏོན་བྱས་ཚུར་གནང་བ་ཡིན་ན་འདི་ནང་ལ་པར་སྐྲུན་བྱས་ན། མ་གཏོགས་ཅིག་ང་རང་རང་གིས་ད་དེ་ཕྱི་དྲིལ་ལས་བྱེད་དེ་མང་པོ་ཕེབས་བསྡད་འདུག་པ། ང་རང་རང་ཨི་མེལ་རང་བཏང་། ཨི་མེལ་རང་ཡོད་རེད་ད། ང་རང་རང་བོད་པའི་ང་ཚོའི་བོད་མི་སྒྲིག་འཛུགས་དྲ་རྒྱ་འདི་ལ་ང་རང་རང་པར་མཐོང་ཡ་མང་དྲགས་ཅིག་ང་རང་ཐང་ཆད་ཀྱི་འདུག་པར་དེ་གི་ཉུང་རུ་བླུག་རོགས་བྱེད་ཟེར་གི་ཡོད། ཁ་སང་ག་དུས་ཡིན་ནའི་དྲ་རྒྱ་སྔོག་འདོན་སྒང་ལ་སྲིད་སྐྱོང་ཕར་འགྲོ་ཤག་གཉིས་འགྲོ་ཤག་པར་རྐྱང་རྐྱང་མཐོང་། ད་ཉེ་བའི་ཆ་ནས་པར་གཅིག་དེ་ཐག་རིང་ཙམ་རྒྱག་རོགས་བྱེད་ཟེར་ནས་གཙོ་ཆེ་ཤོས་མི་མང་དེ་རྒྱག་དགོས་རེད། ཚོགས་འདུ་ལ་སུ་ཕེབས་དང་དེ་མང་ཙམ་རྒྱག་དགོས་ཀྱི་འདུག་བྱས་བྱས་དེ་ཡིག་ཐོག་རང་ནས་ཨི་མེལ་བཏང་བསྡད་དགོས། ག་དུས་མཚམས་མཚམས་ལྟོས་དེ་ང་རང་པར་གཉིས་གསུམ་མཐོང་ཡོང་དེ་ང་རང་མཐོང་ཡ་མང་དྲགས་ཀྱི་འདུག་ཐང་ཆད་ཀྱི་འདུག་འདི་ཁོ་ཚོགས་འདུ་གལ་ཆེ་གི་རེད། ཚོགས་བཅར་བ་གལ་ཆེ་གི་རེད། འགྲེམས་སྟོན་ཁང་ལ་འགྲེམས་སྟོན་ག་རེ་བྱེད་དོ་འདི་གའི་པར་མང་ཙམ་རྒྱབ་བྱས་བྱས་བྲིས་པ་ནང་བཞིན་ཉེ་ཆར་རྣམ་པ་ཚོ་ཐུགས་སྣང་གནང་ཡོད་ཀྱི་རེད། སྲིད་སྐྱོང་པར་དེ་ཐག་རིང་ཙམ་མ་གཏོགས་ཐག་ཉེ་དེ་ཉུང་རུ་ཞེ་དྲག་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་རེད་ཤག་ཡིན་ན་ཡང་ད་གསར་འགྱུར་བཀོད་པ་ལ་ཡང་ལས་འཆར་ཅིག་དགོས་ཀྱི་ཡོད་རེད། ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། མཇལ་འཕྲད་ཅིག་ཡོང་དགོས་ཀྱི་ཡོད་རེད། ཨ་ནི་ཡང་བཀའ་སློབ་གནང་མཁན་ཅིག་དགོས་ཀྱི་ཡོད་རེད། ད་དེ་ཡང་སུས་མང་ང་བྱས་པ་ནི་འདི་རང་བཞིན་མང་ང་ཡོང་གི་རེད་བ། དེ་སོང་ཙང་ཨ་ནི་ང་ཚོས་ད་གསར་འགྱུར་བཀོད་སྟངས་ཐོག་ནས་མེད་ཏོག་ཙམ་རྒྱ་ཆེ་རུ་གཏང་དགོས་ཡ། ཨ་ནི་ཅིག་ད་ཡང་འདི་གཟབ་གནང་དགོས་འདུག་ཡང་མཇུག་མ་ཡང་འདི་གནས་ཚུལ་ཆགས་ཡ་གི་ཉེན་ཁ་ཡི་འདུག་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་སླེབས་ཤག་གཉིས་སླེབས་ཤག་གསུམ་སླེབས་ཤག་ཟེར་ཡ་ཅིག་ཡོད་རེད་བ། འདི་འདིར་ད་ཡང་རྩོམ་པ་པོ་གནང་མཁན་ཚོ་ལ་ང་ཚོས་རྩོམ་གནང་རོགས་གནང་ཟེར་ནས་ཕར་རེ་འདུན་བཏོན་གྱི་རེད། ཨ་ནི་རྩོམ་ཚུར་ལེན་ཡ་རེད་མ་གཏོགས་ཡང་ཚང་མས་བྲིས་ཚད་ཐམས་ཅད་ང་ཚོས་བཏོན་གྱི་ཡིན་ཟེར་རྩ་བ་ནས་ཞུ་གི་མེད། དེ་ཡང་ང་ཚོ་ས་མཚམས་ཟིན་དགོས་ཀྱི་འདུག་ཡང་གུ་ཡངས་རུ་བྱས་ཅིག་རྒྱ་ཆེ་རུ་བཏང་ཡ་དེ་ང་ཚོས་དགོངས་པ་བཞེས་བྱས་ད་ལྟ་བཀའ་བསྡུར་གནང་དང་གནང་བཞིན་གྱི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ད་རྒྱ་ནག་ནང་ལ་སྤྱི་ཚོགས་དྲ་རྒྱ་གི་ཐོག་ཝེ་པོ་གཙོས་པའི་དེ་འདྲ་མང་པོ་ཡོད་རེད་གསུངས་སོང་། དེ་གི་རེད། དེ་གའི་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་མེད་འདི་ཨ་ནི་འདི་ད་ལྟ་རྒྱ་ནག་རྒྱ་ཡིག་སྡེ་ཚན་ནས་ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་དེ་འདྲའི་རྒྱ་ནག་ལ་ཡོད་བཞག་པ་དེ་གའི་བེད་སྤྱོད་བཏང་གི་ཡོད་རེད་ཅེས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་ནས་ཡང་དེ་འདྲའི་མིང་དང་འདྲ་དགོས་ཡོད་སུས་འདི་རྗེས་ལ་ནི་ཕུལ་ཆོག་པ་བྱས་ཅེས་ཞུ་ཡ་ཡིན། དེ་ནས་ད་ཕྱག་ལས་གནང་སྟངས་རེད། བསྒྱུར་ཡ་དེ་འདྲ་ཡིན་པ་ཡིན་ནའི་འདི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒེར་ལ་གནང་བཞག་པ་ཡིན་པ་ཡིན་ནའི་རྒྱ་ཡིག་བསྒྱུར་ཡ་ཡིན་ནའི་བོད་ཡིག་བསྒྱུར་བ་ཡིན་ནའི་སྒེར་ལ་གནང་བཞག་ན་ད་རྒྱ་ཡིག་ཚན་པ་མ་ལྕོགས་བྱས་སྒེར་གནང་ན་ཡག་པོ་ཡོད་རེད་གསུངས་ཏེ། དགོངས་འཆར་ད་ག་རང་གཟིགས་དགོས་རེད་པ། ད་ཕྱི་དྲིལ་ལས་ཁུངས་ནང་ལ་གྲོས་བསྡུར་བྱུང་སོང་། ད་ང་ཚོ་གི་བོད་ཡིག་ནང་མང་པོ་ཅིག་བསྒྱུར་ཐུབ་ཀྱི་ཡོད་མ་རེད། ཨིན་ཇི་བསྒྱུར་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱི་ལ་བསྒྱུར་བཅུག་ན་བྱས་བྱས་ཕྱི་ནས་ནི་དངུལ་ག་ཚོད་ལེན་དགོས་ད་ག་རང་ཕུལ་བཞག་ན་བྱས་བྱས་ང་ཚོས་འབད་བརྩོན་བྱས་པ་ཡིན། བསྒྱུར་བྱས་ཚུར་ཁུངས་ཡོང་དུས་སྒང་ལ་ང་རང་ཚོ་ཉེ་ཆར་ཉམས་མྱོང་རེད། ཉེ་ཆར་ཉམས་མྱོང་ལ་བསྒྱུར་ནས་ཚུར་ཁུངས་ཡོང་དུས་གཙང་བཤུར་བཏང་ཡ་དང་ང་རང་ཚོ་བསྒྱུར་བ་བྱས་པ་ཡིན་ན་དུས་ཚོད་གཅིག་པ་འགྲོ་གི་འདུག་དཔེ་མང་པོ་ཞེ་པོ་ཅིག་ནོར་གི་འདུག་འདི་ལས་ང་རང་ཚོ་ལས་བྱེད་རང་གིས་ད་དུས་ཚོད་འགོར་བ་ཡིན་ནའི་བསྒྱུར་ན་དྲག་ས་རེད་མ་གཏོགས་གང་ཟེར་ན་ཕྱིའི་བསྒྱུར་ཟེར་དུས་སྒང་ལ་བསྒྱུར་མཁན་ཡིན་ཟེར་མཁན་ད་འདུག་དེ་ཡིན་ནའི་ཡང་འགའ་ཤས་ཧ་ལས་པའི་ཚད་མཐོ་པོ་དེ་འདྲ་འདུག་ཡང་ཁོང་རྣམ་པ་ཡང་དུས་ཚོད་ལྕོགས་ཀྱི་མི་འདུག་གཞན་འདུག་ཨ་ནི་ཁོ་རང་ཚོ་གནང་དུས་སྒང་ལ་ཡང་ནོར་འཁྲུལ་མང་པོ་ཞིག་བྱས་ཡོང་དུས་སྒང་ལ་ནི་ཡང་ང་རང་ཚོ་ཕྱི་དྲིལ་ལས་ཁུངས་ནས་ད་དེ་བསྒྱུར་ཡ་ཕྱི་ལོགས་སྤྲད་རྒྱུ་མི་འདུག་མ་གཏོགས་ང་རང་ཚོ་བྱས་ན་དྲག་ས་རེད་བྱས་བྱས་ཡང་ཁ་རོ་ལྟ་ལོག་ཟེར་ནས་ཚུར་ཕྱི་ཐང་ལོག་ཞིག་སླེབས་བསྡད་ཡོད། འདི་བྱས་བྱས་ད་ཡང་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་འདི་འདྲས་རེད་ཤག་ཅེས་ཞུ་ཡ་ཡིན། འདི་ནས་ལན་འདེབས་ཚོགས་ཆུང་འདི་ཡོད་རེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་ན་མི་འགྲོ་སུ་སུ་ཡོད་རེད་ཅེས་འདི་ངས་རྗེས་སུ་ཕུལ་ཆོག་པ་བྱས། ཨ་ནི་ད་ཡིན་ནའི་ད་འདི་བགྲོ་གླེང་མང་པོ་རེ་བྱུང་སོང་། ཉེ་ཆར་ཨ་ནི་གོང་ས་མཆོག་ལ་ནི་རང་སྐྱོང་ལྗོངས་དེ་གཙོ་བོ་རེད། འདི་ན་དྲ་རྒྱ་དེ་འདྲས་ལ་མཚན་སྨད་ཞུས་བཞག་པ་འདི་ཨ་ནི་ཡང་ག་ལ་ཛ་དྲག་པོ་རེད་པས་མ་རེད་པས་བྱས་བྱས་གསུངས་སོང་། ད་འགའ་ཤས་ལབ་ན་ཡང་ཛ་དྲག་པོ་ཨ་ཡིན་ན་ཟེར་མཁན་སོང་། འགའ་ཤས་ཛ་དྲག་པོ་རེད། ཡང་བེད་སྤྱོད་བཏང་སྟངས་དེ་ཚུར་བེད་སྤྱོད་བཏང་གི་འདུག་ཕར་བེད་སྤྱོད་བཏང་གི་འདུག་དེ་འདྲ་གསུངས་སོང་། གཞི་རྩའི་འདི་སྒང་ལ་ང་ཡང་དེ་སྔ་ནས་རྒྱ་ནག་ག་རེ་ག་རེ་བྱེད་ཀྱི་འདུག་ཅེས་དཀྲུགས་བསྡད་མཁན་གཅིག་ཡིན། ཛ་དྲག་པོ་མ་རེད་ཞེས་བྱས་བཞག་ཡ་འདི་འདྲའི་གང་ཡང་མ་རེད། ཛ་དྲག་པོ་ཞེ་པོ་རེད་ཞེས་བྱས་ཡང་འདི་ཅི་ཡོད་རེད་བ། གང་ཟེར་བཤད་དགོས་ཡ་གང་ཡོད་མ་རེད་བསམ་འདུག་གང་ཟེར་ན་ཁོ་རང་ཚོ་ཁ་ཚིག་ད་གིན་སྔོན་མ་ཞུས་པ་ནང་བཞིན་རེད། ལོ་ལྟར་རེ་བཞིན་སྤྱི་ཟླ་3པའི་ནང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཚོགས་འདུ་འཚོགས་པའི་སྐབས་ལ་ཨ་ནི་བོད་པའི་གི་དཔོན་པོ་ཁག་འདི་གི་སྐད་བཏང་བྱས་གསར་འགོད་ལྷན་ཚོགས་སྐོང་ཡ་ཅིག་ཡོད་རེད། ད་ནང་བཞིན་གསུམ་བཅུའི་དུས་དྲན་གཡས་གཡོན་ལ་ཨ་ནི་ཁ་སོག་རེད། བོད་ཡིག་ཟེར་ནའི་རེད། ཨིན་ཇི་སྐད་རྒྱ་ཡིག་ཚགས་པར་ནང་ལ་རྒྱ་ནག་གཞུང་གི་ཚགས་པར་འདི་གའི་ནང་ལ་གོང་ས་མཆོག་དབུས་པའི་བཙན་བྱོལ་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་ཡ་དེ་ཆ་ཅན་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཉེ་བའི་ཆ་ནས་ད་ཛ་དྲག་ག་དེ་ག་རེ་ཟེར་ན་གོང་ས་མཆོག་རང་མཚན་སྨོས་བྱས། སྔོན་མ་ཡིན་ན་ཏཱ་ལའི་ལོག་སྤྱོད་པ་ཟེར་གྱི་ཡོད་རེད། ད་ལན་ཡང་ཏཱ་ལའི་སྐུ་ཕྲེང་14པ་བྱས་བྱས་གོང་ས་མཆོག་རང་ལ་ ཐད་ཀར་སྐྱོན་བརྗོད་བྱས་བཞག་པ་འདི་དེ་སྔ་སྐྱོན་བརྗོད་ག་ཚོད་ཡོད་པ་ཡིན་ནའི་དེ་སྐྱོན་བརྗོད་དཀོན་པོ་རེད་ད། དེ་སོང་ཙང་ཡང་འདི་ཛ་དྲག་པོ་མ་རེད་ཟེར་ཡ་ཡོད་མ་རེད། དཔེ་དཀོན་པོ་རེད། དེ་སྔ་ཡང་མང་ཆེ་ཏཱ་ལའི་ལོག་སྤྱོད་པ་ཏཱ་ལའི་ལོག་སྤྱོད་པ་བྱས་བྱས་འགྲོ་གི་རེད། ད་ལན་སྐུ་ཕྲེང་14་པ་རང་བྱས་བྱས་མཚན་རང་སྨོས་བྱས་སྐྱོན་བརྗོད་བྱས་ཡོང་དུས་གང་ལ་ཡང་འདི་ཛ་དྲག་པོ་རེད། འདི་སོང་ཙང་ང་ཚོས་ཀྱི་ཡང་འདི་བགྲོ་གླེང་བྱས་བྱས་འདུག་བཞག་བཞག་ཡ་མ་རེད། འདི་གའི་ཚང་མ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། འགྱུར་བ་ག་རེ་འགྲོ་གི་འདུག་གནད་འགག་ག་རེ་རེད། འདི་ལྟ་དགོས་ཀྱི་ཡོད་རེད། འགའ་ཤས་ཀྱིས་ཡང་ཕ་གིའི་གནས་ཚུལ་དེ་འདྲའི་ད་གཙོ་ཆེ་ཤོས་རང་སྐྱོང་ལྗོངས་ཁུལ་ནས་ཐོན་པ་ཙམ་གྱིས་ཡང་དབུས་ཀྱིས་མཁྱེན་གྱི་ཡོད་མ་རེད། དབུས་ཀྱིས་མ་མཁྱེན་པའི་ཐོག་ནས་གནང་གི་ཡོད་རེད་ལབ་ན་ཡང་རྒྱ་ནག་གི་སྒྲིག་འཛུགས་འགྲོ་སྟངས་ལ་དབུས་ཀྱིས་མ་མཁྱེན་པའི་ཐོག་ནས་མངའ་སྡེ་ནས་དེ་འདྲའི་གནང་ཆོག་ཆོག་དམིགས་བསལ་གསར་འགྱུར་བརྒྱུད་ལམ་ཁག་ནས་སྟོན་ཆོག་ཆོག་བཤད་ཆོག་ཆོག་བྱས་ཡོད་མ་རེད། ཡང་དབུས་ནས་བྱེད་དགོས་རེད་ཞེས་བྱས་བཀའ་བཏང་བྱས་བྱུང་བ་རེད་ལབ་ནས་དེའི་ཐག་གཅོད་བཤད་ཐུབ་ཀྱི་མ་རེད། ཡིན་ན་ཡང་འགྱུར་བ་གཅིག་འགྲོ་ཤག་ཨ་ནི་མཚན་སྨད་ཞུ་ཡས་འདི་གས་ཡང་གཞན་དང་མ་འདྲ་ཅིག་རེད་ཤག་འདི་སོང་ཙང་མཚན་སྨད་འདི་དུས་རྟག་ཏུ་ཞུ་བསྡད་དགོས་རེད་ཞུ་བསྡད་དགོས་རེད། ང་ཚོ་དོ་སྣང་བྱེད་དགོས་རེད་དོ་སྣང་བྱེད་དགོས་ཀྱི་རེད། ལན་འདེབས་རྒྱག་དགོས་རེད་ལན་འདེབས་རྒྱག་དགོས་ཀྱི་རེད། འདི་སོང་ཙང་ང་ཚོའི་ཡིན་པས་ཡིན་ན་ཡང་ད་ལྟ་ཞུས་པ་ནང་བཞིན་རེད། དེབ་གཅིག་ནང་ལ་ཐེབས་བཞག་པ་ཅིག་ཡོད། སྐབས་སྐབས་ཡོང་དུས་ཁ་ལ་སྐབས་སྐབས་ལན་རྒྱབ་པ་དང་མ་རྒྱབ་དེ་ང་ཚོས་གཟིགས་ཀྱི་གཟིགས་ཀྱི་གནང་བྱས་འགྲོ་ཡ་རེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་རང་རེད། ད་བོད་ནང་ཡོད་མཁན་བོད་མི་ཚོ་གི་ལུས་བོད་ལ་ཡོད་པ་ཡིན་ནའི་སེམས་དང་ཁོག་པ་སྙིང་དེ་ད་བོད་མི་སྒྲིག་འཛུགས་གཙོ་ཆེ་ཤོས་བླ་ན་མེད་དབུ་ཁྲིད་གོང་ས་མཆོག་གི་ལ་གཟིགས་བསྡད་ཡོད་པ་དང་བོད་མི་སྒྲིག་འཛུགས་ལ་རེ་བ་བྱེད་ཀྱི་ཡོད་པ་དེ་ངོས་འཛིན་བྱེད་ཀྱི་ཡོད། བོད་མི་སྒྲིག་འཛུགས་དེ་ཡིན་པ་ཡིན་ན་བོད་ནང་བོད་མི་ཚོ་མངོན་འདོད་སྒྲུབ་ཡ་ཆེད་དུ་ཁོ་རང་ཚོ་གི་མགྲིན་ཚབ་པ་བྱས་བྱས་རྒྱལ་སྤྱི་སྡིངས་ཐོག་ནས་ད་ལྟ་བར་དུ་སྒོ་ཁྱག་ཞིག་འགྲོ་ཐུབ་ཡ་དེ་བོད་ནང་ལ་ཡོད་པའི་སྙིང་སྟོབས་ཅན་སེམས་ཤུགས་ཅན་ཨ་ནི་དཔའ་བོ་དཔའ་མོ་ཚོ་སྐུ་ལས་བསྐྱོན་པ་ལ་བཀའ་དྲིན་བརྟེན་ནས་ང་ཚོས་ཨ་ནི་ད་ཁོ་རང་ཚོ་མགྲིན་ཚབ་པ་བྱས་བྱས་འགྲོ་ཐུབ་ཀྱི་ཡོད་རེད་ལ་བཤད་དགོས་ཀྱི་ཡོད་རེད་ལ་བཤད་བྱས་འགྲོ་བསྡད་ཡ་དེ་གཙོ་ཆེ་ཤོས་ཨ་ནི་བོད་ནང་བོད་མི་ཚོ་རང་གི་སྐུ་ལས་བསྐྱོན་པ་དང་ཨ་ནི་འདིའི་བརྟེན་རེད་ཞེས་བྱས་ཞུ་ཡ་ཡིན། དེ་སོང་ཙང་བོད་ནང་བོད་མི་ཚོ་གི་ད་ལྟ་བར་དུ་ཨ་ནི་ཞུམ་པ་མེད་པའི་སྙིང་སྟོབས་ཐོག་ནས་སྐུ་ལས་བསྐྱོན་བཞག་པ་བློས་བཏང་ཆེན་པོ་གནང་བཞག་པ་འདི་ལ་མཐའ་གཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་114,396་གཏན་འབེབས་གནང་བའི་དགག་བྱ། དགག་བྱ་མེད་པའི་ཙང་གཏན་འབེབས་ཞུས་པ་ཡིན། ད་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ད་ལྟ་འགྲོ་བསྡད་པ་འདི་གི་ཉམས་མྱོང་ཐོག་ནས་ཚོགས་གཙོའི་ངོས་ནས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ལས་ཁུངས་སོ་སོའི་གི་ལས་དོན་དང་འབྲེལ་བའི་ཐོག་ལ་རྒྱུན་གྲོན་སྐབས་ལ་མ་གཏོགས་པའི་དམིགས་བསལ་དང་དམིགས་བཀར་སྐབས་ལ་གསུང་བཅུག་ཡ་མེད། དམིགས་བསལ་དང་དམིགས་བཀར་ཡང་རྩིས་དང་འབྲེལ་བའི་གནས་ཚུལ་ཡིན་ན་དམིགས་བསལ་དང་དམིགས་བཀར་ནང་ལ་དགོངས་འཇགས་གནང་རོགས་གནང་འདི་ཅིག་ཞུ་ཡ་ཡིན། དུས་ཚོད་སྟངས་འཛིན་མ་བྱས་པ་འདི་གས་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲ་ཡིན་ཙང་དགོངས་འཆར་གནང་མཁན་ཚོ་ལ་མང་མཐའ་སྐར་མ་10། ཉུང་མཐའ་སྐར་མ་1་ཡིན་ནའི་འགྲིག་གི་རེད། སེ་ཀན་1་ཡིན་ནའི་འགྲིག་གི་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་འདི་ལ་1978734་རེད་ཤག་ཚོགས་ཆུང་གི་ཐོག་ནས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གཅིག་ནས་དོན་ཚན་གསུམ་ཞུ་ཡ་ཡོད། དོན་ཚན་དང་པོ་དེ། སྤྱི་བཏང་དམིགས་བསལ་ནང་ཟུར་བཀོལ་ནང་ལ་ཁྲལ་ལ་ཕྲན་བུ་བསགས་ཀྱི་རེད་དེ་ཡིན་ན། ཞུ་ཡ་གཙོ་བོ་དེ་ཨ་ནི་རྒྱལ་སྤྱིའི་ཚོགས་འདུ་ཁག་ནང་ལ་མཉམ་ཞུགས་གནང་ཡ་དང་། ལྷག་པར་དུ་ཨ་ནི་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་འདུ་ནང་ལ་མཉམ་ཞུགས་གནང་ནས་ཅིག་བགྲོ་གླེང་དེ་ཚོ་རྒྱ་ཆེན་པོ་དང་། ང་ཚོ་ཚང་མ་ཅིག་དགའ་སྤོབས་སྐྱེ་དགོས་ཡ་གི་གནས་སྟངས་མང་པོ་ཅིག་ཆགས་སོང་། དེ་ཚོ་ལ་རྗེས་སུ་ཡི་རང་དང་། དེ་ནང་བཞིན་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པའི་ཚོགས་འདུ་ནང་ལ་སྲིད་བྱུས་ཉམས་ཞིབ་ཁང་གི་བརྒྱུད་ནས་དེ་སྔ་ཡང་ཕེབས་ཤག་ད་ལྟ་ཡང་ཕེབས་འཆར་རེད་ཤག་དེ་ཡིན་དུས་དེ་གི་དེ་སྔོན་མ་ང་ཚོ་གྲོས་ཚོགས་ར་བ་འདི་ནང་ལ་ཡོད་དུས། རྒྱ་ནག་ནས་བོད་རིག་པའི་ཚོགས་འདུ་ནང་ལ་མང་པོ་ཞེ་ཅིག་བཏང་གི་འདུག་ང་རང་ཚོ་བཀའ་ཤག་གིས་གོ་སྒྲིག་བྱས་ནས། ཆོས་རིག་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་འདྲ། ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་འདྲ། གཏོང་ཐུབ་ན་ཟེར་དུས་ལམ་ཁ་མེད་རེད་གསུངས་པ་རེད། ཡིན་ན་ཟུར་ནས་མི་མང་པོ་ལ་འགྲོ་སོང་བཏང་ཤག་ཡིན་ན་ཚུར་མ་ལོག་མཁན་མང་པོ་ཞེ་པོ་བྱུང་ཤག་ད་དེ་ཚོ་ཞིབ་ཕྲ་བཤད་དགོས་མ་རེད། དེ་ཡིན་དུས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ནས་ཕར་གང་བཏང་བ་དེ་དམིགས་བསལ་གྱི་ང་ཚོ་སྲི་ཞུ་བ་དེ་ཚོ་ཕར་གང་བཏང་བ་དེ་ཕར་འགྲོ་དུས་ཕར་འགྲོ། ཚུར་ཡོང་དུས་ཚུར་ཡོང་། བཤད་དགོས་ཡ་དེ་ཏག་ཏག་བཤད། དེ་ཚོ་གཟི་བརྗིད་ཆེན་པོ་རེད་འདུག་དེ་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་རྒྱ་རིགས་ཀྱི་གནད་དོན་སྐོར་དེ་དང་འབྲེལ་ནས་སྲིད་བྱུས་ཉམས་ཞིབ་ཁང་གི་སྲི་ཞུ་ལས་བྱེད་པ་རྣམས་ལ་གསུང་བཤད་གནང་མཁན་དང་དེ་ཚོ་གོ་སྒྲིག་རྟག་པར་ཞིག་གནང་བསྡད་ཡོད་རེད། ད་ན་ནིང་གི་ནང་ལ་ཨ་ནི་རྒྱ་རིགས་གོ་སྒྲིག་བྱས་པ་གཅིག་གིས། ད་རྒྱ་ནག་གིས་ད་ལྟ་བོད་ས་བཅད་བགོས་བྱས་པའི་རྣམ་པ་འདྲ་བོ་དེ་འདྲ་གི་ཐོག་ནས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་གནས་ཚུལ་བྱུང་སོང་། ཨ་ནི་གཞན་པ་དེ་ཚོ་ད་ད་ནངས་དང་མདང་དགོང་མང་པོ་ཞེ་པོ་ཅིག་སོང་ཚར་དུས། མང་པོ་ཞུ་མ་དགོས་པ་བྱས། ཡིན་ན་མ་འོངས་པ་ལ་རྒྱ་རིགས་ང་ཚོ་ལ་གཡས་ནས་རོགས་པ་བྱེད་མཁན་ཡོད་པ་ཡིན་ན་འདྲ། གཡོན་ནས་རོགས་པ་བྱེད་མཁན་ཡོད་པ་འདྲ། ག་བ་ནས་རོགས་པ་བྱེད་མཁན་ཡོད་ན། ང་རང་ཚོ་གིས་གོ་སྒྲིག་བྱས་པའི་ཚོགས་འདུ་དེའི་ནང་ལ་ང་རང་ཚོ་དང་མ་མཐུན་པ་བཤད་ཡག་གི་གོ་སྐབས་མ་སྤྲད་ན་ཡག་པོ་འདུག་དེ་ཡིན། ད་གསུམ་པ་དེ། ད་ལྟ་གོང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཟོལ་ཙམ་གྱིས་འཕྲོས་སོང་། དེ་ནང་བཞིན་ནི་ངས་ཞུ་ཡ་གཙོ་བོ་དེ། དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཞིན་པ་དང་བསྟུན་ནས། སྲིད་བྱུས་ཉམས་ཞིབ་ཁང་གིས་ཡང་ཨ་ནི་མཚན་སྨད་ཞུ་ཡག་གི་རྒྱུ་རྐྱེན་དེ་ག་རེ་ལ་ཐུག་གི་འདུག་དེ་ནང་བཞིན་ང་རང་ཚོ་ནང་ཁུལ་ནས་ཅིག་རྒྱ་ནག་ལ་དགྲ་བོ་ཟེར་བ་ལ་སོགས་པ་དེ་འདྲ་གི་རྐྱེན་གྱིས་དབུ་མའི་ལམ་ལ་ཕོག་ཐུག་འགྲོ་གི་ཡོད་རེད་དང་འགྲོ་གི་ཡོད་མ་རེད། དམིགས་བསལ་གྱི་ཝུའུ་དབྱིང་ཅེ་གིས་ཉེ་ཆར་བཤད་རྒྱག་རྒྱུ་གི་སྐད་ཆ་དེ་ཚོ་གསར་པ་རེད། མང་པོ་ཅིག་ཏཱ་ལ་ཕྱི་རྒྱལ་དུ་བྲོས་བྱོལ་ཕྱིན་རྗེས་བོད་མི་མང་ལ་ཕན་པའི་ལས་ཀ་སྣ་གཅིག་བྱས་མེད། རྒྱ་ནག་གུང་ཁྲན་གཞུང་དང་ཏཱ་ལ་གཉིས་ལ་བོད་མི་མང་གིས་སུ་དགའ་བྱེད་དགོས་རེད་ལབ་ཡ་དེ་ཚོ་དེ་རེད། དེ་ནང་བཞིན་ན་ནིང་སྤྱི་ཟླ་12པའི་ནང་ལ་བོད་ལྗོངས་ཉིན་རེའི་ཚགས་པར་ཟེར་མཁན་ནང་ལ་ཐོན་ཡ་དེ་ཚོ་རང་བཞིན་གསུམ་ཟེར་མཁན་དེ་ཚོ་སྔོན་མ་གི་ཚིག་དེ་ཚོ་རེད། ཡིན་ན་ཉེ་ཆར་བོད་ལྗོངས་ཉིན་རེའི་ཚགས་པར་ནང་ལ་ཐོན་པའི་དཔྱད་གཏམ་ལྔ་ཐོན་ཤག་དེ་གི་འགོ་བརྗོད་དེ་ཚོ་ང་ཚོའི་ཁ་ནས་རྩ་བ་ཉིད་ནས་བཏོན་མི་ཐུབ་ཡ་དེ་འདྲ། གོང་ས་སྐྱབས་མགོན་སྐུ་ཕྲེང་14པ་རང་གི་མཚན་སྨོས་ནས་བྱས་བཞག་རྒྱུ་དེ་ཚོ་ལ་ཨ་ནི་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་གི་ལ་ད་ལྟ་ཐུགས་སྣང་གནང་བསྡད་ཀྱི་འདུག་ད་དུང་ཡང་གཙོ་བོ་འདྲ་བོ་དེ་ལོ་རེ་རེ་བཞིན་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་གྱི་ཚོགས་འདུ་ཚོགས་ཡ་དང་དེ་འདྲ་ལ་བསྟུན་ནས་བྱེད་དགོས་པ་རེད་ཟེར་བ་ཙམ་མ་ཡིན་པ། ན་ནིང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་ཚོགས་འདུ་དེ་འདྲ་བཤད་འདུག་ཡ། ད་ལོ་བཤད་འདུག་ཡ། དེ་གཟིགས་དགོས་ཡ་གལ་ཆེན་པོ་རེད་ཤག་དཔེ་མཚོན་དེ། 2007ལོར་ཀྲུང་གོ་གུང་ཁྲན་ཏང་གི་གསར་འགྱུར་ཟེར་མཁན་དེ་ནང་ཏཱ་ལའི་རུ་ཚོགས་ཀྱིས་བཤད་བཞིན་པ་ཚང་མ་མི་རྣམས་ལ་མགོ་སྐོར་གཏོང་བའི་རྫུན་གཏམ་ཤ་སྟག་རེད་ཟེར་ཡ་ཅིག་ཐོན་པ་རེད། སྐབས་དེ་དུས་བཀའ་བློན་ཁྲི་པ་ལ་ང་ཚོས་ཞུས་པ་ཡིན། མཐའ་མ་དེ་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ཕལ་ཆེར་ནག་ཉེས་ཕོག་གྲབས་ཕོག་གྲབས་འདྲ་བོ་བྱས་ནས། ཨ་ནི་ག་རེ་སོང་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྱང་གི་རྒྱབ་ནས་ཁྱི་ཟུག་བསྡད་པ་དང་གཅིག་པ་གཅིག་རྐྱང་རེད། ཉི་མ་རེ་རེ་བརྒྱ་ཐང་ཐང་ར་མང་པོ་ལབ་ཀྱི་ཡོད་རེད། ང་ཚོ་ལབ་དགོས་ཡ་གང་ཡང་མ་རེད་གསུངས་སོང་། ང་ཚོས་དེ་བཀའ་ཤག་གི་འགན་མ་འཁུར་བ་ཆགས་ཀྱི་རེད་ད་ཟེར་དུས། ཁྱེད་རང་ཚོ་བཅའ་ཁྲིམས་དོན་ཚན་29ལུང་འདྲེན་བྱས་ན་འགྲིག་གི་རེད་གསུངས་སོང་། ཡིན་ན། ད་དེ་འདྲ་དེ་འདྲ་བྱས་ནས་མཐའ་མ་དེ་ལ་ལུང་འདྲེན་བཅའ་ཁྲིམས་དོན་ཚན་ལག་ལེན་བསྟར་དགོས་ན་ང་ཚོས་བསྟར་གི་རེད་མོད། ཁྱེད་རང་ཚོས་བསྟར་རོགས་ཟེར་དགོས་མ་རེད། ཡིག་ཐོག་ལ་ཡོད་རེད། དེ་དུས་བཀའ་བློན་དེ་ལ་ཡོད་རེད། དེ་དུས་རྒྱུན་ལས་དེ་ལ་ཡོད་རེད། ཡིན་ན་མཐའ་མ་དེ་ལ་ལན་འདེབས་ཚོགས་ཆུང་བཙུགས་གནང་བ་རེད། དེ་ཚོ་ལས་དོན་ཚགས་ཚུད་པོ་ཡག་ཐག་ཆོད་བྱུང་སོང་། དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་ད་ལྟ་ང་ཚོ་ལྷ་ཁང་མེ་ཡིས་ཚིག་ཀྱང་འཛུམ་དམུལ་དམུལ། ཞག་ཚིལ་ཆུ་ཡིས་ཁོལ་ཡང་འཛུམ་དམུལ་དམུལ་བྱས་ནས་བསྡད་ཤག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་ནག་གིས་ཨ་ནི་དྲ་ཚིགས་འདྲ་མིན་དང་མཚན་སྨད་ཞུ་རྐྱེན་ག་རེ་ལ་ཐུག་སྲིད་བྱུས་ཉམས་ཞིབ་ཁང་ནས་རྩད་གཅོད་བྱེད་དགོས་འདུག་ཨ་ནི་དེ་ནང་བཞིན་དཔྱད་གཏམ་གསར་པ་དང་རྙིང་པ་དེ་ཚོ་བར་ཐག་ལ་ཁྱད་པར་ག་རེ་འདུག་དེང་སང་ཡང་སྲིད་ཀྱི་སྐོར་ལ་ཉི་མ་རྟག་པར་རེ་གི་གསུང་རྩོམ་རེ་ད་ཚིག་དེ་རང་བེད་སྤྱོད་བཏང་ནས། དེ་ཡིན་དུས་དེ་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་བོད་རྒྱ་འབྲེལ་མོལ་ཁོར་ཡུག་སྤྲོད་དུས་མི་མང་ལམ་ལ་བཏང་མི་ཆོག་པ་བཟོས་པ་རེད། ཡིན་ན་དེའི་ནང་ལ་གསལ་བའི་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན་ཟེར་ཡ་དེའི་ཚིག་དེ་སྐབས་དེ་དུས་ཀྱི་ཁོར་ཡུག་དང་དབུ་མའི་ལམ་གྱི་དགོངས་གཞི་དང་མ་མཐུན་པ་ཅིག་ལ་དགོངས་ཡོད་ཀྱི་རེད་དྲན་གྱི་འདུག་མ་གཏོགས། དགྲ་བོ་ཤན་པ་ལག་དམར་ཟེར་ཡ་གི་ཚིག་དེ་དེ་འདྲ་ཅིག་རེད་དྲན་གྱི་མི་འདུག་དེ་ནང་བཞིན་འཛམ་གླིང་རྒྱལ་སྤྱིའི་ཁྲིམས་ག་འདྲ་ཅིག་ཡིན་ན་མི་གསོད་མཁན་གྱི་ལག་དམར་དེ་ལག་དམར་རང་རེད་མ་གཏོགས་ཀྱི་ ཁོ་དེ་ཤན་པ་མ་རེད་ཟེར་ཡ་མེད་རེད། ང་ཚོའི་འགན་གཙོ་བོ་བོད་བསྟན་པ་ཆབ་སྲིད་གཞིས་ལུས་རྒྱ་ཆེའི་མང་ཚོགས་ལ་འགན་འཁུར་དགོས་རེད། དེ་ཡིན་དུས་ང་རང་གིས་ད་ལྟ་ག་རེ་བསམ་བློ་གཏོང་ཡོད་ཟེར་ན། ང་ཚོ་གསུམ་བཅུའི་དུས་དྲན་སྐབས་སུ་ཚང་མ་ལག་གཉིས་ཐལ་མོ་སྦྱར་ནས་བདེན་ཚིག་སྨོན་ལམ་སྐྱོར་བཞིན་པའི་ནང་ལ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚད་མེད་དུ། ངན་དགུར་འཇོམས་པའི་ཁྲག་དང་ཆུ་མིག་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེས་ཐུབ་དབང་སྐྱེས་གསུངས་པ་ནང་བཞིན། ད་ལྟ་ཆོས་མེད་ནག་ཕྱོགས་དགྲ་བོ་ཀླ་ཀློ་རྒྱ་དམར་སྲིད་གཞུང་གི་དམྱལ་བ་མི་ཡུལ་དུ་ཕུད་པ་ལྟ་བུའི་ངན་དགུའི་དྲག་གནོན་འོག་ལ་ཡོད་རེད་དྲན་ཡ་དེ་ང་རང་གིས་མུ་མཐུད་ནས་དྲན་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ནས་གོ་དོན་ནམ་ལངས་ན་འགྲོ་བསྡད་ཟེར་བ་ནང་བཞིན། ཕ་སྲས་ཀྱི་ཤན་པ་བླ་མ་དགྲ་བོ་རྒྱ་དམར་གཞུང་གུང་ཁྲན་ཏང་ལ་སྐྱོན་འཛུགས་བྱས་ན་འདི་ཁྲིམས་དང་འགལ་འགྲོ་བའི་བཀའ་བན་བོན་སུ་གཅིག་གི་འདུལ་བ་ནང་ལ་ཡོད་མ་རེད། ངས་ཤེས་ཀྱི་མེད། ཁ་སང་དེ་རིང་རྒྱ་ནག་གི་ཆོས་ལུགས་ཀྲུང་གོ་ཅན་ལ་བསྒྱུར་གྱི་ཡིན། བོད་བརྒྱུད་ནང་བསྟན་སྤྱི་ཚོགས་རིང་ལུགས་འཚམ་མཐུན་བཟོ་གི་ཡིན་ཟེར་དེ་ཚོ་ནང་ལ་ཡོད་ན་ངས་མི་ཤེས། མ་གཞི་ནས་ང་ལྟ་བུར་ཆ་བཞག་པ་ཡིན་ན་རྒྱ་ནག་དམར་གཞུང་གིས་བོད་རང་དབང་བཙན་འཕྲོག་བྱས་པ་དེ་ཁ་བཅག་ཡ་ཆེད་ཁ་གཏད་བཅག་ཡ་ཆེད་དུ་འདས་ཡོང་ལེ་མ་གཏོགས་སྔ་དྲོ་ཤ་བ་ཡིན་ཟེར་ནས་མགོ་ལ་རྭ་ཅོ་བཅུག་ཕྱི་དྲོ་དགོ་བ་ཡིན་ཟེར་ནས་རྐུབ་ལ་ཐལ་ལྕག་བཅུག་དེ་འདྲའི་འགྲོ་བསྡད་མཁན་རྩ་བ་ཉིད་ནས་མེད། དགྲ་དང་གཉེན་ནོར་བཙུགས་པ་དང་སྲས་ནོར་ནི་བསྡད་ན་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། དཔལ་ལྡན་ཚོགས་གཙོ་མཆོག་ཞིང་གཤེགས་དམ་པ་སྐྱབས་རྗེ་རྒྱལ་བ་སྨན་རི་བ་མཆོག་གིས་སྨན་རི་ཚང་ལ་ངོམ་རྒྱུ་ཡོད་ན་མེད་ན་དེ་ཚོགས་གདན་གཙང་མ་ཞིག་ཡོད་པ་དེ་རེད་གསུངས་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དགོན་པ་དེ་གི་གྲལ་མགོར་བསྡད་མཁན་ཞིག་ངའི་དོན་ལ་སེམས་ཁྲལ་མེད་ས་ལ་སེམས་ཁྲལ། རི་བོང་གནམ་རྡིབ་ཀྱི་སེམས་ཁྲལ་ཅན་སུ་གཅིག་གིས་འགན་འཁུར་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་འདུལ་བའི་མཁན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་པ་ཡིན་ན་འདྲ། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མདུན་ནས་ཞལ་ནས་ཁས་བླངས་ཡིན་ན་འདྲ། ཇི་སྲིད་འཚོ་བའི་བར་དུ་ཁས་བླངས་དེ་དམ་ཉམས་བཀའ་ལོག་ཚར། ད་དུང་མི་གཞན་པ་ལམ་ཁ་ཁྲིད་ཀྱི་ཡིན་ལ། ཁ་ཏ་ན་ལུའི་སྡིག་སྒྲིབ་ངང་པ་སེར་པོ་འདམ་དུ་ཚུད་དགོས་དོན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཏེ་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་མཐའ་དོན། གྲོས་ཚོགས་ར་བ་འདིའི་ནང་ལ་དབུ་མའི་ལམ་གྱི་འགྲེལ་བཤད་སྐྱོན་མཁན་དེ་ཆབ་སྲིད་ཀྱི་དབུ་ཁྲིད། དཔལ་ལྡན་ཚོགས་གཙོ་དབྱིན་ཇིའི་ཐོག་ལ་Political Leader། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱོན་གྱི་རེད་མ་གཏོགས་ཀྱི། བོད་རིགས་སྤུན་ཟླ་ནང་ཁུལ་ལ་དབུ་མའི་ལམ་བྱེད་མི་ཐུབ་མཁན། ཐ་ན་ཁྱོད་དང་ང་ཡི་བར་ལ་དབུ་མའི་ལམ་སྤྲོད་མི་ཐུབ་མཁན་དེ་ཚོ་དབུ་མའི་ལམ་ལ་ངེས་པ་རྙེད། ལུས་ངག་ཡིད་གསུམ་འཚེ་མེད་ཞི་བའི་ལམ་འགྲོ་གི་ཡོད་ལབ་དུས། གད་མོ་རྐུབ་ནས་ཤོར་བ་ཡང་རང་རེད་འདུག་ཞུ་རྒྱུ་ཡིན། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་ད་ལྟ་རྩིས་རང་གི་སྐོར་ཡིན། རྩ་བའི་སྔོན་རྩིས་དང་འབྲེལ་བ་གང་ཡང་མེད། ད་རྩིས་ཀྱི་འགྲོ་སྟངས་བྱས་ན་འདི་དམིགས་བསལ་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་འདུག་ན་ད་ལས་ཁུངས་དང་ལས་དོན་དང་འབྲེལ་བའི་ཐོག་ནས་རྒྱུན་གྲོན་གྱི་ཐོག་ལ་གསུང་གི་ཟེར་དུས་འདིའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ངས་ཞུ་ཡ་དོན་དག་གཙོ་བོ་དེ་ག་རེ་ཡིན་ཟེར་ན་ང་ཚོ་ཁོར་ཡུག་སྐོར་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་དེ་ཚོས་མེད་ཆོག་པ་བྱས་བཀའ་འཁྲོལ་དང་སྦྲགས་ནས་ད་ལྟ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཁོར་ཡུག་གི་ཕྱག་ལས་གནང་མཁན་གཙོ་བོ་ད་འཛོམས་ལ་བསྟན་པ་རྒྱལ་མཚན་ཟེར་གྱི་ཁོང་ཡོད་རེད། ནས་ཁོང་གིས་དངོས་གནས་དྲང་གནས་ཀྱི་ཕྱག་ལས་ཚད་དང་ལྡན་པ་ཡག་པོ་གནང་གི་འདུག་ད་ང་ཚོ་ཕྱི་ལོགས་འགྲོ་དགོས་དུས་རིགས་གཅིག་གིས་ཁོ་རང་གི་གསུང་བཤད་གནང་ཕྱོགས་དེ་ཚོ་ལ་གདེང་འཇོག་ཆེན་པོ་གནང་གི་འདུག་ནས་ཁོ་རང་འདི་གངས་ཅན་ཤེས་ཡོན་བསྡད་པའི་རིང་ལ་ཡང་མཚམས་རེ་དབྱིན་ཇི་གི་ཐོག་ལ་ཚགས་ཤོག་འདྲ་བོ་དེ་འདྲ་བཟོ་ནས་ད་བདུན་ཕྲག་བདུན་ཕྲག་ཡིན་ན་གང་ལྟར་བོད་ནང་གི་གནས་ཚུལ་ཁོར་ཡུག་གི་ཐོག་ལ་དེ་འདྲའི་གསར་པ་དཔེ་དེ་ཚོ་དེ་འདྲའི་མཇལ་སོང་། དེ་ཡིན་དུས་ད་ངས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ཁོར་ཡུག་སྐོར་ལ་ད་མང་བ་ཅིག་ང་ཚོ་ནུབ་ཕྱོགས་ལུང་པ་ཁག་ཅིག་དཔེར་ན་བྱང་ཨ་རི་མཚོན་པའི་གི་ཡུ་རོབ་ནང་ལོགས་ལ་ང་ཚོ་ཁོར་ཡུག་སྐོར་ལ་དོ་སྣང་ཡོང་ཡ་ལ་འབད་བརྩོན་ཞེ་པོ་ཅིག་གནང་གི་ཡོད་རེད། འབད་བརྩོན་གནང་བ་ནང་བཞིན་གྱི་ང་ཚོ་ལ་རྒྱབ་སྐྱོར་དང་གྲུབ་འབྲས་ཐོན་གྱི་འདུག་ཡིན་ནའང་ད་ང་ཚོ་ཤུགས་རྒྱབ་ས་ལེའུ་འདྲ་བོ་མ་སོང་ན་གསར་པ་ཅིག་སྒོ་ཕྱེ་ནས་ཨེ་ཤེ་ཡའི་ནང་ལོགས་ལ་ལྷག་པར་ལྷོ་ཤར་ཨེ་ཤེ་ཡའི་ནང་ལོགས་ལ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ལུང་པ་ག་བ་ག་བ་ཕན་ཐོགས་འདུག་ག་བ་ག་བ་ཆུ་འགྲོ་གི་འདུག་དེ་ཚོ་གི་བརྒྱུད་ནས་ང་ཚོ་ཏོག་ཙམ་ཤུགས་ཆེ་ཙམ་རྒྱབ་ཐུབ་ན་སེམས་ཁུར་མང་བ་སླེབས་ཐུབ་ཡ་ཅིག་དང་ཁ་ཡོད་ལག་ཡོད་ཀྱི་ཏན་ཏན་གྱི་ཐུགས་ཕན་གསོས་ཐུབ་ཡ་ཅིག་ཡོང་ས་རེད་བསམ་སོང་། དཔེར་ན་ད་འདས་པའི་གི་ལོའི་ནང་ལོགས་ལ་འབར་མ་ད་མཱན་མར་ཟེར་གྱི་འདུག་དེ་གི་བྱང་ཕྱོགས་ལ་གནས་མཁན་གྱི་ད་མི་རིགས་གཅིག་ང་ཚོ་རྡ་རམ་ས་ལ་སླེབས་ནས་ཐུག་རེད། ང་སྐབས་དེ་དུས་ཚོགས་གཙོ་ཆགས་དེ་འདྲ་ཁོ་རང་ཚོ་ཕེབས་སོང་། ཕེབས་ཡོང་དུས་ཁོ་ཚོ་སླེབས་པ་དང་ལམ་སང་ང་ཚོ་ཕར་ཕུལ་ཡ་ཡོད་མ་རེད། ཁོ་རང་ཚོ་གིས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་པར་རིས་དེ་འདྲ་ས་ཁྲ་དེ་འདྲ་ཚུར་གནང་སོང་། གནང་བའི་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་ཁོར་ཡུག་དེ་ཁོ་རང་ཚོ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་གཅིག་དང་ཕན་ཐོགས་ཡོད་པ་གཅིག་དེ་འདྲས་ཀྱི་སེམས་ཁུར་འདྲ་བོ་བྱས་ནས་ཚུར་གནང་ཡོང་དུས་ཨ་ད་དེ་ཡག་པོ་ཞེ་དྲག་འདུག་བསམ་བསམ་འདྲ་བོ་ཅིག་དེ་ཚོར་སྣང་བྱུང་སོང་། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཅིག་ཞུས་ཡིན། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཡུ་རོབ་རེད། བྱང་ཨ་རི་རེད། དེ་ཚོ་ལ་ཤུགས་རྒྱག་དགོས་རེད། གྲུབ་འབྲས་ཐོན་དགོས་རེད་དེ། ད་ང་ཚོས་ཤུགས་རྒྱག་ཙམ་མང་བ་ཅིག་ཨེ་ཤེ་ཡ་ནང་ལོགས་ལ་ལྷག་པར་གྱི་ད་ང་ཚོ་འབྲེལ་བ་ཡོད་ཕྱོགས་དེ་ཚོ་ལ་ཤུགས་ཆེ་ཙམ་རྒྱབ་ཐུབ་དགོས་འདུག་ཟེར་ཡ་གི་དེ་འདྲ་ཅིག་བཀའ་ཅིག་ཕེབས་སོང་། དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལམ་སང་གི་ཐོག་ནས་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ད་དེ་ཚོ་ནང་ལོགས་ལ་འཛུལ་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཚོད་དཔག་ཞུ་ཚོད་ཐིག་གི་མི་འདུག་གཅིག་ནས་རྒྱ་ནག་གཞུང་གི་གནོན་ཤུགས་རེད། གཉིས་ནས་ད་ལོ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་60་ཙམ་འགྲོ་གི་ཡོད་རེད། དེ་ནང་ལོགས་ལ་ད་སྟོང་ཆ་མང་པོ་ཅིག་ལམ་སང་ཁ་གསབ་བྱེད་ཐུབ་ཡ་ཁག་པོ་རེད། ད་རིམ་པས་རིམ་པས་ཁོ་འགྱུར་བ་འགྲོ་ནས་ཁ་གསབ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་དེ། ད་ལྟ་ཁ་ཐུག་རིང་ལ་ང་ཚོ་ཁོར་ཡུག་འདིའི་ཐོག་ནས་དོ་སྣང་ཅིག་གནང་ནས་གང་ལྟར་ང་ཚོ་ཨེ་ཤེ་ཡ་ནང་ལོགས་ལ་ལྷག་པར་ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་སེམས་ཁུར་སླེབས་ཐུབ་ཡ་ཅིག་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདིའི་ཐོག་ནས་རྩ་བའི་འཆར་གཞི་འདུག་སྟེ། དེ་ལ་འཆར་གཞི་རྒྱ་ཚད་ཅིག་ད་དེ་འདྲའི་གི་བང་རིམ་འདྲ་བོ་ཅིག་སྒྲིག་ཐུབ་ཀྱི་ཡོད་མེད་ཅིག་གཟིགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་གནང་བ་འདི་དམིགས་བསལ་གྱི་རྩིས་འགོ་མ་ནང་ལོགས་ལ་ཡོད་པ་ཅིག་བཀའ་གནང་སོང་། འདི་གི་རྒྱབ་ལྗོངས་བལྟས་པ་ཡིན་ན། འདི་ལོ་སྔོན་རྩིས་ནང་ལོགས་ལ་དངུལ་ཕོན་ཆེན་པོ་བཞག་ཡོད་མ་རེད། ཡིན་པ་ནས་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་ཚོགས་འདུ་ཆེན་པོ་ཅིག་ཚུགས་ཡས། འདི་ཡང་རྒྱ་གར་རྒྱལ་ས་ལྡི་ལིར་ཚུགས་ཡས་ཀྱི་ནང་དོན་ཚང་མ་ཞུ་ཡས་སྟབས་བདེ་བོ་མི་འདུག་ད་གནས་སྟངས་ག་འདྲ་དེ་ཚོགས་བཅར་བ་གི་རྐྱེན་བྱས་ནས་བྱེད་དུས་ཙམ་པ་དེ་འདྲའི་གི་ཚོགས་འདུ་ཆེན་པོ་ཅིག་ཚུགས་ཡས་ཀྱི་དམིགས་ཡུལ་བྱས། རེ་བ་ལ་ད་ལོ་སྲིད་བྱུས་ཉམས་ཞིབ་ཁང་གི་འགྲོ་སོང་ཧ་ལམ་95%་རོགས་ཚོགས་ཚོ་ནས་རག་ཡས་ཀྱི་རེ་བ་ཡོད། དེ་མ་རག་པའི་དབང་ཕྱིན་པ་ན་དམིགས་བསལ་ནས་ཞུ་ཡས། ད་ལོ་རྩིས་འགོ་འབུམ་གཅིག་བཞག་ཡས་དེ་དེ་ལས་རྒྱ་ཆེ་བྱེད་ཡས་འཆར་གཞི་ཡོད་རེད། རོགས་ཚོགས་ལ་རག་ན་ཟུར་བཀོལ་བཀའ་འཁྲོལ་བརྒྱུད་ནས་བར་བརྒལ་བཀའ་འཁྲོལ་ཞུ་གི་རེད། དེ་དང་དེ་དུས་ཙམ་པ་ལ་ཚོགས་འདུ་ཆེན་པོ་གཅིག་ཚུགས་ཡས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཁོར་ཡུག་གི་ཚོགས་འདུ་ཆེན་པོ་གཅིག་ཚུགས་ཡས་ཀྱི་བང་གཅིག་བསྒྲིགས་བཞག་ཡོད། འདི་རྒྱབ་ལྗོངས་ཨང་19་ནང་ལོགས་ལ་ཚོད་དཔག་ཆུང་ཆུང་གཟིགས་ཡས་ཡོད་རེད་ཞུ་ཡས་གནང་བ་འདུག་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ག་རང་རེད། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་ད་ཉེ་བའི་ཆར་ཉམས་ཞིབ་གནང་ཡས་དེ་གང་ལ་གང་འཚམ་ཚད་དང་ལྡན་པ་གནང་ཐུབ་ཀྱི་འདུག་ལ། དམིགས་བསལ་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཕྱི་རྒྱལ་གྱི་ཉམས་ཞིབ་པ་དང་མཉམ་དུ་བསམ་ཚུལ་བརྗེ་ལེན་བྱེད་པའི་སྐབས་ལ་ཡིན་ན་ཡང་ཕར་ཕྱོགས་ནས་ཡིན་ན་ཡང་ཡར་རྒྱས་གང་ལ་གང་འཚམ་འགྲོ་བའི་གནས་སྟངས་ཆགས་ཀྱི་འདུག་ཞེས་བྱས་གསུང་མཁན་ཡོང་གི་འདུག་ད་ག་ནང་བཞིན་བོད་སྐད་ཐོག་ནས་ཕྱི་གཅིག་པོ་མ་རེད། རྒྱ་གར་ནང་ལ་སློབ་གྲྭ་ཁག་ལ་ཕེབས་པ་ཡིན་ནའི་རེད། ཚོགས་པ་ཁག་བསྡད་པ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་ད་མེག་ལོར་འགྲེམས་སྟོན་ཁང་ལ་ཡོད་པའི་སྐབས་ལ་ཡིན་ནའི་རེད། ད་རྡ་རམ་ས་ལ་ཡུལ་སྐོར་སྤྲོ་འཆམ་པ་ཕེབས་པའི་སྐབས་ལ་ཁོ་རང་ཚོ་ལ་ཡང་ད་བོད་ཀྱི་གནད་དོན་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་ལ་ཉམས་ཞིབ་པ་ཚོ་ཕེབས་བསྡད་ཀྱི་ཡོད་རེད་ཅེས་བྱས་ཞུ་ཡས་འདི་ཡིན། དེ་ནས་དམིགས་བསལ་ལྡི་ལི་ལ་ཡོད་པའི་ལྟེ་གནས་ཁང་གང་ལ་གང་འཚམ་ཅིག་དང་ཐད་ཀར་འབྲེལ་བ་བྱེད་ཐུབ་ཡོད་རེད། ཨ་ནི་རྒྱ་གར་ནང་ལ་མཐོ་སློབ་ཁག་དང་ཅེ་ནའི་བརྩིས་པའི་མཐོ་སློབ་ཁག་འགའ་ཤས་མཉམ་དུ་གན་རྒྱ་རང་བཞག་ཐུབ་པ་བྱུང་ཡོད་རེད། ཕྱི་རྒྱལ་གྱི་ཡང་ལྟེ་གནས་ཁང་འགའ་ཤས་ཤིག་མཉམ་དུ་འབྲེལ་བ་བྱེད་ཐུབ་པ་བྱུང་ཡོད་རེད། ཨ་ནི་ཡང་གན་རྒྱ་བཞག་ཐུབ་པ་གཅིག་བྱུང་ཡོད་བསམ་བསམ་འདྲ་བོ་ཞིག་འདུག་འདི་ཡིན་དུས་སྒང་ལ་གཞི་རྩའི་ང་ཚོ་ད་བོད་པའི་རྩ་དོན་འདི་སྙོབ་ཡས་འདི་ཨ་ནི་ཐབས་ལམ་མང་པོ་ཅིག་སྤེལ་དགོས་ཀྱི་ཡོད་རེད། ཆབ་སྲིད་པ་ཐོག་གཅིག་གནང་ཡ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐོག་གཅིག་གནང་ཡ་ཡོད་རེད། ཨ་ནི་ཡང་ཉམས་ཞིབ་པ་ཐོག་ནས་ཉམས་ཞིབ་པ་མཉམ་དུ་གནང་ཡ་འདི་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ལ་བརྟེན་ད་ཆེད་དུ་མངགས་ནས་ད་ང་རང་སྔོན་མ་ད་ཨ་རི་ལ་ཉམས་ཞིབ་ཏོག་ཙམ་བྱས་མྱོང་ཡོད་ཙང་ཆེད་དུ་མངགས་ནས་འགྱུར་བ་ཞིག་བཏང་བྱས་ཏེ་ད་བོད་སྲིད་བྱུས་ཉམས་ཞིབ་ཁང་ཞེས་བྱས་འགྱུར་བ་ཞིག་བཏང་རྒྱ་སྐྱེད་ཞིག་བཏང་བྱས་ད་ལྟ་ཅིག་དངོས་གནས་རྐང་པ་ལངས་ཐུབ་སོང་བྱུང་ཡོད་བསམ་བསམ་ཅིག་ང་རང་དེ་འདྲའི་ཚོར་བ་ཅིག་ཡོད་ལ། ནི་བཀུར་འོས་སྤྱི་འཐུས་ནས་གསུངས་པ་དེ་ཨ་ནི་གསུངས་པ་དེ་ཐུགས་རྗེ་གནང་ཞེས་བྱས་ཞུ་ཡ་ཡིན། ད་ནང་བཞིན་ཕྱི་རྒྱལ་ཁག་ཚོགས་འདུ་ཕེབས་བྱས་ད་ལྟ་བར་དུ་ཚང་མ་ཚུར་ལོག་ཕེབས་ཡོད་རེད། དེའི་མཚམས་མཚམས་ང་ཚོ་ཡང་བི་ཟ་མང་པོ་རག་ཡོང་དུས་སྒང་ལ་རག་པ་ལ་དགའ་དགོས་པ་གཅིག་ལ་ཡང་འདི་ལས་ཆེ་སེམས་ཁྲལ་བྱས་ཡོང་བསྡད་ཀྱི་འདུག་བ། འདི་ཡོང་དུས་སྒང་ལ་ནི་ད་ལྟ་བར་དུ་ལོག་ཕེབས་ཡོད་རེད་ལ། ཨ་ནི་ད་ལྟའི་ཁ་ས་ཕྱི་ཟླ་བདུན་པའི་ནང་ཡིན་ས་ཡོད། ཨ་ནི་བོད་རིག་པའི་གི་ཨ་ནི་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་ཚོགས་ཀྱི་ཡོད་རེད། ང་རང་སྔོན་མ་བཅར་མྱོང་ཡོད། བོད་ནས་ཕེབས་མཁན་དང་རྒྱ་རིགས་ཕེབས་མཁན་40་50་ཙམ་ཕེབས་ཀྱི་རེད། བཙན་བྱོལ་ནས་བཞི་ལྔ་ཙམ་ལས་ཡོད་མ་རེད། ཨ་ནི་ང་ཚོ་ལ་མིང་ཐོ་ཁོ་རང་བཏགས་ཀྱི་རེད། རྒྱ་རིགས་འགའ་ཤས་ཅིག་ལ་ཁོང་ཚོ་འཐབ་ཕྱོགས་གཅིག་གྱུར་སོ་པ་རེད་ལབ་ཀྱི་རེད། ཁོང་ཚོ་བཙན་བྱོལ་བོད་གཞུང་གི་སོ་པ་རེད་ལབ་ཀྱི་རེད། ང་ཚོ་ཟུར་ཟུར་ལ་ཡར་ཙམ་མར་ཙམ་འགྲོ་བསྡད་ཅིག་འགྲོ་གི་ཡོད་རེད། ད་ཉེ་བའི་ཆ་ནས་ ཨ་ནི་ང་རང་ཚོ་ཉམས་ཞིབ་པ་ཚོ་ཉམས་ཞིབ་པ་རང་བྱས་ནས་ཕེབས་ཐུབ་ཀྱི་ཡོད་རེད། འདི་ཞུ་དགོས་དོན་དེ་ག་རེ་ཟེར་ན། ཨ་ནི་ཕ་གིའི་རྒྱལ་སྤྱིའི་གི་བོད་རིག་པའི་ཚོགས་འདུ་ནང་ལ་བརྗོད་གཞི་ཁག་མང་པོ་ཞེ་པོ་ཅིག་ཡོད་རེད། བརྗོད་གཞི་ཁག་ནང་ལ་ང་རྩོམ་དེ་འདྲས་ཅིག་བྲིས་ཡོད། འདི་ཨ་ནི་བརྗོད་གཞི་འདི་སྒང་ཆ་ཤས་ལེན་བཅུག་རོགས་བྱེད་ཟེར་ཡོང་དུས་སྒང་ལ་ཁོ་རང་ཚོ་ཞིབ་འཇུག་བྱས་བྱས་འདི་ཚད་དང་ལྡན་པ་རེད་འདུག་རེད་མི་འདུག་བྱས་ཚད་དང་ལྡན་པ་རེད་ཤག་ཞེས་བྱས་ངོས་ལེན་བྱས་བྱས་ཆ་ཤས་ལེན་ཐུབ་ཡོང་དུས་སྒང་ལ་ཕ་གིར་གསུང་ཐུབ་ཀྱི་ཡོད་རེད། སྔོན་མ་ཡང་ད་ཟུར་ཉན་བྱས་འགྲོ་བསྡད་ཡ་རེད་མ་གཏོགས་གསུང་མཁན་དཀོན་པོ་འདྲ་པོ་ཅིག་ཡོད། ད་ཉེ་བའི་ཆར་ནས་ཆ་ཤས་ལེན་ཐུབ་མཁན་དེ་འདྲ་ཆགས་ཡོང་དུས་སྐབས་ལ་ནི་ཡང་ད་ཕལ་ཆེར་ཚོགས་འདུ་འདི་སྔོན་ལ་རེད། འདི་སྔོན་ལ་གཅིག་རེད། རྒྱ་ནག་ནས་ཡོང་མཁན་དང་ཨ་ནི་ཡང་བོད་ནས་ཡོང་མཁན་དང་བཙན་བྱོལ་ཡོང་མཁན་བརྩིས་པ་ཡིན་ན་ཧ་ལམ་ང་ཚོ་གསུམ་བཞི་མེད་པ་བྱས་ང་ཚོས་20 30་དེ་འདྲས་འགྲོ་ཐུབ་པ་བྱུང་ཡོད་རེད། འདི་ལ་གཅིག་ང་ཚོས་ད་གནམ་གྲུ་གླ་དང་འདི་གའི་གོང་ཆེན་པོ་ཡོད་ཙང་མཐུན་རྐྱེན་སྦྱར་ཡག་ཉམས་ཞིབ་པ་འདི་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གཅིག་པོ་མ་རེད་ད། འབུམ་རམས་པ་ལག་ཁྱེར་སློབ་སྦྱོང་བྱེད་མཁན་ཡང་ན་བྱས་ཚར་བ་ཡིན་ན། རྒྱལ་སྤྱི་གི་བོད་རིག་པའི་ཚོགས་འདུ་ཁག་ལ་ཚོགས་འདུ་བཅར་ཡག་གི་གསུང་ཡག་གི་རེད། ད་ཡང་བརྗོད་གཞི་འདི་ཐོག་ལ་གསུང་ཡག་གི་ཡི་གེ་ཐོག་ནས་ཁས་ལེན་འདི་ཡོད་ན། ཨ་ནི་ང་ཚོ་འགྲོ་སོང་ཆེ་ཤོས་དེ་གནམ་གྲུ་གླ་ཡིན་ན་གནམ་གྲུ་གླ། མགྲོན་ཁང་ཡིན་ན་མགྲོན་ཁང་། འདི་ང་ཚོ་ཕུལ་གྱི་ཡིན་ཞེས་བྱས་ད་བཀའ་ཤག་མཐུན་རྐྱེན་སྦྱར་བ་ལ་བརྟེན་ནས་ད་ད་ལྟ་རྒྱ་གར་ནང་ལ་འབུམ་རམས་པ་སློབ་སྦྱོང་བྱེད་བཞིན་པ། ཡང་རྡ་རམ་ས་ལ་ཡོད་ཐོན་ཚར་བ། ཡང་སློབ་གྲྭ་ཁག་ནང་ཕྱོགས་མཐའ་ཁག་ནང་ལ་ཡིན་པ་ཡིན་ནའི་ཡང་གནད་དོན་གཅིག་སྒང་ལ་ཡང་མཁས་པ་ཡིན་མཁན་ཚོ་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཕེབས་ཐུབ་ཀྱི་ཡོད་ན་འདི་གི་གནམ་གྲུ་གླ་ང་ཚོ་ཕུལ་དགོས་རེད། ད་ག་ནང་བཞིན་ཡང་འབུམ་རམས་པ་ལག་ཁྱེར་ལེན་བཞིན་པ། རྒྱལ་སྤྱི་གི་གཞན་བོད་རིག་པའི་ཚོགས་འདུ་གཅིག་པོ་མ་རེད། ཚོགས་འདུ་གཞན་ལ་ཡང་ཕེབས་ཐུབ་ཡ་གོ་སྐབས་རག་པ་ཡིན་ན་འདི་གི་གནམ་གྲུ་གླ་ང་ཚོ་ཕུལ་གྱི་ཡོད། ཡིན་ནའི་ཡང་ནན་པོ་ཞུ་གི་ཡོད། ཁྱེད་རང་ཚོ་ད་ང་མཐུན་རྐྱེན་ང་ཚོ་སྦྱར་གྱི་ཡོད་དོ། ད་ཚུར་ལོག་དགོས་རེད་མ་གཏོགས་ཅིག་པའི་གནམ་གྲུ་གླ་འདི་གཞུང་གི་འགྲོ་སོང་བཏང་ཕར་ཕྱིན་ཅིག་སོ་སོ་སྒེར་དོན་ཐོག་འགྲོ་ན་ང་ཚང་མ་ཞབས་འདྲེན་ཞུ་གི་རེད། ད་མཇུག་མ་ཡང་གདན་འདྲེན་ཞུ་མཁན་ཉུང་རུ་ཆགས་ཀྱི་རེད་ད་བྱས་ཅིག་ད་ཉམས་ཞིབ་པ་ང་ཚོ་ལོ་ལྟར་ཅིག་ཚོགས་འདུ་ཚོགས་དགོས་རེད། བོད་པའི་ཉམས་ཞིབ་པ་ཚང་མ་སྐོང་ཚོགས་འདུ་ཚོགས་དེ་དུས་སྐབས་ལ་དཔེ་དོ་ནན་ཏན་ཞུ་གི་ཡོད། འདི་ང་ཚང་མས་གསུང་དགོས་ཡ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་ཡིན། དེ་ནས་ད་རེད། ཁོར་ཡུག་སྒང་ལ་ནི་ཏན་ཏན་རང་ང་ཚོ་དོ་སྣང་བྱེད་དགོས་ཀྱི་རེད། ཁོར་ཡུག་ཚན་པ་སྒང་ཕྱག་ལས་གནང་མཁན་ཞེ་དྲག་ཡག་པོ་གནང་གི་ཡོད་པ་འདི་ད་ལྟ་ཚོགས་གཙོ་ཟུར་པ་གསུངས་པ་ད་ག་རང་ངོས་ལེན་ཞུ་གི། ཉེ་ཆར་ང་ཅེཀ་གི་གྲོས་ཚོགས་འགྲོ་བའི་སྐབས་ལ་ཡིན་ནའི་ཡང་ཆེད་དུ་མངགས་ནས་ཁོར་ཡུག་སྡེ་ཚན་ནང་ལ་ཡོང་རོགས་གྱིས། ད་ལན་ཁོར་ཡུག་སྒང་ལ་སྐད་ཆ་བཤད་རོགས་གྱིས་ཟེར་གྱི་འདུག་གྲོས་ཚོགས་འཐུས་མི་ཕལ་ཆེར་10་གྲངས་ཅིག་སླེབས་ཤག་10 12་ཅིག་མེད་འགྲོ། ཁོ་རང་གི་ཁོར་ཡུག་སྡེ་ཚན་གྱི་ཚོགས་གཙོ་འདི་གི་སྟོན་ཡ་འདི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ག་སོ་པ་ཝར་པོའིན་ཊི་ཟེར་དགོས་རེད་པ། པར་དང་བཅས་པ་འགྲེལ་བཤད་ཡོད་འདི་སྟོན་བྱས། འདི་དཔེ་ཡག་པོ་ཞིག་བཟོས་ཤག་ད་ག་རང་གཟིགས་རོགས་གྱིས་ཞེས་གྲོས་ཚོགས་འཐུས་མི་དང་པོ་འདི་ངོ་སྤྲོད་གནང་སོང་། འདི་སྒང་ལ་ཨ་ནི་སྐད་ཆ་བཤད་རོགས་གྱིས་ཟེར་དུས་སྒང་ད་ཁོ་ང་ཚོའི་གི་ཉམས་ཞིབ་ཚད་དང་ལྡན་པ། ཨ་ནི་འཕྲུལ་ཆས་དང་པར་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡག་པོ་བཟོས་པ་ཡིན་ན་གཞུང་རང་གི་གྲོས་ཚོགས་འཐུས་མི་རང་ཚོགས་ཆུང་རང་གི་ཁས་ལེན་བྱས་དེ་འདྲ་སྟོན་གྱི་འདུག་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་ཟུར་པ་ནས་གསུངས་པ་ནང་བཞིན་རེད། ཨེ་ཤ་ཡ་སྒང་ལ་དོ་སྣང་གནང་དགོས་ཡ། ཨ་ནི་ཆུ་ཐོག་ནས་ཏན་ཏན་རང་དུས་རྟག་ཏུ་ཞུ་བསྡད་དགོས། ཐེར་འབུམ་1་དང་ས་ཡ་400་ཀྱི་ཨ་ནི་བོད་པའི་ཆུ་བཏུང་བྱས་བསྡད་བསྡད་ཡོད་རེད། ཨ་ནི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་དགོས་རེད། འདི་གས་ཁོ་རང་ཚོ་མཁྱེན་པ་བཟོ་དགོས་གལ་ཆེན་པོ་ཡིན་པ། བོད་འདི་བོད་མི་ས་ཡ་6་གི་གནས་ཚུལ་གཅིག་པོ་མ་ཡིན་པ་དུས་རྟག་ཏུ་ངས་ཞུ་བསྡད་ཀྱི་ཡོད། དེ་ཨེ་ཤ་ཡ་ཡོངས། འཛམ་གླིང་ཡོངས། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་དང་ཚ་གྲང་འདི་གུ་བགྲོ་གླེང་མང་པོ་ཞུ་གི་ཡོད་རེད། འདི་ནང་ལ་བོད་ཀྱི་ཨ་ནི་ཁོར་ཡུག་འདི་དཔེ་གལ་ཆེན་པོ་རེད་ཅེས་ཞུས་པ་ནང་བཞིན་ཉེ་བའི་ཆ་ནས་ཨ་ནི་ཁས་ལེན་མཁན་ད་མང་རུ་འགྲོ་གི་འདུག་ལ། ཨ་ནི་ཁོར་ཡུག་ཐོག་ནས་ང་ཚོས་འབད་བརྩོན་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་འབད་བརྩོན་བྱས་ཀྱི་ཡོད་པ་རེད་ཤག་འདི་ནས་ཨེ་ཤ་ཡ་ནང་ད་ནང་ཆོས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་འདི་གའི་ཐོག་ནས་ང་ཚོས་འབད་བརྩོན་བྱེད་ཡ་ལ་ཆོས་རིག་ལས་ཁུངས་གཙོས་པའི་ཨ་ནི་ང་ཚོས་འབྲེལ་བ་བྱེད་ཡ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་འབོད་སྐུལ་ཞུ་ཡ་ལ། ང་ཚོ་ནང་ཁུལ་གྱི་དགོངས་འཆར་གནང་བའི་སྐབས་ལ་ཚིག་མཚོན་འདེབས་རེས་མ་བརྩི་རོགས་ཞུ་ཡ་ཡིན། འདི་གི་དོན་དག་ལ་གང་ཡང་ཕན་ཐོགས་མི་འདུག་ཞུ་ཡ་ཡིན། སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ། སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་ཞིག་ཐོག་ལ་དྲི་བ་གཅིག་དང་བསྔགས་བརྗོད་བྱས་ཡོད། སྲིད་བྱུས་ཉམས་ཞིབ་ཁང་གིས་ད་བར་དུ་ད་ཁོར་ཡུག་གི་ཐོག་ལ་ཨ་ནི་དྲིལ་བསྒྲགས་ཡག་པོ་གནང་བ་དེ་ལ་ཨ་ནི་ཚོགས་ཐོག་འདི་ནས་བསྔགས་བརྗོད་ཞུ་ཡ་གཅིག་དང་། དེ་ནས་དེ་མ་ཡིན་པ་ད་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ཆབ་སྲིད་བཙོན་པའི་སྐོར་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་དམ་ཡོད་མ་རེད་ཟེར་ནས་དྲི་བ་གཅིག་ཡིན། དེ་ག་རེ་རེད་ཟེར་ན། བོད་མི་མང་པོ་ཅིག་ ད་ལྟ་ད་བཙན་ཁྲིད་བྱས་ནས་འཛིན་བཟུང་བཀག་ཉར་བྱས་བཞག་པ་དེ་ཚོ་ཨ་ནི་ཕལ་ཆེར་70%་ཙམ་ཞིག་ད་གར་ཡོད་མ་ཤེས་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འདིའི་ཆ་ལ་ད་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་གི་ད་ཆབ་སྲིད་བཙོན་པ་ད་ལྟ་སྲིད་མཁས་གྲུབ་ལབ་ཡ་ཅིག་ཡོད་རེད། 91་ལོ་ནས་འཛིན་བཟུང་བྱས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཁོང་དང་ཁོང་འདྲ་བ་དེ་ཚོ་ག་པར་ཡོད་མེད་ཀྱི་གནས་སྟངས་སུ་གཅིག་གིས་མ་ཤེས་པ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འདི་ཚོའི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད་དང་ཡོད་མ་རེད། གལ་སྲིད་ཞིབ་འཇུག་བྱེད་ཀྱི་མེད་པ་ཡིན་པ་ཡིན་ན་ཨ་ནི་ཞིབ་འཇུག་ངེས་པར་དུ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་དེ་ཡིན། དེ་ནས་ད་ལྟ་ཚོགས་གཙོའི་ལམ་སྟོན་འོག་ལ་ད་ལྟ་རྩིས་འགོ་དམིགས་བསལ་གྱི་བཀའ་འཁྲོལ་གྱི་རྩིས་ནང་ལ་ཡོད་པ་དེ་ཚོ་ད་ལྟ་ཞུས་བཞག་ད་འགྲིག་ཡོད་རེད་བ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་བྱས་ན་ཡར་ལངས་ཡག་གི་འཆར་གཞི་འདྲ་བོ་ཅིག་མེད་དེ། ཨ་ནི་རྦད་དེ་ཁ་རྩང་ནས་བཟུང་སྟེ་གྲ་སྒྲིག་བྱས་ནས་ཡིག་ཐོག་ལ་ཕབ་ནས་བསྡད་ཡོང་བའི་སོང་ཡོང་དུས་ལན་ཟིག་གི་ཕྲན་བུ་ཅིག་མ་ཞུས་ན་མ་འགྲིག་པའི་བཟོ་འདྲ་འདྲ་བོ་ཅིག་འདུག་ད་ལན་དེ་ཞུ་ཡ་ལ་ཐོག་མ་དེ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་མི་རབས་རྗེས་མ་ཅིག་ཡིན་པའི་ཆ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ལ་ངག་འཁྱལ་ཟེར་ཡ་ཅིག་ཡོད་རེད། ད་ལྟ་སོ་སོ་གི་གང་ཞུ་ཡ་གི་སྐད་ཆ་དེ་ཚོ་གཅིག་བྱས་པ་ཡིན་ན་ངག་འཁྱལ་ཆགས་ཡ་གི་ཁོ་གཞི་རྩ་འདྲ་བོ་ཞིག་འདུག་ག་རེ་བྱས་ལབ་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཡོང་གི་ཡོད་མེད་དེ་གསལ་བོ་ཤེས་གི་མི་འདུག་སྟེ། ཨ་ནི་འདྲེ་མི་རྒྱུག་ཀ་མེད་ག་རེ་ཟ། ཝ་མི་རྒྱུག་ཀ་མེད་འདྲེ་གི་འགྲམ་ལྕག་ཟེར་ཡ་ཞིག་ཡོད་རེད་བ། འོ་དེའི་ཆ་ནས་ངོས་ནས་བྱས་ན་གསན་དགོས་ཀྱི་ཡོད་རེད་དེ། ད་ཕྱི་ལོགས་ཕེབས་སོང་། ཡིན་ནའི་ཕྱི་ལོགས་ནས་གསན་གྱི་ཡོད་ཀྱི་རེད། བྱས་ཙང་ཨ་ནི་ག་རེ་ཞུ་སྙིང་འདོད་སོང་ལབ་པ་ཡིན་ན། ཁ་རྩང་གི་ང་ཚོའི་གཞུང་འབྲེལ་གྱི་གྲོས་ཆོད་ནང་ལ་དགྲ་བོ་ཞེས་པའི་ཚིག་དེ་བཀོད་པ་དེ་དབུ་མའི་ལམ་གྱི་ལྟ་གྲུབ་དང་སྲིད་བྱུས་ལ་འགལ་མེད་ན། མེད་པའི་རྒྱུ་མཚན་དེ་འདི་ལས་གསུངས་པ་ཡིན་ན། རྣམ་དཔྱོད་དང་ལྡན་པའི་གནང་སྟངས་རེད། འཚེ་མེད་ཞི་བའི་ལྟ་གྲུབ་དང་འགལ་མེད་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འགལ་མེད་པ་ཡིན་ན། མེད་ལུགས་མེད་སྟངས་ཀྱི་རྒྱུ་མཚན་གསུངས་པ་ཡིན་ན། ངས་རྒྱབ་སྐྱོར་བྱེད་ཡ་ལ་ཨ་ནི་ཐེ་ཚོམ་ནེམ་ནུར་གང་ཡང་མེད། ད་ལྟ་ངས་བསམ་བློ་བཏང་ཕྱོགས་དང་ང་རང་ལ་ར་འཕྲོད་ཕྱོགས་ཀྱི་ཐོག་ནས། འོ་དེ་འདྲ་ཅིག་གི་ཐོག་ནས་འགལ་བསྡད་ཤག་ཟེར་ནས་འོ་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་རྒྱ་བོད་དགྲ་དམར་ད་ལྟ་རྒྱ་དམར་གཞུང་ལ་དགྲ་བོ་ལབ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཡིན་པ་བསྐྱར་ཟློས་དེ་འདྲ་མང་པོ་ཟེར་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ངོ་རྒོལ་བྱས་ཏེ་གྲོས་ཚོགས་ར་བ་འདི་ཐོན་འགྲོ་གི་ཡིན་ཟེར་ཞུ་ཡིན། འདི་ལས་རིམ་རྣམ་གཞག་མ་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མུ་མཐུད་གསུང་རོགས་གནང་། ཡིན་ནའི་བཀའ་མོལ་གནང་བའི་སྐབས་ལ་ང་ཚོ་གྲོས་ཚོགས་ཀྱི་ཁོར་ཡུག་འདི་ཡག་པོ་བསྐྲུན་རོགས་གནང་ཞུ་ཡ་ཡིན། འདི་ཁོར་ཡུག་འདི་འཁྲུགས་པ་ཡིན་ན། ཁ་སང་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་ཡོད་རེད། གཞིས་ལ་ཡོད་མཁན་བོད་མི་དེ་གས་དེ་ཐུགས་མ་ཕམ་པ་བཟོ་ཡ་ཞིག་འདི་ཆགས་པ་ཡིན་ན་ཡང་ཡག་པོ་ཡོད་མ་རེད་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་དེ་ཧ་ཅང་གི་ཤིན་ཏུ་སྨད་ཟེར་ཡ་དེ་རེད། ཨ་ནི་ད་ལྟ་ཀུན་རིག་ཕྱག་སྦྲེལ་སྤྱི་འཐུས་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་གི་ནང་ནས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེའི་མཐུ་དཔུང་སྐྱེད་ཟེར་ཡ་གི་ཀླ་ཀློ་ཞེས་པའི་ཚིག་དེ་དགྲ་བོ་ལ་གོ་བའི་འགྲེལ་ལོག་རྒྱག་གི་འདུག་ཟེར། ཀླ་ཀློ་ཟེར་ཡ་དེ་སྙིང་རྗེ་དང་བྲལ་བ། ཕར་འཚེ་བ་བྱེད་ཡ་དང་ཕར་གྱི་སྲོག་འཕྲོག་ཡ་ལ་ཇི་མི་སྙམ་པ། དེ་འདྲ་ཅིག་ལ་གོ་གི་རེད་མ་གཏོགས་པའི་ཀླ་ཀློ་ཟེར་ཡ་གི་དོན་དེ་དགྲ་བོ་གི་དོན་གཉིས་གཅིག་པ་མ་རེད། དེ་སྔ་ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་ནས་དེ་འདྲའི་གི་འགྲེལ་ལོག་རྒྱག་མཁན་བྱུང་ཡོད་རེད། ད་གང་ལྟར་ངའི་མདོ་དོན་ཡང་སྙིང་དེ། ཀུན་རིག་ཕྱག་སྦྲེལ་སྤྱི་འཐུས་དེ་ག་དུས་ཡིན་ན་གཏམ་དཔེ་ཞིག་སྐྱོར་གི་རེད། གཏམ་དཔེ་དེ་ག་རེ་རེད་ལབ་ན། ཚིག་བྲིས་ན་མི་དྲང་དགོས་ན་ཟེར་ཡ་ཞིག་ཡོད་རེད། ད་རེས་ཀྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ཟིན་བྲིས་འདེབས་མཁན་དེ་ཀུན་རིག་ཕྱག་སྦྲེལ་སྤྱི་འཐུས་ཁོ་རང་རེད་ཤག་དེ་ཡིན་དུས་གཞུང་འབྲེལ་གྱི་བསྟན་པ་ཡིག་ཆ་ཡར་འཕེལ་ལགས་ལས་རིམ་རྣམ་གཞག་མ་ཞུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་རང་ཐག་གཅོད་གནང་སོང་། སྤྱི་འཐུས་ནང་ཁུལ་ལ་ཚིག་མཚམས་འདེབས་རེས་བྱེད་ཆོག་གི་མ་རེད་གསུངས་ཡ་ཞིག་ཨ་ནི་དེ་ཞལ་ནས་གསུངས་པ་ཙམ་མ་གཏོགས་ལག་ལེན་བསྟར་གི་མི་འདུག་ཟེར། དེ་བྱས་ཏེ་ཨ་ནི་ རྒྱ་དམར་གཞུང་ལ་ཨ་ནི་དགྲ་བོ་ལབ་ཆོག་གི་མ་རེད་ཟེར་ཡ་གི་ཨ་ནི་སྐད་ཆ་དེ་ཡང་ནས་བསྐྱར་དུ་སླེབས་ཀྱི་ཡོད་ཙང་ང་གྲོས་ཚོགས་འདི་ནང་ནས་ཨ་ནི་མཐོང་འགྲོ་གི་ཡིན་ཟེར་དེ་འདྲ་གི་མཉམ་དུ་ཉན་འགྲོ་གི་མི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། འདིའི་ལས་རིམ་ནང་བཞག་མ་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། ད་གྲོས་ཚོགས་འདི་ཡག་པོ་ཞིག་འགྲོ་ཐུབ་པའི་ཅིག་གི་དགོངས་འཆར་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་། གཞུང་འབྲེལ་གྱི་ཡིག་ཆ་གལ་ཆེན་པོ་གི་ནང་ལོགས་ལ། སོ་སོ་གི་བསམ་ཚུལ་དེ་ནང་ལ་སུམ་འཛིན་བྱས་པའི་ཐོག་ནས། ད་གིན་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་གཅིག་གི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲེལ་བཤད་བསྐྱོན་པའི་ཐོག་སྐབས་ལ། རི་ཕར་རྒྱབ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་བསམ་ཚུལ་ཡོང་ཡག་གི་གཞི་རྩ་དེ་འདྲ་བསྐྲུན་གྱི་འདུག་ཟེར་ཡ་དེ་ཧ་ཅང་གི་ཐུགས་དག་པ་ཞིག་རེད་བསམ་གྱི་འདུག་དེ་འདྲའི་བྱེད་དུས་རྒྱུན་ལས་ཀྱི་ཡིག་ཆ་གི་ནང་ལ་གཞུང་འབྲེལ་གྱི་ཡིག་ཆ་གི་ནང་ལ་སུམ་འཛིན་བྱས་པའི་ཐོག་ནས་མདོ་དོན་ཡང་སྙིང་སྤྱི་པའི་ལྷག་བསམ་དེ་མེད་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ལྷག་པར་དུ་ལོ་གཉིས་གསུམ་གྱི་ནང་ལ་ལྷ་དང་བླ་མ་ལ་སོགས་པ་མང་པོ་ཅིག་གིས་བོད་ཀྱི་རྩ་དོན་སེལ་ཡག་གི་ཐོག་ལ་ལུང་བསྟན་ཡོད་པ་དང་རེ་བ་ཡོད་པ་དེ་ཚོ་ལ་བར་ཆད་དངོས་ཤུགས་བརྒྱུད་གསུམ་ནས་བརྩམ་གྱི་ཡོད་པ་ཞིག་ད་ལྟ་གསལ་བོ་ཆགས་སོང་ཟེར། དེ་ཆ་ནས་ནི་ཚིག་བྲིས་ན་མེད་གྲོང་ཤོར་ན་ཟེར་དེ་ཆགས་སོང་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་ཆ་ནས་ད་མཐར་སྡོམ་དེ་ལ་ང་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན་ངས་གསལ་བོ་ཅིག་དྲན་གྱི་མི་འདུག་དེ་བསླབ་བྱ་ཞིག་གི་ནང་ལོགས་ལ་ཅིག་ཡོད། ཀུམ་ཀུམ་ཙོག་ཙོག་གི་ཙི་ཙི་པྲ་ཙག་པོ་ཟེར། ད་ནི་ཕྱི་ནང་གི་འདུར་རྒྱུག་རྒོད་ལ་ལྟོས་ཟེར་ཡ་ཅིག་ཡོད་རེད། དེ་ལ་ངས་དཔེ་བླངས་ནས་སྡེར་མོ་སྤུ་དུམ་གྱི་བླ་རྒན་པྲ་ཙག་པོ་ད་ནི་རང་གཟུགས་དེ་དམར་རྗེན་བོད་ལ་ལྟོས་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྤྱི་ཡོངས་ཀྱི་སྒང་ལ་ཞུ་ཡས་ཡིན། སྔོན་རྩིས་དང་འབྲེལ་བ་ཆགས་ཀྱི་མེད། ཉེ་བའི་ཆར་ལ་ང་ཚོས་ད་ལྟ་སྤྱི་འཐུས་ཀྱི་མངའ་སྡེ་ཁག་ལ་ཞུ་གཏུག་གི་ལས་འགུལ་སྐབས་ལ་ང་ཚོས་ཀྱི་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་གནང་བཞག་པའི་གི་ཁོར་ཡུག་སྒང་ལ། ད་ལྟ་པ་ཝར་པོའིནཊ་ཨིན་ཇི་ནང་ཞུ་ཆོག་པ་ཅིག་འདི་ང་ཚོའི་གི་ཐུགས་ཕན་ཡག་པོ་གསོས་སོང་། འདི་ཐུགས་རྗེ་གནང་ཞུ་ཡས་གཅིག་དང་། ད་ག་ནང་བཞིན། ད་ལྟ་འདིའི་ནང་ལ་སྡིངས་ཆ་གསར་པ་མང་པོ་ཅིག་བསྐྲུན་གནང་བཞག་ང་ཚོ་ན་གཞོན་ཤེས་འཇོན་གཉིས་ཆ་ལྡན་པའི་ཉམས་ཞིབ་པ་རྣམ་པ་ཚོ་ལ་རྒྱལ་སྤྱིའི་ཐོག་ནས་ནི་ཆ་ཤས་ལེན་ཆོག་ཐུབ་ཡག་གི་འདི་ཡས་དཔེ་ཡག་པོ་བྱུང་བཞག་བསམ་གྱི་འདུག་དམིགས་སུ་བཀར་ནས་ད་ལྟ་ཉིད་ལ་སྤྱི་འཐུས་གཅིག་གཉིས་ཤིག་གིས་དེ་ནས་ཕྱག་རོགས་སྤྱི་འཐུས་གཅིག་གཉིས་ཤིག་གིས་གསུང་གི་འདུག་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་འདྲ་བོ་ཅིག་ནས། ད་ལྟའི་ཆ་ལ་ང་ཚོ་འདི་ནས་ང་ཚོ་ན་གཞོན་ཉམས་ཞིབ་པ་ལྔ་ཅིག་ཕེབས་ཐུབ་ཡག་གི་འབད་བརྩོན་གནང་གི་ཡོད་ས་རེད། འདི་ཡས་ང་ཚོ་དངོས་གནས་སྤོབས་པ་ལྡན་པ་ཅིག་ཆགས་ཡ་རེད་ཤག་སོ་སོ་ཡིན་ནའི་སྤོབས་པ་སྐྱེ་གི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གཉིས་ནས་ཁོར་ཡུག་སྒང་ལས་ད་ལྟ་འདི་ནང་མར་མཇལ་དུས་ནི། རྒྱལ་སྤྱིའི་བོད་ཀྱི་ཁོར་ཡུག་ཚོགས་ཆེན་ལ་ཅིག་ལྡི་ལི་ལ་ཚུགས་ཡག་གི་དེ་འདྲའི་འཆར་གཞི་འདྲ་བོ་བྱས་ཡོད་ས་རེད། འདི་ཡས་དཔེ་ཡག་པོ་བྱུང་ཤག་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ད་སྡིངས་ཆ་འདི་འདྲས་མང་ཞིག་བསྐྲུན་གནང་ཡ་ད། མ་འོངས་པ་ལ་ད་ལྟའི་ཡར་རྒྱས་ལ་མཐའ་མེད་དུས་འདི་ལས་ལྷག་ཅིག་གནང་ཐུབ་ཡ་གི་ནི་གནང་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ལས་བྱེད་དང་འགན་འཛིན་དང་འགན་འཛིན་ལས་རོགས་སུ་ཡིན་ནའི་ཚང་མ་གི་ཕྱག་ལས་ལ་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། ད་ལྟ་དེ་ཆབ་སྲིད་བཙོན་ཟུར་སྐོར་ནས། ཆབ་སྲིད་བཙོན་པ་སྐོར་ནས་ཞིབ་འཇུག་གནང་གི་ཡོད་རེད་ཡོད་མ་རེད་གསུངས་སོང་། དེ་ཐོག་ད་ལྟ་ང་ཚོའི་བོད་ཀྱི་འགྲོ་བ་མི་དང་མང་གཙོ་ལྟེ་གནས་ཁང་ནས་ཁོང་ཚོ་ལོ་ལྟར་རེ་བཞིན་ཆབ་སྲིད་བཙོན་པ་ག་ཚོད་ཡོད་མེད་ཀྱི་མིང་དང་ལོ་རྒྱུས་ཡོད་པ་དེ་གའི་ཡོད་ཚང་མ་ཕྱོགས་སྒྲིག་བྱས་བྱས། ལོ་ལྟར་རེ་བཞིན་ཕལ་ཆེར་བཀྲམ་གནང་གི་ཡོད་རེད། ཨ་ནི་ཞིབ་འཇུག་གཙོ་བོ་དེ་ཁོ་རང་ཚོ་གནང་གི་ཡོད་རེད། ཨ་ནི་ང་ཚོས་ག་ཟེར་དགོས་རེད། འདི་ཡང་བསྐྱར་ཅིག་ག་ཟེར་ད་གཅིག་པ་གཅིག་རྐྱང་བཟོ་འདྲ་པོ་ཅིག་མ་ཡོང་བའི་ཆེད་དུ། ཨ་ནི་འདི་སྒང་ལ་ང་ཚོའི་ཕྱི་དྲིལ་ལས་ཁུངས་ནས་དང་དམིགས་བསལ་ཉམས་ཞིབ་ཁང་ནས་གནང་གི་ཡོད་པ་ང་དྲན་གྱི་མི་འདུག་དེ་ཡིན་པ་ཡིན་ནའི་ཡང་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། བོད་ནང་ལ་ཆབ་སྲིད་བཙོན་པ་འཛིན་བཟུང་བྱས་ཚར་བའི་གཞུག་གུ་ལ་ཨ་ནི་གར་སོང་ཆ་མེད་ཆགས་ཡ་ལོ་མང་པོ་ཅིག་མཐོང་ཡ་མེད་པ། ཐུག་ཡ་མེད་པ། རྗེས་སུ་ཧ་གོ་བ་ཡིན་ནའི་ཡང་རྒྱ་ནག་གཞུང་གི་སྲིད་བྱུས་རང་རེད་ཤག་ཆབ་སྲིད་ལས་འགུལ་སྤེལ་ཚར་བའི་གཞུག་གུ་ལ་ས་གནས་ཀྱི་བཙོན་ཁང་ལ་མ་བཞག་པ་བྱས། ཨ་ནི་བཙོན་ཁང་ཨ་ནི་ཕལ་ཆེར་ད་ཀི་ལོ་མི་ཊར་རྩིས་བརྒྱབ་པ་ཡིན་ན་200 300 500་ཙམ་བརྒྱབ་པ་ལ་བཞག་པ་ཡིན་ན་ནང་མི་ལ་ཧ་ལས་པའི་དཀའ་ངལ་ཆེན་པོ་ཞིག་ཡོད་རེད། ད་སོ་སོ་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་ཐུག་ག་འགྲོ་དུས་སྐབས་ལ་ད་ནང་ལ་ཨ་མ་ལགས་ལྷག་ཡོད་ནའི་པཱ་ལགས་ལྷག་ཡོད་པ་ཡིན་ནའི་ཡང་ བདུན་ཕྲག་གཅིག་གི་ད་ཁ་རུ་བཟའ་སོང་འགྲོ་སོང་ད་ཟ་ཡ་དང་གོན་ཡ་ཚང་མ་དགོས་ཀྱི་ཡོད་རེད་པ། ད་འདི་གི་ཚང་མ་སྐྱེལ་ག་འགྲོ་ཡ་རང་ཨལ་ཐ་མ་ཀི་ལོ་མི་ཊར་400་500་འགྲོ་དགོས་ཡ། ཕ་གི་སླེབས་ཚར་བའི་གཞུག་ལ་ཆབ་སྲིད་བཙོན་པ་ཁོ་རང་ཐུག་ཡ་གོ་སྐབས་མ་སྤྲད་པ། ཉི་མ་གཉིས་གསུམ་བདུན་ཕྲག་འགའ་ཤས་སྒུག་དགོས་ཡ། དེ་བྱས་ཏེ་ནང་མི་ལ་ཧ་ལས་པའི་ད་སྤུ་གུ་གཉིས་གསུམ་བཞི་ཡོད་པ་ཡིན་ན་སྤུ་གུ་ལ་ཧ་ལས་པ་ད་ནང་མི་གཞན་དག་བཅོལ་འགྲོ་དགོས་ཧ་ལས་པའི་དཀའ་ལས་ཆེན་པོ་ཡོད་པ་བྱས་ནི། བོད་རྩ་དོན་དུ་སྐུ་ལས་བསྐྱོན་པ་རེད། བཙོན་ཁང་ལ་ཕེབས་ཚར་བའི་གཞུག་ལ་ནང་མི་གི་བེད་ཁོ་ར་དངུལ་སོ་སོ་གི་འགྲོ་སོང་བཏང་ཡ་ཚང་མ་བཏང་བྱས་བོང་གུ་བུད་ཡ། ཨ་ནི་སྤུ་གུ་གཉིས་དང་སྤུ་གུ་ཚོ་ལ་ཡིན་ནའི་སློབ་སྦྱོང་དང་གོ་སྐབས་ག་རེ་ཡིན་ནའི་བཅད་ཡ་བྱས་བྱས་ཧ་ལས་པའི་དཀའ་ལས་ཆེན་པོ་མྱངས་བསྡད་ཀྱི་ཡོད་རེད། འདི་གས་ཨ་ནི་མང་པོ་ཅིག་ད་ལྟ་གར་སོང་ཆ་མེད་ཆགས་ཀྱི་ཡོད་པ་དེ་70%་གསུངས་སོང་། ཏན་ཏན་རང་རེད། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གཞན་དག་ཅིག་ནས་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གཞན་དག་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོའི་ལུས་ནང་ལ་ད་མཆིན་པ་གློ་བ་འདི་འདྲས་ཨ་ནི་བརླག་འགྲོ་ཡ་གི་འདི་འདྲས་ཀྱི་གནས་སྟངས་རྒྱ་ནག་ལ་ཡོད་པ་འདི་ཡོངས་གྲགས་རེད། འདི་སོང་ཙང་བོད་ལ་ཡོད་མཁན་དངོས་གནས་རང་ཆབ་སྲིད་ཐོག་ནས་སྐུ་ལས་སྐྱོན་མཁན་ཚོ་ལ་ཧ་ལས་པའི་ད་བསྔགས་བརྗོད་ཟེར་ཅིག་ང་ཚོ་ཚིག་ཅིག་བེད་སྤྱོད་བཏང་བ་ཡིན་ན་ཆུང་དྲགས་པ་ཉུང་དྲགས་པ་རེད་མ་གཏོགས། འདི་ལས་ཚེ་ཐོབ་པ་བློས་བཏང་ཧ་ལས་པ་ཆེན་པོ་བྱེད་བྱས། ནང་མི་སྤུ་གུ་ཆ་ཚང་བློས་བཏང་བྱས་བྱས་སྐུ་ལས་སྐྱོན་མཁན་འདི་འདྲས་ཡོང་གི་ཡོད་རེད། ཁོ་རང་ཚོ་ལོ་རྒྱུས་འདི་ང་ཚོས་ཉར་དགོས་ཡ་ཞིབ་འཇུག་བྱེད་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། དེ་གཞན་སྲིད་བྱུས་ཉམས་ཞིབ་ཁང་ནས་སྡིངས་ཆ་བསྐྲུན་བཞག་པ་འདི་གས་གང་མང་མང་བསྐྲུན་རོགས་གནང་ཞེས་གསུང་གི་འདུག་འདི་ལ་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་རྩིས་ཁྲ་སྒང་ལ་གས་ཞུ་ཡ་མེད། ལས་དོན་བྱེད་ཕྱོགས་སྒང་ལ་ཨ་ནི་སོ་སོའི་ངོས་ནས་དྲི་བ་དང་ཨ་ནི་འབོད་སྐུལ་ཁ་ཤས་ཤིག་འདུག་ཅེས་ཞུ་ཡ་ཡོད། ད་རྩ་བའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་དེ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད་ལ། གལ་ཆེན་པོ་ཞེ་པོ་རེད། དེའི་ནང་ཞུགས་མཁན་དེ་ཚོ་ཡིན་ན་ཡང་ད་ཅིག་མཁས་པ་ཞེ་པོ་ཅིག་ཡིན་དགོས་རེད་ལ། ཡིན་ཡིན་ད་ལྟ་ཡོད་པ་གས་ནས་ཉམས་ཞིབ་པ་དེ་ཚོ་ཡང་མཁས་པ་ཡིན་པའི་ཨ་ནི་སོ་སོའི་ངོས་ནས་རེ་བ་ཡོད། དེ་ཡིན། ཨ་ནི་གང་ལྟར་ཀྱང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཚོ་གིས་མདོར་བསྡུས་ན་བོད་ཀྱི་རྩ་དོན་འཐབ་རྩོད་དེ་ལ་ག་འདྲས་སེ་དམིགས་པའི་ག་ནས་ཨ་ནི་བརྗོད་གཞི་ཡིན་ན་རེད། ལས་དོན་ཡིན་ན་རེད། མ་འོངས་འཆར་གཞི་ཡིན་ན་རེད། དེ་ཚོའི་སྒང་ལ་ཉམས་ཞིབ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་འདུག་དེ་ཡང་ཉམས་ཞིབ་བྱེད་དུས་ཙམ་པ་ལ་ཕྱི་རྒྱལ་མཁས་པ་ཁ་ཤས་ཅིག་གིས་བཤད་པ་དེ་གཞི་བཞག་པའི་ཐོག་ནས་དེའི་སྒང་ལ་སོ་སོ་གི་རྣམ་དཔྱོད་མ་བཏོན་བྱས། དེའི་འབྲི་སྟངས་ལོགས་ཀ་ཞིག་སྒང་ལ་བྲིས་ཡོང་རྒྱུ་དང་། ཡང་ན་རྒྱ་ནག་གི་མཁས་པ་ཁ་ཤས་ཅིག་གིས་བཤད་བཞག་པ་དེ་ཡང་དེ་ནང་བཞིན་ཅིག་གི་ཨ་ནི་འབྲི་སྟངས་རྣམ་པ་མ་འདྲ་བའི་ཐོག་ནས་ནི་བྲིས་ཡོང་ཡས་ཀྱི་དེ་ཙམ་ཙམ་མ་ཡིན་པ། མདོར་བསྡུས་ན་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འོག་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་ཨ་ནི་མ་འོངས་ཀྱི་འཆར་གཞི་ཡིན་ན་འདྲ། ད་ལྟ་གི་ལས་དོན་ཡིན་ན་འདྲ། དེ་ཚོའི་སྒང་ལ་ཨ་ནི་རྣམ་དཔྱོད་རྩལ་དུ་བཏོན་བྱས། དམིགས་བསལ་གྱི་ང་ཚོ་ལ་དགོས་ཡས། ང་ཚོ་ལ་མཁོ་ཡས། ང་ཚོའི་བོད་མི་རིགས་ལ་རན་པོ་ག་རེ་འདུག་རན་པོ་ག་རེ་མི་འདུག་ལབ་ཡ་དེ་ཚོ་གལ་ཆེན་པོ་རེད་བསམ་འདུག་འཇིག་རྟེན་ཐམས་ཅད་ལད་མོ་ཡིན་ཟེར། ལད་མོའི་ནང་གི་གང་མཁས་ཡིན་ཟེར་བྱས་བྱས་གསུངས་ཡོད་རེད། དེ་ཡིན་དུས་སོ་སོ་ལ་དགོས་ཡས་དེ་ལེན། སོ་སོ་ལ་མི་དགོས་ཡས་དེ་དོར་དགོས་ཡས་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དེ་ཚོ་ལ་འབོད་སྐུལ་ཡིན། དེ་དང་མཉམ་དུ་ང་ཚོའི་གི་འཐབ་རྩོད་དེ་བོད་རྒྱ་གཉིས་ཀྱི་འཐབ་རྩོད་རེད། དེ་ང་ཚོས་ར་སྤྲོད་གསལ་པོ་ཞེ་པོ་ཅིག་དགོས་རེད་བསམ་འདུག་བོད་རྒྱ་གཉིས་ཀྱི་འཐབ་རྩོད་དེ་ལ་བོད་དང་རྒྱ་གཉིས་ཀ་གི་དཀའ་རྙོག་སེལ་གྱི་གནད་དོན་ལ་ཉམས་ཞིབ་བྱས་ཏེ་གལ་ཆེ་ཤོས་རེད། དེ་རེད་མ་གཏོགས་གཞན་པ་ང་ཚོའི་གི་བོད་རྒྱ་གཉིས་ཀྱི་འཐབ་རྩོད་ལ་ངས་དེ་རིང་ཁ་གསལ་པོ་བྱས་བྱས་ག་རེ་ཞུ་འདོད་བྱུང་སོང་ན། བར་ཆད་བཏང་མཁན་ཡང་མང་པོ་ཡོད་རེད། དེ་ཡང་རྒྱལ་ཁབ་ཕྱི་ནང་མང་པོ་ནས་ཡོང་རེད། དེ་ཡིན་དུས་ང་རང་ཚོ་ལ་དགོས་ཡས་ག་རེ་འདུག་བོད་དང་རྒྱ་གཉིས་ཀྱི་གནད་དོན་དེའི་སྒང་ལ་གཙོ་བོ་གཞི་བཞག་པའི་ཐོག་ནས་ཉམས་ཞིབ་བྱེད་དགོས་རེད། ད་ལྟའི་ཆ་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ནང་ལོགས་ལ་རྒྱ་སྐད་དང་རྒྱ་ཡིག་ཤེས་མཁན་ངས་ཧ་ལམ་གོ་མ་སོང་། ཡོད་པའི་དབང་དུ་བཏང་ན་ཡང་མང་པོ་ཡོད་ས་མ་རེད། དེ་ཡིན་དུས། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་གནད་དོན་ལ་ཉམས་ཞིབ་བྱེད་དགོས་ན། བོད་ རྒྱ་གཉིས་ཀ་གི་སྐད་ཡིག་ལ་ད་ཧ་ལམ་ཐོབ་པ་མེད་ཟེར་ན་ད་བཞག་ཤོད། ད་ང་ཚོ་མཐུན་རྐྱེན་གྱི་འདང་གི་མ་རེད། ཡིན་ན་ཡང་མཁྱེན་རྟོགས་ཡོད་མཁན་ཅིག་ཏན་ཏན་དགོས་རེད། དེ་ཡང་གང་མང་མང་ཅིག་དགོས་རེད་མ་གཏོགས་ཡོང་ཡ་ཡོད་མ་རེད། ང་ཚོའི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དེ་ཚོ་དང་རྒྱ་ནག་གི་མཁས་པ་དེ་ཚོ་མཉམ་དུ་གདོང་ནས་གདོང་དུ་སྐད་ཆ་བཤད་དགོས་ཡ་ཆགས་པ་ཡིན་ན། སྐད་སྒྱུར་མི་དགོས་ཡ་ཅིག་དགོས་རེད། གཅིག་གི་ག་རེ་ཟེར་དགོས་རེད། འཐུས་ཚབ་བྱས་བྱས་བཤད་ཐུབ་མཁན་ཅིག་དགོས་རེད། དེ་ད་ལྟ་ཡོད་དང་མེད། དེའི་སྒང་ལ་ནི་ལན་ཞིག་གནང་རོགས་གནང་། དེ་དང་མཉམ་དུ་ཨ་ནི་ང་ཚོ་གི་ད་ལྟའི་ཆ་ལ་བོད་ཀྱི་གནད་དོན་སེལ་ཡས་དང་བོད་ཀྱི་གནད་དོན་ཁྱབ་བསྒྲགས་བྱེད་ཡས་ཀྱི་ཆེ་ཤོས་ཟེར་ན་མི་འདུག་ལམ་ཁ་ཟེར་ན་མི་འདུག་ཡག་ཤོས་གཉིས་འདུག་བསམ་དང་ཡང་། གཅིག་བོད་ཀྱི་ནང་ཆོས་རེད། ད་ལྟ་བཤད་མི་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་བཞེས་བྱས་གདན་ས་ཁག་གི་ཨ་ནི་མཁས་བཙུན་རྣམ་པ་དང་ཨ་ནི་ད་ཆོས་ག་རེ་ཟེར་དགོས་རེད། ང་ཚོའི་གི་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་ཚང་མ་གི་དབུ་ཁྲིད་རྣམ་པ་གི་ཧ་ཅང་གི་ཡག་པོ་གནང་བསྡད་ཡོད་རེད། གཉིས་པ་དེ་ཁོར་ཡུག་སྒང་ལ་རེད། ད་ང་ཚོ་ཡིན་ན་ཡང་ཨ་ནི་གང་ལ་གང་ཐོན་དེ་ལས་དེ་ཐོན་པ་གནང་བ་ནང་བཞིན་ཨ་ནི་སོ་སོ་གི་ཨ་ནི་ག་རེ་ཟེར་དགོས། འཛམ་བུ་གླིང་ལ་དགོས་ཡས་ཀྱི་ཆ་རྐྱེན་དེ་དང་མཐུན་པ་གི་ཨ་ནི་ག་རེ་ཟེར། ང་རང་ཚོ་གི་ཡང་ཐབས་ཇུས་སྟོན་དགོས་འདུག་བ། དེ་སྟོན་དགོས་ན་ཁོར་ཡུག་དེ་རེད། ད་ལྟ་གོང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་བོད་ཁ་བ་གངས་ཅན་གྱི་ཁོར་ཡུག་དེ་དངོས་གནས་དྲང་གནས་འཛམ་བུ་གླིང་མི་འབོར་མང་པོ་ཅིག་ལ་ནི་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཡས་ཅིག་ཡིན་དུས་དེའི་སྒང་ལ་ནི་ད་ལྟ་བར་དུ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དཔལ་ལྡན་ཚོགས་གཙོ་མཆོག་མཚན་འབོད་ཆོག་པ་ཅིག་གང་ཡིན་ཟེར་ན་ཁོང་གི་ཕྱག་ལས་གནང་བ་དེ་ལ་ང་ཙམ་ཙམ་མ་ཡིན་པར་རྒྱལ་སྤྱིའི་མཁས་པ་མང་པོ་གིས་གདེང་འཇོག་གནང་དུས་བསྟན་པ་རྒྱལ་མཚན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ཁོང་གིས་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་འཛིན་སྐྱོང་གནང་མཁན་གྱི་ཨ་ནི་ད་ཅིག་གཙོ་གནད་མི་སྣ་ཁག་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་ཨ་ནི་གོང་ལ་སོ་སོ་གི་ཨ་ནི་རེ་འདུན་བཏོན་པ་ནང་བཞིན་རྣམ་པ་ཚོ་གི་ཡང་ཐུགས་དགོངས་ཆེ་བཞེས་ངང་ནས་གང་ལྟར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་དུས་མིང་དོན་མཚུངས་པ་ཅིག་ཡོང་ཡས་ཀྱི་རེ་བ་ཡོད་ཅེས་བྱས། ཨ་ནི་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་དང་འབྲེལ་ནས་ཁ་ཤས་ཞུ་ཡ་ཡོད། ད་ཡིན་པ་ཡིན་ནའི་དེའི་སྐོར་ལ་ཡ་བཀུར་འོས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེ་གི་ལས་དོན་བྱེད་ཕྱོགས་དང་གནས་སྟངས་མང་པོ་ཅིག་གི་ཐོག་ལ་ཡ་ཆ་ཤས་བླངས་སོང་། དེ་ཡིན་དུས་སྒང་ལ་ཡ་སོ་སོ་གི་དེ་བཅའ་སྡོད་མ་དགོས་པའི་ཐོག་ནས་སྲིད་བྱུས་ཉམས་ཞིབ་ཁང་གི་ཕྱག་ལས་གནང་མཁན་གང་ག་གིས་བོད་ནང་ལོགས་ལ་ཡ་བོད་མི་ཚོ་གི་བདེ་སྡུག་དང་འབྲེལ་བའི་ཐོག་ནས་རེད། བོད་པའི་གི་ཁོར་ཡུག་རྩ་ཆེན་པོ་དེ་གཞི་ལ་བཞག་པའི་ཐོག་ནས་རྒྱལ་སྤྱི་གི་ཐོག་ལ་ཡ་ཅིག་ཁྱབ་བསྒྲགས་གནང་སྟངས་དང་གང་ག་ད་བརྒྱུད་ལམ་ཁག་ལ་ཡ་མཐོང་ཡ་འདུག་དེ་ཡིན་སོང་ཙང་གོང་དུ་ཡ་ཕྱག་སྦྲེལ་སྤྱི་འཐུས་ཚོས་ཞུས་པ་ནང་བཞིན་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་དང་མ་འོངས་པ་ལ་ཡ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་གང་ག་ལོ་གཞོན་པ་གཞོན་པ་དང་འཁེལ་འདུག་གི་འདུག་ཨ་ནི་མུ་མཐུད་ནས་ཡ་ར་བ་འདི་ལ་བསྡད་ནས་རང་ཉིད་ལ་ཡ་གང་ཉམས་མྱོང་ཡོད་པ་དེ་བོད་རྩ་དོན་རང་གི་ཐོག་ལ་ཡ་ཕྱག་ལས་ཀྱི་ཐག་ཆོད་པ་གནང་རོགས་གནང་ཟེར་ཏེ་དེ་འབོད་སྐུལ་ཡིན། ཨ་ནི་དེ་གི་ཐོག་ལ་ཡ་ད་ཆ་ཤས་ལེན་ཡ་གཅིག་དེ་ཕྱི་འབྲེལ་དང་འབྲེལ་བའི་ཐོག་ལ་རེད། རྩ་བའི་ང་ཚོ་དབུ་མའི་ལམ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་། གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། སོ་སོ་ཡིན་པ་ཡིན་ན་དེ་ལ་ཡང་གུས་བརྩི་བྱེད་མཁན་ཅིག་ཡིན། ད་ཡིན་པ་ཡིན་ན་ཡང་ད་ཁ་སང་ད་རིང་གཉིས་ཀྱི་ནང་ལོགས་ལ་ཡང་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་བཀའ་མོལ་འགྲོ་སྟངས་ཀྱི་སྒྲོམ་གཞི་ལ་བལྟས་པ་ཡིན་ན། ངས་ནང་བཞིན་བཅུད་དྲན་ནས་ང་རང་གི་ལྟ་གྲུབ་ཅིག་ཡོད། དོལ་རྒྱལ་ཁ་ལ་འཁོར་ནས་རྒྱ་ནག་གཞུང་གི་འདོད་དོན་བསྒྲུབས་ཏེ་བོད་པའི་ནང་ཁུལ་ལ་ཡ་ཚིག་གི་མདའ་འཕེན་མཁན་དང་དཀྲུག་ཤིང་རྒྱག་མཁན་དེ་ལ་ངས་ངོ་རྒོལ་བྱེད་ས་ཐེངས་དང་པོ་དེ་ཡིན། ངོ་རྒོལ་བྱེད་ས་གཉིས་པ་དེ་དབུ་མའི་ལམ་ཁ་ལ་འཁོར་ནས་དེ་ལ་ཡ་ངེས་ཤེས་ཡོད་མདོག་གི་རྣམ་པ་བསྟན་པའི་ཐོག་ནས་ཆོལ་གསུམ་བོད་རིགས་སྤུན་ཟླ་ནང་ལོགས་ལ་ཡ་ཚིག་གཅིག་གི་བཟོད་སྒོམ་བྱེད་མ་ཐུབ་མཁན་དེ་ཚོ་གིས་རྒྱ་ནག་གཞུང་ལ་ཡ་འདོད་དོན་སྒྲུབ་པའི་ཕྱག་ལས་གནང་པ་ཡིན་ན་དེ་ཡང་ངེད་ཀྱིས་ངོ་རྒོལ་བྱེད་ས་གཉིས་པ་གྲས་ལ་བཞག་ཡོད་ཟེར་ནས་བརྒྱུད་དོན་ནས་ཞུ་འདུག་གི་ཡོད། དེ་ཡིན་སོང་ཙང་འདི་ནང་ལོགས་ལ་ཡ་ཁ་སང་དེ་རིང་བལྟས་པ་ཡིན་ན་དམ་བཅའ་དེ་ཚོ་ཡ་ཅིག་མ་བླངས་པ་ཡིན་ན་འགྲིག་ས་མ་རེད་བསམ་པའི་ཚོར་སྣང་ཅིག་བྱུང་སོང་། གང་ཡིན་ཞེ་ན། དབུ་མའི་ལམ་གྱི་སྐོར་ལ་ཡ་སྔ་ཕྱི་བར་གསུམ་ལ་ཡ་བསམ་བློ་བཏང་དུས། བཙན་བྱོལ་སྤྱི་ཚོགས་ཀྱི་ར་བ་ནང་ལོགས་ལ་ཡ་ དབུ་མའི་ལམ་ཁ་ལ་ཁུར་ནས་རྒྱ་ནག་གཞུང་གི་འདོད་དོན་སྒྲུབ་མཁན་ཡང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་གྱི་ཐོག་ལ་ཡ་འགྲེལ་བཤད་སྙན་པོ་འདྲ་བརྒྱབ་པ་ཡིན་ན་གོ་རིམ་གང་ག་གི་ལྟ་ཚུལ་ཡག་ཟེར་བ་དེ་ངས་ཧ་གོ་གི་ཡོད། ཡིན་ནའང་ང་ལྟ་ཚུལ་དེ་ཚོ་ལ་གང་ཡང་དང་ལེན་ཞུ་གི་མེད། སོ་སོ་ལ་ལྟ་གྲུབ་ཅིག་ཡོད་རེད། དམིགས་ཡུལ་ཅིག་ཡོད་རེད། འཐབ་རྩོད་ཅིག་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་འདི་ནང་ལོགས་ལ་ཡ་དབུ་མའི་ལམ་གྱི་ཐོག་ནས་འགྲེལ་བཤད་སྐྱོན་མཁན་ཚོ་གི་ཡིན་པ་ཡིན་ན་ཡང་མཐོ་སེ་དམའ་སེ་རིང་སེ་རྒྱག་གི་འདུག་ད་ངས་ག་རེ་ཞུ་གི་ཡོད་ཟེར་ན། ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ས་གནས་ས་ཐོག་ལ་དབུ་མའི་ལམ་གྱི་ལས་འགུལ་སྤེལ་མཁན་ཚོ་ཡོང་དུས་ང་ལ་ཡ་ཤུ་ད་ཁ་ལ་ཡ་ལབ་གི་འདུག་དབུ་མའི་ལམ་གྱི་ཐོག་ནས་འགྲེལ་བཤད་སྐྱོན་མཁན་དེ་གིས་དབུ་མའི་ལམ་གྱི་སྒྲོམ་གཞི་ཆ་ཚང་བ་ཅིག་འཛག་ཚུགས་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་ཡ་ངེས་ཤེས་རྙེད་སོང་ཟེར་མཁན་ཡོད་རེད། དབུ་མའི་ལམ་ལ་ངེས་ཤེས་རྙེད་སོང་ཟེར་མཁན་དེ་ཚོ་དྲངས་ཏེ་དེ་སྔོན་ལ་ཡ། བོད་རང་བཙན་མ་རེད། ལོ་རྒྱུས་ཐོག་ལ་བོད་རང་བཙན་མ་རེད་ཟེར་མཁན་དེ་ཚོ་དྲངས་འདི་རེད་ད། ངེས་ཤེས་ག་འདྲ་རྙེད་དགོས་ཡོད། དབུ་མའི་ལམ་དེ་ཕལ་ཆེར་འགྲེལ་བཤད་རྒྱག་ན་ང་ཚོ་ལ་སྤོབས་པ་ཡོད་རེད། དབུ་མ་ཟེར་ཡ་དེ་ཆོས་ཕྱོགས་ཀྱི་རེད། བདེན་པར་གྲུབ་པ་ཟེར་ཡ་གཅིག་དང་བདེན་མེད་ཟེར་ཡ་གཅིག་ཡོད་རེད། སྟོང་པ་ཉིད་ལ་དབུ་མ་ལབ་དགོས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚིག་དེ་བེད་སྤྱོད་ཐུབ་པ་རེད། དབུ་མ་རྩ་བ་ཤེས་རབ་ཟེར། དབུ་མ་འཇུག་པ་ཟེར་དབུ་མ་ཅིག་ཡོད། དབུ་མ་ཟེར་ཡ་དེ་མཐའ་གཉིས་ལ་འགྲེལ་དགོས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་གཞུང་གི་ལམ་དབུ་མ་དེ་མཐའ་གཉིས་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་ཡ་བོད་རང་བཙན་གཙང་མ་ཡིན་པ་དེ་ང་ཚོས་ཀྱི་གནས་སྟངས་ཆགས་ཀྱི་ཡིན། རྒྱ་ནག་གཞུང་གི་ཐོག་ནས་བོད་ནང་ལོགས་ལ་མི་ལོ་60་ཟེར་གི་ན་རེད། ད་གང་ལྟར་བོད་ནང་ལོགས་ལ་ཡ་དམར་པོའི་གི་སྲིད་ཇུས་མཁྲེགས་འཛིན་གྱི་ལྟ་བ་དེ་བློས་གཏོང་བྱས་ན་ང་གཉིས་མཉམ་གནས་ཀྱི་བྱེད་ཆོག་གི་རེད་ཟེར་དེ་ང་ཚོའི་དབུ་མ་དེ་དེ་རེད་བ། ད་དེ་འདྲའི་གི་དབུ་མའི་ལམ་ལ་ཡ་ངེས་ཤེས་ཡོད་ཟེར་མཁན་དང་དེ་སྔོན་བརྒྱུད་ལམ་ཁག་དེ་ཚོ་ལ་ཡ་བོད་ལ་རང་བཙན་བྱུང་མྱོང་མི་འདུག་བོད་རང་བཙན་མ་རེད། ལོ་རྒྱུས་ཀྱི་ཐོག་ལ་མཐའ་གཉིས་ག་འདྲ་བཞག་དགོས་བ་རེད་ད། དབུ་མའི་ལམ་ལ་ག་འདྲ་གི་ངེས་པ་ལེན་དགོས་ཡོད་རེད། མཐའ་གཉིས་ད་ཧ་གོ་གི་མི་འདུག་བ། དེ་ཡིན་དུས་གང་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་ནས་འགྲོ་མཁན་དེ་ཚོ་དྲངས་འདི་གི། མི་ལོ་2000་ཡིན་ན་རེད། ག་ཚད་ཙམ་ཅིག་གི་རིང་ལ་ཡ། བོད་རང་བཙན་གཙང་མ་ཡིན་པ། རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་གྲོས་ཚོགས་འཐུས་མི་དེ་ཚོ་ཟབ་སྦྱོང་སྤྲད་ཀྱི་ཡོད་ན། སྲིད་བྱུས་ཉམས་ཞིབ་ཁང་ཟབ་སྦྱོང་སྤྲད་ཀྱི་ཡོད་ན། དེ་ད་ལྟ་གི་དང་འབྲེལ་བ་མི་འདུག་ཨ་ནི་དབུ་མའི་ལམ་ལ་འགྲེལ་བཤད་རྒྱག་དགོས་ཀྱི་མ་རེད་ཟེར་ཞུ་ཡ་ཡིན། དེ་ཚོགས་གཙོ་གི་སྟངས་འཛིན་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དོན་དག་རྡོག་རྡོག་གསུང་རོགས་གནང་། སྐར་མ་ཞེ་དྲག་ལྷག་མེད། ལགས་སོ་ལགས། རྩ་བའི་གཞོན་ནུ་གི་ངོས་ལ་ཡ་ཟབ་སྦྱོང་ཡིན་པའི་བསམ་པའི་ཀུན་སློང་གང་མེད་དེ། ཡིན་པ་ཡིན་ན་ཡང་མཁྱེན་རྟོགས་མེད་མཁན་ཚོ་ལ་ཡ་ཟབ་སྦྱོང་ཡིན་པ་ར་འཕྲོད་ཡ་གི་འདི་ཡོད་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཁ་སང་ད་རིང་ལ་ངས་བལྟས་པ་ཡིན་ན། ཟབ་སྦྱོང་སྤྲད་ཡ་གི་རྣམ་པ་དང་ལངས་ཕྱོགས་ཀྱི་འཐབ་རྩོད་བྱེད་མཁན་འདྲ་ཅིག་མ་གཏོགས་མཐོང་མ་སོང་ཟེར་ནས་ཞུ་ཡ་ཡིན། གཅིག་བྱས་ན་ངས་བལྟས་ཏེ་མཐོང་སྲིད་ཀྱི་རེད། དེ་ཡིན་དུས་གང་ལ་ཡ། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། སྐར་མ་10་ཟིན་སོང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཨ་ནི་རྒྱ་སྐད་དང་བོད་ཡིག་ཐོག་ནས་ད་ཉམས་ཞིབ་བྱེད་མཁན་དགོས་ཀྱི་རེད་ཞེས་གསུངས་སོང་། འདི་དགོས་ཀྱི་ཡོད་ངོས་འཛིན་གྱི་ཡོད་ལ། ད་ལྟའི་ཆ་ལ་ནི་བོད་ཡིག་རང་ཐོག་གནང་མཁན་གཅིག་ཡོད། ད་རྒྱ་སྐད་དང་རྒྱ་ཡིག་ཐོག་འདི་ཚང་མས་རྒྱུས་ཡོད་རེད་བ། དེ་རག་ཁག་པོ་བཟོ་རོགས་ཞུ། དེ་ནས་ཡང་ནན་ཏན་རང་ཉི་མ་གསུམ་སྔོན་ནས་རེད། ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་རྣམ་པ་གཉིས་དེ་སྲིད་སྐྱོང་ལས་ཁུངས་ལ་སླེབས་པའི་སྐབས་ལ་ད་འདི་འདྲས་ཅིག་ཚད་ཐུབ་ན་ཡག་པོ་འདུག་ཞེས་ཞུས་བཞག་ཡོད། འདི་ནས་ཡང་རྒྱ་ཡིག་ཡག་པོ་ཤེས་མཁན་དེ་འདྲས་ཏན་ཏན་ཡོད་ན་ཨ་ནི་ཡང་ངོ་སྤྲོད་གནང་རོགས་གནང་། ཨ་ནི་ང་ཚོའི་ཐོག་ནས་བཀོད་དགོས་ཡ་དེ་བཀོད་ཐབས་འདི་ཨ་ནི་སྲིད་བྱུས་ལས་བྱེད་ནང་ལ་བཀོད་ཡ་དེ་ཐོག་ནས་ང་ཚོས་ཏན་ཏན་རང་འབད་བརྩོན་ཞུ་གི་ཡིན་ཞེས་བྱས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཞིག་ཡིན་པ་འདྲ། ཐུགས་རྗེ་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།